བཀྲ་ཤིས་བདེ་ལེགས་མི་མང་། So ད་རིང་ངས་ཁྱེད་རང་ཚོ་ལ་སྐད་ཆ་ཞིག་ལབ་དགོས་བསམས། ད་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་དང་མཉམ་དུ་ཁྱེད་རང་ཚོ་གི་དེ་ཅིག་གཟིགས་རོགས་བྱེད་དང་། གཟིགས་ཀྱི་འདུག་པས། དེ། Face of Tibet ལབ་ནི། Face of Tibet གི་ག་རེ་ལབ་ཤག The Epstein Files expose real ties between Jeffrey Epstein and global elites. But one name is being deliberately misused to spread lies. The Dalai Lama appears in the files not as an associate, but as someone Epstein tried and failed to access. No meetings, no contact, no relationship. Facts matter when disinformation is weaponized. ང་ཚོ་ངས་ད་ག་རང་ལབ་ཡོད། You know, ངས་ད་ག་རང་ལབ་ཡོད། ཉི་མ་དང་པོ་ནས་རྒྱལ་བ་རིན་པོ་ཆེ་གི་གནས་སྟངས་སྒང་ལ་ག་དུས་ཡིན་ནའི་སླེབས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་དཔེ་ང་ཚོ་འཛམ་བུ་གླིང་ལ་དཔེ་ག་ལབ་དགོས་རེད། ག་ལབ་དགོས་རེད། ད་སྙན་གྲགས་ལབ་ནས་ཏག་ཏག་བསྡད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཚང་མས་ངོ་ཤེས་ཀྱི་ཡོད་རེད། ཚང་མས་ངོ་ཤེས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་མཚན་འདྲ་པོ་ཅིག་ཡིན་པ་ཡིན་ན་ག་པ་ལ་ཡིན་ནའི་ཡང་ཡག་ག་ཅིག་ལ་ཡོང་གི་འདུག་ལབ་པ་ཡིན་ན། ཁ་ཤས་ཀྱིས་རྐང་བཙུགས་ནས་ད་ག་རང་སྙན་གྲགས་དེ་བེད་སྤྱོད་ལོག་པ་ལ་བཏང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་འགྲུལ་ཡ་མཉམ་དུ་འདི་བྱས་པ་ཡིན་པ་ཡིན་ན། ཁོ་རང་ཚོ་མི་ཆུང་དྲགས་ནས་ཁོ་རང་ཚོ་གི་རྩ་ནས་འདི་གནས་སྟངས་འདྲ་པོ་ཅིག་ཡིན་པ་ཡིན་ན། གནས་སྟངས་འདི་ཕར་རྒྱལ་བ་རིན་པོ་ཆེ་ལ་ཤིཕ་ཆགས་ཀྱི་རེད་བསམ་ནས། ཁོ་ཚོ་གི་གནས་སྟངས་འདི་དང་འདི་འདྲ་པོ་ཅིག་འདྲ་དུས་དང་མཉམ་དུ་ཁོ་རང་ཚོ་གི་འདུག་སེ་བཀྲམ་ཡོང་གི་ཡོད་རེད། འདི་ང་ཚོ་ཧ་གོ་བ་བྱེད་དགོས་རེད། དེ་ཡིན་ཙང་ངས་ཀྱི་སྔོན་མ་2023ལ་ཡིན་པ་ཡིན་ནའི་ངས་ད་ག་རང་བཤད་པ་ཡིན། ཁྱེད་རང་ཚོ་འདི་སྒང་ལ་མ་བཤད་ན་ཡག་པོ་འདུག་ལབ་ནས། འདི་ངས་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། དོ་སྣང་མང་པོ་ཅིག་བྱས་ཡོད་དུས་སྒང་ལ། དོ་སྣང་ནང་ལོགས་ལ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ང་རང་ཚོ་བོད་པ་དེ་ཚོ་ཕྱོགས་གཅིག་ནས་ཉུང་ཉུང་ཅིག་ཡིན་པ་ལ་སྐད་ཚ་པོ་དེ་ག་རེ་རེད་ལབ་པ་ཡིན་ན། དེ་སེམས་ཁམས་འཕྲོད་བསྟེན་རེད། ཕྱོགས་གཅིག་ནས། དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། ཅིག་གོ་དགོས་ཀྱི་འདུག་འཛམ་བུ་གླིང་གིས་མཐོང་དགོས་ཀྱི་འདུག་ཧ་གོ་དགོས་ཀྱི་འདུག་ལབ་དུས་སྒང་ལ། ཨ་ནི་སྐད་རྒྱབ་པ་དང་རྒྱབ་ཅིང་། ཨ་ནི་སོ་སོ་གིས་ནི་མཐོང་ཡོད་མ་རེད། ང་ཚོ་བོད་མི་རིགས་དེ་ཚོ་སོ་སོ་ལ་ནི་མཐོང་ཡོད་མ་རེད། ད་ཡོད་པ་མཐོང་གཅིག་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་ལབ་དུས་སྒང་ལ། ཨ་ནི་ཁོ་ཚོ་གིས་དེ་བེད་སྤྱོད་ཡག་ག་ལ་འགྲོ་གི་འདུག་ད་དེ་གིས་ང་ཚོ་ལ་འགོག་རྐྱེན་བྱེད་ཀྱི་འདུག་དེ་ཅི་མ་བཏང་ནས་མཆོང་རྒྱག་བརྒྱབ་ནས་འགྲོ་རྐྱང་འགྲོ་རྐྱང་བྱེད་ཀྱི་འདུག་བ། དེ་གིས་ང་ཚོ་ལ་གནོད་པ་ཧ་ལས་པ་གི་ཆེན་པོ་བྱེད་ཀྱི་ཡོད་རེད། དེ་ང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱིས་དོ་སྣང་བྱེད་ཀྱི་མི་འདུག་བ། ད་དེ་ཡང་ད་རང་ངས་ཀྱི་འདུག་སེ་ངས་ཀྱི་ཁྱེད་རང་ཚོ་ལ་ལའིབ་འགྲོ་དགོས་བསམ་ནས་ངས་ཀྱི་ཕེ་སི་བུག་ཨོན་བྱས་པ་ཡིན། དེ་ལམ་སང་འདི་ག་ལབ་དགོས་རེད་ད། ཕིཌ་ནང་ལོགས་ལ་འདུག་སེ་སླེབས་ཡོང་གི་འདུག་བ། སླེབས་ཡོང་དུས་སྒང་ལ་ད་ལྟ་གནས་ཚུལ་འདི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་པ་ག་ས་ལ་གྲམ་གྱི་ཡོད་པའི་གི་རྟགས་འདི་འདི་སྟོན་གྱི་ཡོད་རེད། སླེབས་པ་དང་འདི་ཅིག་རག་སོང་། འདི་ཡས་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཀོན་ཕོར་མེ་ཤན་འདྲ་པོ་ཅིག་རེད་ཤག་འདི་ག་རེ་ལབ་ལབ་ཡིན་ན། ཨེབ་སི་ཊིན་གི་ད་ག་ལབ་དགོས་རེད། ཕའིལ་འདི་ཨེགས་པོ་སི་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་མི་ད་འཛམ་བུ་གླིང་ལ་སྙན་གྲགས་ཆེ་རིགས་ཆེ་ཚད་དང་མི་ཕྱུག་རིགས་ཕྱུག་ཚད་དང་ཨེ་ལིཊ་ལབ་ན་ད་མི་གནད་འགག་ཡོད་རྒྱུ་ཚོ་ཁོ་རང་ཚོ་མང་པོ་ཅིག་འབྲེལ་བ་ཡོད་རེད། དེའི་ནང་ལོགས་ལ་མིང་གཅིག་དེ་རྐང་བཙུགས་ནས་ཨ་ནི་བེད་སྤྱོད་ལོག་པ་ལ་བཏང་བ་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོ་སུ་རེད་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཨེབ་སི་ཊིན་མཉམ་པོ་འབྲེལ་བ་ཡང་ཡོད་མ་རེད། ཐུག་མྱོང་ཡང་བྱུང་ཡོད་མ་རེད། ག་ལབ་དགོས་རེད། བཀའ་མོལ་ཡང་བྱུང་ཡོད་མ་རེད། ཡིན་ནའི་ཨེབ་སི་ཊིན་གྱིས་ཐབས་ཤེས་བཏང་ཡག་བྱས་པ་རེད། དེ་ཡིན་ན་ཡང་ཁོ་ཕེལ་ཆགས་པ་རེད། ཁོ་གིས་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་དང་ག་ལབ་དགོས་རེད། ཐུག་དམ་ཐུག་ཡག་དང་མཇལ་འཕྲད་བྱེད་ཡག་དང་ཨེ་འདྲ་བྱུང་ཡོད་མ་རེད་ཟེར་ནས་འདི་Face of Tibet གིས་འདི་ནང་ལོགས་ལ་འདུག་བཤད་ཀྱི་འདུག་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་འདྲའི་འདྲ་བོ་གི་ཨ་ནི་སྐྱག་རྫུན་འདྲ་བོ་དེ་ཚོ་འདི་དངོས་ཡོད་གནས་ཚུལ་ལ་ཨ་ནི་དྲང་བདེན་སྒང་ལ་སླེབས་ཡོང་དུས་སྒང་ལ། ཨ་ནི་དེ་དེ་ཏག་ཏག་ང་ཚོ་ག་རེ་མཐོང་གི་འདུག་ལབ་ན། དེ་དེ་ང་ཚོ་ལ་འགོག་རྐྱེན་བྱེད་ཡག་འདྲ་བོ། ང་ཚོ་ལ་གནོད་པ་བྱེད་ཡག་འདྲ་བོ། ཨ་ནི་ང་ཚོ་ལ་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་གནོད་པ་བྱེད་པ་ཡིན་ན་ང་ཚོ་ལ་ཕོག་གི་རེད་བ། རྒྱལ་བ་རིན་པོ་ཆེ་ལ་གནོད་པ་ཡོང་མ་རེད། ད་ང་ཚོ་ལ་ཕོག་གི་རེད། འོ་འདི་ཕྱིན་ནས་ང་ཚོ་as a Tibetan ལབ་ཡག་ཅིག་འདུག་ཨ། རྒྱལ་བ་རིན་པོ་ཆེ་མི་གཅིག་ལ་གནོད་ཀྱི་ཡོད་རེད། ད་ང་ཚོ་མི་མང་ལ་གནོད་ཀྱི་ཡོད་རེད་ལབ་ཀྱི་ད། འོ་དེ་མི་མང་ལ་གནོད་ཀྱི་ཡོད་རེད། ང་ཚོ་ཧ་གོ་སོང་། འོ་འདི་ཕྱིན་ནས་ཨ་ནི་ད་དེ་ཚོ་ཕེག་ནིའུ་སི་དེ་ཚོ་མཚམས་གཅོད་ན་ཡག་པོ་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལྕགས་སྡོང་གྲབས་ཆག་མང་པོ་ཡོད་རེད། ག་རེ་ཟ། དེ་གཞུང་འབྲེལ་མེད་པའི་ཚོགས་པ་ནས་བྱས་ནས་ཨ་ནི་མི་སྣ་ཁ་ཤས་ཅིག་ཡོད་རེད། འཇིགས་མེད་ཨོ་རྒྱན་འདྲ་བོ་དེ་ཚོ་མི་དེ་དེ་ཚོ་རབ་དང་རིམ་པ་སི་ཛན་སི་ཛན་སླེབས་ཀྱི་ནང་བཞིན་བྱས་ནས་སླེབས་ཡོང་གི་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། བིའུ་སི་ལའིཀ་སི་ཤེར་སི་གང་ག་ཡར་བསྡུས་ཡོད་ནས་ཨ་ནི་བད་ཁོ་རང་འཁྲབ་སྟོན་ཅིག་བྱེད་ཀྱི་རེད། དེ་བྱེད་སྟངས་ཀྱི་རྣམ་པ་འདྲ་བོ་ཅིག་ལྟ་བ་ཡིན་ན་ཡང་ཁོང་ཚོ་གི་བྱེད་སྟངས་དེ་རྐང་བཙུགས་ནས་ང་རང་ཚོ་སྤྱི་ཚོགས་ལ་འགོག་རྐྱེན་བྱེད་ཡག་དང་། ང་ཚོ་སྤྱི་ཚོགས་ལ་གཏོར་བཤིག་བཏང་ཡག་དང་། ང་ཚོ་སྤྱི་ཚོགས་ལ་ཁ་བྲལ་བཏང་ཡག་དང་། བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྐང་བཙུགས་ནས་རྒྱབ་ཡག་འོ་དེ་ཚོ་ག་པ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་དེ་ཚོ་ཕན་ཌིང་གི་རྒྱབ་ལ་རྒྱུག་བསྡད་མཁན་རང་གི་རེད། ཧ་གོ་སོང་ཨ། ཚོགས་པ་ཁག་བཙུགས་ཡས་དེ་ཚོ་གང་ག་ཕན་ཌིང་རེད། ད་ཧ་གོ་གི་ཡོད་ཨ། གཅིག་ཕན་ཌིང་རེད། གཅིག་ཚོགས་པ་ཅིག་བཙུགས་ཡོད་ན་ཚོགས་པ་དེ་ལ་ཨ་ནི་ཚོགས་པ་གི་བརྒྱུད་ནས་ཨ་ནི་གཞུང་དང་གཞུང་གི་འབྲེལ་བ་གི་སྒང་ནས་ཨ་ནི་ཁོ་རང་ཚོ་ལ་འདི་ག་ལབ་དགོས་རེད། ཕན་ཌིང་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། NGOs ལབ་དུས་སྒང་ལ་ནོན་པོ་རོ་ཕིཊ་ཡིན་ལབ་དུས་སྒང་ལ་ཨ་ནི་པེ་ཤག་བད་ཁོ་ར་ཆག་པ་ཆག་པ་རག་ཡ་ཅིག་འོ་འདི་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་ཁོ་ཚོ་འདི་པེ་ཤ་འདི་ཟ་དགོས་ཀྱི་ཡོད་ཙང་། འདི་པེ་ཤ་འདི་ལ་གནས་དགོས་ཀྱི་ཡོད་ཙང་། ཨ་ནི་ཁོ་རང་ཚོ་གི་འདི་དང་འདི་འདྲ་བའི་གི་ད་ལས་འགུལ་དེ་ཚོ་སྤེལ་ཡོང་གི་ཡོད་རེད། དངོས་གནས་ལས་འགུལ་ང་ཚོ་ལ་མི་དགོས་ཡ་ཅིག་ད་ང་རང་ཚོ་གི་བོད་མི་མང་གི་མིང་གིས་བོད་དོན་རྩ་དོན། རྒྱལ་བ་རིན་པོ་ཆེ་གི་མིང་གིས་ནི་ང་རང་ཚོ་གི་མིང་དེ་ལ་བརྡབ་བརྡབ་བཏང་ཡ་བྱས་ཏེ། འདི་འཇིགས་མེད་ཨོ་རྒྱན་དང་། ཨ་ནི་ཤེན་ཧྥེན་དང་། ཨ་ནི་འདི་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་གྲབས་ཆག་ཁ་ཤས་ཤིག་འདུག་ཨ། དེ་ཚོ་དང་། ཨ་ནི་འདི་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ཚོ་གི་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་དང་མེད་དེ་ནེ་པཱལ་གི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་གསལ་པོ་གསལ་རྐྱང་མཐོང་ཡ་བྱུང་བ་རེད། ཨོ་ཁེ། ད་འདི་ནས་རྗེས་ལ་ངས་ཁྱེད་རང་ཚོ་ལ་ག་རེ་སྟོན་ཡ་ལབ་ན། འདི་ཕིཌ་རེད། ད་ད་ལྟ་ངས་ང་རང་གི་པེཇ་ནང་ལ་འགྲོ་གི་ཡོད་རེད། ཨོ་ཁེ། སོ་འདི་ནང་ལོགས་ལ་ག་རེ་ལབ་ཡ་ལབ་ན། ད་ཉེ་ཆར་དེ་ག་རེ་ཟ། Tibetan Youth Congress། གཞོན་ནུ་ཚོགས་པ་ལབ་ཀྱི་ཡོད་རེད་བ། གཞོན་ནུ་ལྷན་རྒྱས་ལབ་ཀྱི་ཡོད་རེད་བ། དེ་གཞོན་ནུ་ལྷན་རྒྱས་དེ་ཚོ་གིས་ག་རེ་བཀྲམ་གྱི་འདུག་ཁྱེད་རང་ཚོ་གཅིག་ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི། བོད་མི་ཁ་འཐོར་བྱས་ནས་ཡོད་དེ། དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཞིག་ལམ་སང་དེ་ཅིག་ག་སོ་རེད། འབྲེལ་བ་མཐུད་ས་རུ་ཅིག་དང་། ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་པ་ཆགས་ཡོང་དུས་ཁོ་གནད་འགག་ཆགས་འདུག་ག་སོ་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་དེ་ལ་ཅིག་ཚོགས་པ་རུ་བཙུགས་བྱས་འདུག་ས་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཤ་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དེ་འདྲ་གི་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན། སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཆགས་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་ལ་བྱ་བ་རེད། དེ་ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རེ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རེ་དེ་ཡང་ཁོ་ཅིག་ཇེ་ཆེ་བའི་བཟོ་བྱུང་གི། ས་དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཤ་ཡག་པོ་བྱུང་ཤག་ཨ་ནི་ང་ཚོ་རྒྱ་གར་ལ་ཆ་བཞག་ན་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས། ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལ་ཁོ་གི་མཛུབ་འཛུགས་ས་རུ་ཅིག་དང་། ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གི་གཟུགས་པོའི་དཔེ་ད་དཔེ་རྩ་རྒྱུད་བཟོ་ཆགས་བསྡད་ཡོད་རེད། དཔེར་ན་གཟུགས་པོའི་ནང་ལོགས་རྩ་རྒྱུད་མེད་ན་ཨེ་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཨེ་ཁོ་ཕན་ཐོགས་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོས་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མེ་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ། རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོ་ཕར་ཚུར་ཐུག་གསང་ཐག་སྦྲེལ་བསྡད་པའི་བཟོ་འདྲ་བྱས་བྱས། གློག་སྐུད་སྦྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་སྦྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་ཅིག་བོད་གཞུང་གི་སྒྲིག་འཛུགས་རུ་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ། མདོར་ན་བོན་དང་བཅས་པ་ལ་ཡང་ག་ཞུ་རེད། ང་ཚོ་དབྱེ་བ་མེད་པ་བྱས་ནས་ཨ་ནི་འདུག་ཟེར་ང་ཚོ་སྤྱི་པའི་སྒྲིག་འཛུགས་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡང་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་འོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། འོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་དུས་དཔེར་ན་རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུ་ཁྱེར་མ་ཁྱེར་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨ་ནི་བསམ་ཚུལ་ཟེར་སོང་དེ་བཤད་པ་བྱུང་ནས་ཡང་ཁོ་སོ་སོ་ངོ་ཚ་ར་མ་གཏོགས་ཡོད་མ་རེད་པ། ཨ་ནི་ཆོག་གི་མི་འདུག་བ། རེད། ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི་ཅིག་སོ་འདི་དེ་ཡང་ད་གཞོན་ནུ་ལྷན་རྒྱས། དབུས་གཞོན་ནུ་ལྷན་རྒྱས་ཚོགས་པ་གིས་ཨ་ནི་བཀྲམ་ཤག་ཨ་ནི་བཀྲམ་པ་དེ་ད་རིང་གི་ཉིན་མོ་ལ་ཁོ་ཚོ་གིས་དེ་འདྲའི་འདྲ་བོ་ཅིག་བཀྲམ་ཡག་དེ་ག་རེ་ཡིན་པའི་སྐད་ཆ་རེད། ད་དེ་ཆབ་སྲིད་ལབ་ན་དེ་ག་ཟེར་གི་ནག་པོ་ཡོད་རེད་ད། ཁོ་ཚོ་གིས་ཕྱོགས་གཅིག་ནས་བཀྲམ་ཡག་དེ་ད་ལྟ་དེ་གི་སྔོན་ལ་ངས་བསྟན་སོང་། Face of Tibet གིས་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་སྒང་ལ་ཁོ་ཚོ་གིས་དེ་འདྲ་བོ་གནས་ཚུལ་ཅིག་སྤུངས་ནས་རྐང་བཙུགས་ནས་བེད་སྤྱོད་ལོག་པ་བཏང་གི་ཡོད་རེད་ལབ་ཡ་འདུག་ད་ག་རང་ལ། Tibetan Youth Congress གིས་ད་ལྟ་བར་དུ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་གནས་སྟངས་དཔེ་མང་པོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གིས་བདག་པོ་རྒྱག་དགོས། དངོས་གནས་བདག་པོ་བརྒྱབ་ན་ཁོ་རང་ཚོ་གི་འགན་ཆགས་ཀྱི་ཡོད་རེད་ད། ཡིན་ན་ཁོ་ཚོས་བདག་པོ་རྒྱག་གི་ཡོད་མ་རེད། ད་རིང་འདུག་བྱས་ནས་ཨ་ནི་ལྷག་དཀར་བཟང་ལབ་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་བི་ཌི་ཡོ་ཅིག་བླུགས། བླུགས་ནས་ཨ་ནི་ཕྱོགས་གཅིག་ནས་དེ་གི་ཡང་གོ་བ་ག་རེ་ལེན་ཐུབ་འདུག་ལབ་པ་ཡིན་ན། ད་ལྟ་འོས་བསྡུ་འགྲོ་བསྡད་ཡོད་རེད་བ། སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་བསྡད་ཡོད་རེད་བ། དེ་འོས་བསྡུ་གི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བླུགས་ནས་ཨ་ནི་ཁོ་རང་ཚོ་ག་རེ་ད་དབུ་མའི་ལམ་གྱི་ལངས་ཕྱོགས་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་པས། ཨ་ནི་ད་ག་ལབ་དགོས་རེད། སྔོན་མ་ནས་ཁ་མང་པོ་བརྡར་ནོར་འཁྲུལ་མང་པོ་བྱས་སོང་། ནེ་པཱལ་ནང་ལོགས་ལ་རྙོག་དྲ་བྱས་བཟོས་པ་ཡིན། ད་ང་ཚོ་རྐུབ་བརྡོལ་སོང་། ང་ཚོ་གང་ག་ཨེག་སི་པོ་སི་ཆགས་སོང་ལབ་ནས་ད་ཨ་ནི་ཉ་ལི་འགྲོ་ག་དེ་ཡར་ལངས་ཡ་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ཚ་ཚ་བཞག་ལབ་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ལངས་ཟེར་མཁན་ཆ་ཚ་སོང་ལབ་ནས་ཨ་ནི་ད་ཁོ་ཚོ་གིས་ད་ཡང་ག་ལབ་དགོས་རེད། འགྱུར་བ་ཅིག་བཏང་ཡིན་མདོག་མདོག་བྱས་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་མར་བཏང་གི་ཡོད་རེད་པས། པོ་སི་བཟོ་གི་ཡོད་རེད་པས། ཡང་མིན་ན་ཁ་ཅིག་ནས་ཨ་ནི་དེ་དང་དེ་དང་དེ་འདྲ་བོ་བི་ཌི་ཡོ་ཅིག་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་དེ་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཨ་ནི་མི་མང་པོ་ཅིག་དང་མཉམ་དུ་ང་ལ་མཉམ་དུ་ཨ་ནི་ད་བརྡ་ལན་འདྲ་བོ་ཅིག་གཏོང་གི་ཡོད་རེད་པས། དེ་བསམ་སོང་། དྲན་སོང་། ཨ་ནི་ང་ཁོང་ཁྲོ་ཟ་ནས་ལབ་ཡིན་ལབ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ངའི་སྐད་ཆ་དེ་འདྲའི་མ་རེད་ད། ངའི་སྐད་ཆ་དཔང་རྟགས་དང་མཉམ་དུ་རེད་ད། ངས་དང་པོ་ད་ལྟ་བར་དུ་ངས་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་བཤད་རྒྱུ་དེ་ཆ་ཚང་ངས་དཔང་རྟགས་དང་མཉམ་དུ་བཏོན་ཡོད་རེད་ད། འགྲིག་མི་འདུག་ན་འགྲིག་མི་འདུག་ལབ་ནས་མིག་གི་གདོང་ཁོ་རང་མཛུབ་གུ་བཙུགས་ནས་ངས་བཤད་ཡོད་རེད། ད་ག་རང་གདོང་ལ་མཛུབ་གུ་བཙུགས་ནས་བཤད་པའི་གི་ཉེར་ལེན་ལ་བརྟེན་ནས་ ང་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ག་ཚོད་འཕྲད་པ་དེ་ལ་ང་ཚོ་སྤྱི་ཚོགས་ལ་བདག་པོ་སྤྲད་མཁན་མ་རག་ནས། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ལ་ཡི་གེ་སྒང་ནས་བདག་པོ་སྤྲད་མཁན་མ་རག་ནས་དཀའ་ངལ་འདི་དང་དེ་འདྲ་བོ་ཅིག་འཕྲད་པ་རེད། ད་ལྟ་དེ་བི་ཌི་ཡོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཁོང་རང་གིས་གསུང་གི་འདུག་ཨ། ང་ཚོ་གི་བོད་མི་སྒྲིག་འཛུགས་བཙུགས་དགོས་ཡ་དེ་སྒྲིག་འཛུགས་ཟེར་མཁན་དེ་ཨ་ནི་ང་རང་ཚོ་བོད་མི་རིགས་ས་གནས་ག་བ་དང་ག་བ་ལ་གྲམ་བསྡད་ཡོད་ན་རེད། དེ་ཚོ་གང་ག་གི་ཨ་ནི་ཅིག་འཇུ་ས་ཡོད་རྒྱུ། གནས་ཚུལ་བཤད་ས་ཡོད་རྒྱུ། མི་ཟིན་ས་ཡོད་རྒྱུ། དེ་འདྲའི་གི་སྒང་ལ་བསམ་བློ་རྒྱ་ཆེན་པོ་བཏང་ནས་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་ནས་འདུག་བཙུགས་པ་ཡིན་ལབ་གསུང་གི་འདུག་ཨ། གལ་སྲིད་རྒྱལ་བ་རིན་པོ་ཆེ་ཁོ་རང་རང་ནོར་གི་འདུག་ནས་ནོར་གི་འདུག་ལ་མཛུབ་གུ་བཙུགས་ནས་ཨ་ནི་དོན་དག་ཡོད་པ་དང་མཉམ་དུ་བཤད་པ་ཡིན་ན་འགྲིག་གི་འདུག་དེ་མེད་ན་ད་ག་ཚོད་བསམ་སོང་། ང་དྲན་སོང་། ང་རླུང་ལངས་ལ་ཡིན་ལབ་རུང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་གསུངས་སོང་ཨ། འོ་དེ་ལ་དེ་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་སོང་དྲན་སོང་ང་རླུང་ལངས་ནས་ལ་ཡིན་ལབ་དེ་འདྲའི་སྐད་ཆ་ག་ཚོད་བྱུང་སོང་ཨ། ངས་ཀྱི་Exile Voice གི་སྡིངས་ཆ་གསུང་མཁན་མོ་རང་རང་གི་ཡིན་ནས་མོ་སྤྲོ་ལངས་ནས་མོས་བྱས་ཡིན་ལབ་འོར་དེ་འདྲ་བྱས་ན་འགྲིག་གི་ཡོད་རེད་པས། སྒྲིག་འཛུགས་ཟེར་མཁན་ཅིག་ཡོད་རེད་ཡོད་མ་རེད་པས། འོ་དེ་བྱས་ནས་ངས་སྒྲིག་འཛུགས་དེ་ལ་ངས་ཀྱི་མགོ་རྡུང་གི་ཡོད་རེད། ངས་སྒྲིག་འཛུགས་ལ་མགོ་རྡུང་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཁོ་རང་ཚོ་གི་དེ་དེ་འདྲའི་འདྲ་བོ་ཅིག་བཀྲམ་ཚར་བའི་རྗེས་ལ་ངས་ཁོ་རང་ཚོ་ལ་ག་རེ་ཅིག་བཤད་དགོས་རེད་ལབ་ན། ཁྱོད་རང་གི་ཨ་ནི་ཆུ་ཚོད་10། Tibetan Youth Congress ལབ་ཡོད་ད། Tibetan Youth Congress ཕ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་སེན་ཊར་རྡ་རམ་ས་ལ་ཡོད་རྒྱུ་དེ། ཁྱོད་རང་ཚོ་གི་ཨ་ནི་ཆུ་ཚོད་11སྔོན་ལ་པོ་སི་ཊི་བཟོ་རྒྱུ་དེ་ངས་མཐོང་སོང་། ལྷག་དཀར་བཟང་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཅིག་འདུག་བླུགས་བཞག་ཟུར་དེ་ལ་ཁྱེད་རང་ཚོ་གི་ལོ་གོ་ཡང་བསྒར་བཞག་ཡིན་ན་ཡང་འདི་འདྲས་བྱས་ནས་ཁྱེད་རང་ཚོ་གི་ད་ག་རེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡིན། ད་ནས་བཟུང་པ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་གི་ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་བབས་ཀྱི་ཡིན་ལབ་ནས་ཁྱེད་རང་ཚོ་གི་ངོས་ལེན་གྱི་ཡོད་རེད་པས། ཡང་མིན་ན་ཨ་ནི་ཁྱེད་རང་ཚོ་གི་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ཁས་ལེན་ནས་ཨ་ནི་ཤར་བསྐྱོད་བྱེད་ཡ་དང་ཨ་ནི་གུས་བརྩི་བྱེད་ཡ་དང་དེ་འདྲས་བྱེད་ཀྱི་ཡོད་རེད་པས། ཡང་མིན་ན་ད་ལྟ་བར་དུ་ཁྱེད་རང་ཚོ་གི་རང་བཙན་ཁ་སྒེར་པ་མང་པོ་ཅིག་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་ཡ་དང་Free Tibet Movement ལབ་ནས་རྙོག་དྲ་བཤད་ཡ་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཁ་བྲལ་གཏོང་ཡ་དང་དེ་ཚོ་གང་ག་བྱེད་ཡ་དེ་ད་ཁྱེད་རང་ཚོ་མཚམས་བཞག་གི་ཡོད་པའི་གི་རྟགས་མཚན་རེད་པས། རེད་བ། ཡང་མིན་ན་འདི་ད་ལྟ་political stunt རེད་པས། ཁ་ཅིག་ན་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་བསྡད་ཡོད་རེད་བ། འདི་གི་ཆེད་ནས་ཁྱེད་རང་ཚོ་གི་stunt རེད་པས། དེ་འདྲའི་འདྲ་བོ་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་ལོག་པ་མ་བཏང་ལབ་ནས་ཡི་གེ་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དབུས་འོས་བསྡུ་འགན་འཛིན་གྱིས་གསུང་དགོས་ཡ་གི་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། གང་ལབ་ན་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཨ་ནི་བོད་རྒྱལ་དར་དང་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་མི་མང་གི་ཨི་མོ་ཤན་ཉི་མ་རྩེད་མོ་རྩེ་གི་ཡོད་ཡིན་ཙང་ཨ་ནི་དེ་འདྲའི་བྱས་ནས་མ་བྱེད་ཡིན་ལབ་བོར། ད་ལྟའི་ཡིན་ན་ཡང་ཁྱེད་རང་ཚོ་གི་ཚོགས་པ་གི་རང་དེ་འདྲའི་ཅིག་བཀྲམ་ཡིན་དུས་གང་ལ་དེ་གི་བརྒྱུད་ཡོད་ནས་ཁྱེད་རང་ཚོ་གི་ཨ་ནི་ཚོགས་པ་ཁག་ནས་ལངས་དེ་ངས་གཞོན་ནུ་ཡིན་ལབ་མཁན་དེ་ཚོས་རང་བཙན་ཁ་སྒེར་པ་དེ་ཚོ་གང་ག་ལ་ཨ་ནི་ཁྱེད་རང་ཚོ་གི་ཡར་བཀྱག་གི་ཡོད་པའི་ཡར་བཀྱག་གི་ཡོད་པའི་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་ཡར་བཀྱག་གི་ཡོད་པའི་གནས་སྟངས་རེད་པས། དེ་འདྲའི་ཡིན་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ངས་ད་ལྟ་བར་དུ་ངས་བཤད་བསྡད་དེ་དམིགས་བསལ་གྱི་ང་རང་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོ་SFT དང་TYC ལབ་ནས་རང་བཙན་ཁ་ལ་འཁྱེར་ནས་འགྲོ་དེ་ངས་དེ་ཚོ་ང་སྙིང་ཧ་ལས་པ་ན་གི་འདུག་ན་དགོས་ཀྱི་རྒྱུ་མཚན་ང་ལ་ཡོད། དེ་ག་རེ་ལབ་པ་ཡིན་ན་ངས་ད་ག་ཕ་ག་སྐད་ཆ་མ་རེད། ད་ངས་མི་ཚེ་འཕྲོ་བརླག་བཏང་མཁན་གཙོ་བོ་གཅིག་ཁྱེད་རང་ཚོ་ཡིན། ལམ་སྟོན་ནོར་བ་ཁྲིད་མཁན་misinformation, mislead, misguide བྱེད་མཁན་ཆ་ཚང་ཁྱེད་རང་ཚོ་ཡིན། ང་ཚོ་སྤྱི་ཚོགས་ལ་ཡང་བྱེད་ཀྱི་འདུག་ངས་མཐོང་བསྡད་ཀྱི་འདུག་ང་གི་ལའིབ་དེ་དེ་འདྲས་རང་དཀྲུགས་སོང་། འཁྲུགས་སོང་། ད་ག་ནང་བཞིན་གྱི་བདག་པོ་ཡང་སྤྲད་མ་སོང་། ག་ཚོད་ཐེངས་གཅིག་མ་རེད་ཐེངས་གཉིས་མ་རེད་ས་2008ནས་བྱས་ནས་ད་ལྟ་བར་དུ་དྲི་བ་བསྐུར་ཡིན། ད་དུང་ལས་ང་ལ་ལན་རག་གི་མི་འདུག་ངས་ཁྱོད་ཚོ་འགྲིག་མ་སོང་ན་འགྲིག་མ་སོང་ལབ་ཁྱོད་ཚོ་སྣ་ཁུག་ཁོ་རང་ངས་མཛུབ་གུ་བཙུགས་ནས་ལབ་ཀྱི་ཡོད་ལབ་ནས། འདི་ག་གཅིག་པུ་ཚད་ཀྱི་མ་རེད། རོ། ད་འདི་འདྲའི་བྱས་ནས། ཨ་ནི་འདི་འདྲའི་ཡིན་དུས་གང་ལ་ངེད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཡིན་ནའི་གཙང་མ་ཆགས་མེད་ད། གལ་སྲིད་ཁྱེད་རང་གི་བི་ཌི་ཡོ་འདི་འདྲའི་འདྲ་བོ་ཅིག་དབུས་གཞོན་ནུ་ལྷན་ཚོགས་ཀྱི་འདི་འདྲའི་འདྲ་བོ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཅིག་བླུགས་ནས་ད་བོད་མི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ། བོད་མི་སྒྲིག་འཛུགས་ལ་ཨ་ནི་ལག་པ་ཟིན་ས་ཡོད་པ་ལབ་ན་བོད་མི་སྒྲིག་འཛུགས་སྒང་ལ་བཞག་ནས་ཁྱོད་རང་ཚོ་མི་སྒེར་བ་ལ་བསྡད་ནས་ངེད་ཀྱི་ད་རིང་གི་ཉིན་མོ་ལ་ལག་པ་ཟིན་ས་རྙེད་ཀྱི་རེད་པས་མ་རེད་པས་ལབ་ནས་ངས་ད་འདོད་ཡིན་ནའི་དྲི་གི་ཡོད། ད་ལྟ་ཡིན་ནའི་ངེད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་unresolved ཡིན་ད། ད་ལྟ་resolve ཆགས་ཡོད་མ་རེད་ད། འདི་བྱས་ནས་ང་ཚོ་ད་ལྟ་dispute གཞི་ནས་བྱེད་རྒྱུ་ལྷག་ཡོད་ལབ་ནས། དབུས་གཞོན་ནུ་ལྷན་ཚོགས་ཧ་གོ་སོང་ཨ། ཁྱེད་རང་ཚོ་ལབ་ཀྱི་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ནས་Radio Free Asia གིས་དེ་འདྲའི་འདྲ་བོ་བི་ཌི་ཡོ་ཅིག་དེ་འདྲའི་འདྲ་བོ་པར་ཅིག་བཀྲམ་བཞག་རོ། དེ་འདྲའི་འདྲ་བོ་པར་ཅིག་བཀྲམ་ནས། གོ། དེ་འདྲའི་འདྲ་བོ་ཅིག་པར་བཀྲམ་བཞག་ཨ་ནི་Being Tibetan ལ་ཁོང་ཚོ་གིས་tag བྱས་པའི་སྐད་ཆ་རེད་ཤག་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟ་documents འདུག་fake ལབ་ཀྱི་ཡོད་རེད་ལབ་ནས། ཨ་ནི་འདི་ཚོ་fake རེད། འདི་original རེད་ལབ་འདུག་སྟོན་བཞག་རོ། ད་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་པ་ཡིན་ན་འདི་ནང་ལོགས་ལ་ངས་ཀྱིས་ཁྱེད་རང་ཚོ་ལ་བྲིས་ད་བྲིས་ཚར་ཡིན། ཡིན་ན་ཡང་ངས་ཁྱེད་རང་ཚོ་ལ་ཀློག་རོ། ངས་ག་རེ་ལབ་ཡ་ལབ་ན་འདི་འདྲའི་འདྲ་བོ་ཤོག་གུ་རྫུན་མ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གསར་པ་མ་རེད། སྔོན་མ་ནས་ཡོད་རེད། སྔོན་མ་ནས་ག་བ་ནས་བྱེད་ཀྱི་ཡོད་ལབ་དུས་སྒང་ལ་ཏི་ཙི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 ་བྱས་ནས་ཨ་ནི་འདི་ལ་ཡ་གས་ལབ་མཁན་མི་འདུག་དེ་བྱེད་དགོས། དེ་ལ་ཡ་གས་ལབ་མཁན་མི་འདུག་དེ་བྱེད་དགོས། དེ་ལ་ཡ་གས་ལབ་མཁན་མི་འདུག་དེ་བྱེད་དགོས། ད་རྦད་ཁོ་ར་ཡི་གེ་སྒང་ལ་མཆོང་དགོས་ལབ་བྱས། ཁ་སང་སྔོན་མ་བདུན་ཕྲག་གཉིས་ཀྱི་སྔོན་དེ་བ་རེད། གནས་ཆུང་ཆེན་པོ་གི་བཀའ་ལུང་ཕེབས་པའི་གི་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་འདར་མཁན་མང་པོ་འདུག་ཨ། དེ་ཁ་འདར་མཁན་མང་པོ་ཅིག་གི་སྒང་ལ་ཨ་ནི་དགག་པ་གི་རྣམ་པ་ནས་ད་རྒྱ་གར་ནས་ཨ་ནི་ཇོ་ལགས་ཅིག་གིས་ཨ་ནི་དེ་ལ་ལན་འདེབས་བརྒྱབ་ཤག་ཁོ་རང་གིས་ག་ལབ་ལབ་ན་ང་ཆོས་ཀྱི་སྒང་ལ་ཞེ་དྲག་ཤེས་ཀྱི་མེད་དེ། ཡིན་ན་ཡང་ད་ལྟ་ངའི་སྤྱི་ཚོགས་ནང་འདུག་ལྟ་ཡོང་དུས་སྒང་ལ་ད་ཁོས་ཤེས་ཀྱི་ཡོད་རེད། ད་ངའི་སྤྱི་ཚོགས་ནང་འདུག་ལྟ་ཡོང་དུས་སྒང་ལ་ཁོ་རང་ཚོ་འགའ་ཤས་ཅིག་གི་བྱེད་སྟངས་དེ་ག་ལེ་ག་ལེ་ག་ལེ་བཞུགས་ས་རྒྱལ་བ་རིན་པོ་ཆེ་བར་དུ་སླེབས་ས་རེད་ད་ལབ་ནས་དེ་དུས་ད་བདུན་ཕྲག་གཉིས་ཀྱི་སྔོན་དེ་བ་རེད། ཁོས་ཀྱིས་དེ་འདྲས་ཅིག་བཤད་སོང་། བཤད་པ་ནང་བཞིན་ངའི་འོག་ལ་ཁོ་ལ་མཆན་ཀྱང་ད་ག་རང་རེད་ལབ། ད་ད་རིང་གི་ཉིན་མོ་ལ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་གི་ད་ཡ་གི་Office of Tibet ལ་ནི་ཏཱ་ལའི་བླ་མ་གི་ད་ག་ལ་བ་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་ཡིག་དང་ཡི་གེ་དང་སི་ཊེམ་དང་དེ་ཚོ་གང་ག་སྐྱག་རྫུན་རྫུན་མ་དེ་འདྲ་ཐོན་ཡོང་གི་འདུག་ན། དེ་གི་རྟགས་མཚན་རང་ད་ག་རེ་ལབ་པ་ཡིན་ན་ད་ག་རང་རེད། ཁོ་རང་ཚོ་གི་པེ་ཊརན་ཁོ་རང་ད་ག་རང་རེད། གལ་སྲིད་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། དེ་ཚོ་ཚང་མ་ག་ནས་འགོ་བཙུགས་ཡོད་རེད་ལབ་ན། ཨ་ནི་གཞོན་ནུ་ཚོགས་པ་དང་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་གིས་ཨ་ནི་ཤོག་གུ་རྫུན་མ་བཟོས། སི་ཊེམ་རྫུན་མ་བཟོས་བྱས་ནས་ཨ་ནི་ཡིག་ཆ་ལ་བེད་སྤྱོད་བཏང་ནས་ཨ་ནི་བི་ཛ་ཚོང་རྒྱག་ཡ་ལ་ཡར་མར་འཁྱེར་འདུག་བ། ཨོ་དེ་ནས་འགོ་བཙུགས་ཀྱི་ཡོད་རེད། མི་ལ་མགོ་སྐོར་གཡོག་ཡ་འདྲ་བོ་དང་ཨ་ནི་མི་རྩ་ནས་པེ་ཤག་མང་པོ་བཅོམ་ཡ་འདྲ་བོ་ལེན་ཡ་འདྲ་བོ་དང་ཨ་ནི་དེ་ནས་མར་ག་ལབ་དགོས་རེད། བི་ཛ་རག་གི་རེད་ལབ་ནས་མི་རྩ་ནས་པེ་ཤག་ལེན། ཨ་ནི་བད་ཁོ་རང་བོད་མི་སྒྲིག་འཛུགས་ལ་ཆེ་མཐོང་མ་བྱེད། ཨ་ནི་དེ་ནས་ཁ་ས་ཨ་རི་དང་ཡོ་རོབ་ཁག་གི་ཀོན་སུ་ལར་དེ་ཚོ་ལ་མགོ་སྐོར་གཡོག་བོད་པ་རེད་ལབ་ནས་ཨ་ནི་ཁོ་ཚོ་བསམ་པ་ལ་རྒྱལ་བ་རིན་པོ་ཆེ་གི་མི་རེད་བ་བསམ་བཏང་རྐྱང་ལྷོད་རྐྱང་བྱེད་ཀྱི་ཡོད་རེད་བ། དེ་འདྲས་བྱས་ནས་ཨ་ནི་ང་ཚོ་དེ་ཨ་རི་ཁག་ནང་ལོགས་ལ་མི་མང་པོ་ཅིག་སླེབས་ཡོད་རེད། ད་བཞུགས་ས་ལ་འདི་ག་ལ་ང་ཚོ་ཨ་རི་ལ་ཡོང་ཡ་དེ་དམངས་གཙོ་ཡར་རྒྱས་ཚོགས་པ་ནང་སྐབས་ཅིག་ལ་སྐད་ཆ་འདི་ཐོན་ཡོད་རེད། ད་ང་ཚོ་ཨ་རི་ལ་ཡོང་ཡ་དེ་ཆུ་བཞི་སྒང་དྲུག་བཀའ་དྲིན་ཡིན་ལབ་ནས་ལབ་མཁན་ཅིག་བྱུང་བ་འཇོག་ཡོད་རེད། དེ་འདྲས་ཡིན་དུས་གང་ལ་དེ་འདྲས་ཧམ་ཆེན་འདྲ་བོ་དེ་འདྲས་སྐད་ཆ་བཤད་མཁན་འགའ་ཤས་ཅིག་གིས་བྱས་ནས་ང་རང་ཚོ་སྤྱི་ཚོགས་དེ་དྲང་པོ་བཤད་པ་ཡིན་ན་ར། ད་འབུ་ནི་འབུ་ལུག་གི་ཡོད་པ་དེ་མཐོང་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་གི་ལོ་འདི་བཞི་ལྔ་དེ་ནང་ལོགས་ལ་ཆུ་བཞི་སྒང་དྲུག་དེ་ཚོ་ཞེ་པོ་དགའ་ཡིན་ལབ་ནས་འཕག་འཚག་གློད་ནས་ཞེ་པོ་བྱས་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་པ་ཡིན་ན་ཆུ་བཞི་སྒང་དྲུག་གི་རྒྱལ་དར་འདྲས་ལག་པ་ལ་དེ་གནམ་གྲུ་ཐང་ག་ཡིན་ན་ག་བ་སི་ཊེ་ཤན་ཡིན་ན་ཅིག་ལ་ལག་པ་ཟིན་བཅུག་ནས་ཡར་བླངས་འདོད་དེ་དེ་ཚོ་གང་ག་ག་རེ་ལབ་ན་ཁྱེད་ཚོ་གཡོག་པོ་རེད། ད་མི་གཡོག་པོ་ཧ་གོ་སོང་ཨ། ཚོགས་པ་ཁག་གི་གཡོག་པོ་རེད། བསྟན་འཛིན་བརྩོན་འགྲུས་ཁྱེད་རང་གཡོག་པོ་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་ད་ལྟ་བར་དུ་བསྟན་འཛིན་བརྩོན་འགྲུས་ཀྱི་ལས་ཀ་ག་རེ་ལས་ཡོད། ཁྱེད་རང་ལས་ཀ་ག་རེ་ཡོད། ཨིན་ཀམ་ག་བ་ནས་ཡོད། ག་རེ་བྱེད་ཀྱི་ཡོད། ཟ་ཁང་བཙུགས་ཡོད་པས། ཚོང་ཁང་བཙུགས་ཡོད་པས། ག་རེ་བཙུགས་ཡོད་པས། ལས་ཀ་ལས་ཀྱི་ཡོད་པས། 9 to 5 ལས་ཀ་ལས་ཀྱི་ཡོད་པས། ག་རེ་ལས་ཀ་ལས་ཀྱི་ཡོད། ཁྱེད་རང་དེ་འདྲས་ཟ་ཡ་བཏུང་ཡ་འབུ་ལ་ལ་དེ་ནས་ག་བ་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཡར་མར་ཞེ་པོ་ཅིག་སྐོར་གྱི་འདུག་ག་ག་བ་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གྲངས་ཀྱི་ཚང་མ་རྒྱལ་བ་རིན་པོ་ཆེའི་སྒང་ལ་མ་ཆགས་ན་ཞིག་སོ་རྒྱག་འདི་འོར་ད། བསྟན་འཛིན་བརྩོན་འགྲུས་ཧ་གོ་བྱེད་ཨ། ཁྱེད་རང་བྱས་འཇིགས་མེད་ཨོ་རྒྱན་བྱས་འཇམ་དབྱངས་ནོར་བུ་བྱས་ཁྱེད་རང་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་དྲན་ཡིན་དེ་ཨ་ནི་ག་བ་འགྲོ་ན་རང་བཙན་ཁ་ལ་འཁྱེར་ནས་རང་བཙན་བཙོང་ག་བྱས། དངོས་གནས་བྱས་ན་དེ་ཚེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་ཤར་བསྐྱོད་བྱེད་འགྲོ་བ་ཡིན་ན་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་དེ་ངེད་ཀྱི་ལས་བྱེད་ཀྱི་དེ་ག་རང་བྱེད་ཀྱི་རེད། དེ་བྱེད་འགྲོ་ཚར་བའི་རྗེས་ལ་ཁོ་ཚོ་ལ་ལྟོ་གོས་རག་གི་ཡོད་མ་རེད། ཁོ་ཚོ་ལ་ཁ་ལག་རག་གི་ཡོད་མ་རེད། ཁོ་ཚོ་དེ་དོལ་རྒྱལ་ཚོགས་པ་དེ་གཅིག་པ་གཅིག་རྐྱང་རེད། ད་དོལ་རྒྱལ་ལས་སྡུག་ག་རེད་ད་འདོད། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་དྲན་ཡིན་དེ། ད་དེ་འདྲས་ཀྱི་པེ་ཤག་ཅིག་སླེབས་ཀྱི་འདུག་ཕན་ཌིང་ཅིག་སླེབས་ཀྱི་འདུག་ལ་འདི་ཕན་ཌིང་སྒང་ལ་བསྙགས་ནས་ཨ་ནི་དེ་འདུག་བཞིན་འགྲོ་བསྡད་ཡོད་རེད། དེ་འདྲས་བཞིན་འགྲོ་གི་ཡོད་ཡིན་ཙང་ང་ཚོ་གི་བོད་པའི་གི་སྤྱི་ཚོགས་ཆུང་ཆུང་དེ་ལ་དེ་ག་ཙམ་གྱི་དཀའ་ངལ་དེ་ག་ཙམ་གྱི་ག་ལབ་དགོས་རེད། བདག་པོ་འཕྲད་མ་ཐུབ་ནས་དཀའ་ངལ་ག་ལབ་ན་མི་ནང་ལོགས་ལ་དཀའ་ལས་འཕྲད། ད་འདི་ལ་གཅིག་ལབ་སོང་ན་དེ་གི་རྒྱབ་ལྗོངས་ལངས་རྒྱབ་དང་མདུན་དང་དཔུང་སྒྲིག་ལངས་སླེབས་ཀྱི་རེད་ལབ་ནས་དེ་ལ་བཏུལ་མ་ཤེས། ད་འདུག་ལྟ་བ་ཡིན་ན་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་སྲན་མ་ནང་བཞིན་འཐོར་བསྡད་རྒྱུ་བོད་མི་རིགས་ཚང་མ་གི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་བརྩི་གི་ཡོད་རེད། ད་དེ་ཁ་རེ་རེ་གཉིས་གཉིས་མཛུབ་གུ་གི་སྒང་ལ་གྲངས་ཀ་ཡོད་མཁན་ཁ་ཁ་ཤས་ཅིག་རེད། ཅིག་ཞེ་པོ་ཅིག་ལབ་ཡིན་འཇོན་ཡིན་ལབ་མཁན་ནི་མི་འདུག་བསམ་ནས་ཨ་ནི་སྤོབས་པ་སྐྱེ་བློ་ཁོག་སྐྱེ་བྱས་ནས་བཤད་མཁན་དེ་ཚོ་ཁ་ཤས་ཅིག་རེད། མཛུབ་གུ་སྒང་གྲངས་ཀ་དེ་མ་ཟད་པའི་ང་ཚོ་མང་ཆེ་ཅིག་གིས་རྒྱལ་བ་རིན་པོ་ཆེ་གཙོ་བོ་བཞག་གི་ཡོད་རེད། ད་བཞག་གི་བཞག་གི་ལ་ད་དུང་ཡིན་ནའི་དེ་ཚོ་གང་ག་རྐྱང་རྐྱང་བཟོ་ཡ་དེ་སུས་བཟོ་གི་ཡོད་རེད་ལབ་ན་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་གི་རིགས་དེ་ཚོ་གིས་བཟོ་གི་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་ཤོག་གུ་བེད་སྤྱོད་རྫུན་མ་ཤོག་གུ་རྫུན་མ་བེད་སྤྱོད་བཏང་ས་དེ་འགོ་དེ་ནས་བཙུགས་ཀྱི་ཡོད་རེད། འགོ་དེ་ནས་བྱས་ནས་བཙུགས་པ་མ་ཟད། ང་ཚོ་འདི་འདས་པའི་གི་ལོ་2022ནས་མ་བཏབ་ཀྱི་ནང་ལོགས་ལ། ངས་ཀྱི་མཐོང་ས་ལ་ངས་ག་རེ་མཐོང་སོང་ལབ་ན། ད་འདི་སྨོན་ལམ་མཐར་ཕྱིན་གྱི་རྒྱ་མི་སོ་པ་ཡིན་པའི་གི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བའི་སྐབས་ལ་ཨ་ནི་སི་ཀིམ་ནས་བོན་གྱི་དགོན་པ་ཁག་ཅིག་ནས་ཡི་གེ་ཅིག་ཐོན་སོང་བ། གཞུག་ལ་ཡི་གེ་དེ་ཡར་བསྡུས་བྱས་མཐོང་ཡ་མེད་རྒྱུ་ཆགས་སོང་བ། དེ་ག་གཅིག་པུ་ཚིག་མ་རེད། གཅིག་པ་གཅིག་རྐྱང་། ད་སྦེལ་ཇམ་ནས་ཨ་ནི་ཆུ་བཞི་སྒང་དྲུག་ཡིན་ལབ་ནས་ཞུ་བ་ག་ཡིན་སྨོན་ལམ་མཐར་ཕྱིན་རྒྱབ་ལ་མི་5000ཡོད་མི་500ཡོད་ལབ་མཁན་དེ་ཚོ་ད་གཞུག་ལ་རྩད་གཅོད་བཏང་དུས་སྒང་ལ་ཨེ་ཌི་རེ་སི་མཐོང་ཡ་མེད་རྒྱུ་ལམ་ཁ་ས་ར་པ་ར་ཅིག་ལ་སླེབས་རྒྱུ་ཅིག་རག་སོང་བ། དེ་གང་ག་ཤོག་གུ་རྫུན་མ་རེད། ཧ་གོ་སོང་ཨ། ཁོང་ཚོ་གི་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་ཡིན་ལབ་ལབ་ཚར་བའི་རྗེས་ལ་ཡིན་ན་ཡིན་ལབ་མ་ཐོན་ནས་བློ་ཁོག་དང་མཉམ་དུ་ཐོན་ད། ཁྱོད་ཚོ་བློ་ཁོག་ཁྱོད་ཚོ་ཡིན་པ་དེ་དྲང་པོ་མེད་ཡིན་ཙང་ཁྱོད་ཚོ་རྒྱབ་ལ་གབ་ནས་པྲོ་ཕའིལ་རྫུན་མ་བཟོས་ནས་ཁ་དམག་བརྒྱབ་ནས་གདོང་པ་སྦས་ནས་བསྡད་ཀྱི་ཡོད་བ། གནད་འགག་ལ་བབས་ཡོང་དུས་སྒང་ལ་ཁྱོད་རང་ཚོ་ལག་པ་འཐམ་ས་མེད་རྒྱུ་ཟིན་ས་མེད་རྒྱུ་དེ་འདྲ་ཅིག་ལ་སླེབས་ཀྱི་ཡོད་བ། དེ་འདྲ་འདྲ་བོ་གི་ཤོག་གུ་རྫུན་མ་ཅིག་ཐོན་པ་རེད་དྲན་གྱི་འདུག་ཨ་མི་མང་། དེ་གི་རྗེས་ལ་ད་ཁ་སང་ཉེ་ཆར་རེད། དེ་ནས་ཁྲིམས་ཞིབ་པ་གི་ཡི་གེ་ཡིག་ཆ་རྫུན་མ་དེ་འདྲ་ཅིག་ཐོན་པ་རེད། དེ་ནས་ཉེ་ཆར་ད་དེ་གའོ་ཧྥེན་ཏེ་དང་ཨ་ཀྲུག་ཚེ་བརྟན་གྱི་སྒང་ལ་ཨ་ནི་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་པའི་གི་སྒང་ལ་ཁོ་རང་ཚོ་ལ་ཁོ་རང་ཚོ་གི་དགོན་པའི་ཁག་ནས་ཡང་ཡི་གེ་རྫུན་མ་ཅིག་ཁོ་རང་ཚོ་དགོན་སྡེ་ཁག་ནས་ཡི་གེ་རྫུན་མ་ཅིག་འདུག་ཐོན་པ་རེད། ཧ་གོ་སོང་ཨ། དེ་ཚོ་གང་ག་ལྟ་ད། ད་ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གི་ཡི་གེ་རྫུན་མ་དེ་ཐོན་ཡོང་གི་ཡོད་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་ཨོ་ཕིས་ནས་ཡི་གེ་རྫུན་མ་དེ་འདྲ་ཐོན་ཡོང་གི་ཡོད་རེད། ད་དེ་ཚོ་གང་ག་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ངས་མི་མང་ཁ་སང་ཁྱེད་རང་ཚོ་ལ་སྔོན་མ་ནང་ལབ་ཚར་ཡིན། ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ། ཞེད་སྣང་སླེབས་ཀྱི་རེད། ཞེད་སྣང་འདུག་འདུག་འདུག་ལབ་ནས་ལས་ཀ་བྱས་པ་རེད་མ་གཏོགས་ཞེད་སྣང་ཨོལ་རེ་ཌི་འཛུལ་ཚར་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ཚར། དེ་ཚོ་གཏོར་བཤིག་བཏང་ཡ་ལ་གཏོར་བཤིག་བཏང་ནས་འགྲོ་བསྡད་ཡོད་རེད། དང་པོ་ད་རིང་ག་རེ་ཅིག་ཆགས་འདུག་ཨ། དེ་གང་ག་གཏོར་བཤིག་རང་བཏང་འགྲོ་གི་ཡོད་རེད་ད། འདི་འཇིགས་མེད་ཨོ་རྒྱན་འདྲ་བོ་ཅིག་ཡིན་པ་ནས་དཔེ་ལྕགས་སྡོང་འདྲ་བོ་ཐོན་ནས་མར་ཐོན་ནས་ཞེ་པོ་ཅིག་འདི་བ་འདྲ་བ་ལབ་ནས་ཞེ་པོ་ཅིག་ཁོ་ཤ་རུ་ཁན་ནང་བཞིན་བྱས་ནས་བཤད་ཀ་བྱེད་ཀྱི་འདུག་ཨ། བཤད་ཡ་ལྷག་ཡོད་མ་རེད། དི་པག་ཅོ་པྲ་གིས་འདི་སྐད་ཆ་དེ་བཤད་ནི་ཁོ་རང་བཀའ་མོལ་ག་རེ། ཁྱེད་རང་འཇིགས་མེད་ཨོ་རྒྱན་ཁྱེད་རང་གཟབ་གཟབ་བྱེད་ཡ། ཁྱེད་རང་ལ་དི་པག་ཅོ་པྲ་གིས་སུ་ཌི་ཕེ་མེ་ཤན་སུ་བྱེད་ན་བྱེད་ཡ་ཡོད་རེད་ད། ཁྱེད་རང་ཁ་རི་ཁ་ཐུག་དི་པག་ཅོ་པྲ་ལ་འདི་འདྲས་ལབ་ནི་ཧ་གོ་སོང་ཨ། ག་ཅི་ན་དི་པག་ཅོ་པྲ་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དེ་མཚན་སྨད་ཞུ་བ་དེ་སྡུག་ཅག་རེད། དེ་མ་ཚད་པ་དི་པག་ཅོ་པྲ་གིས་དེ་སྐད་ཆ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མིང་དེ་འཁྱེར་ཡོང་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཕ་གི་ལ་ཕེབས་ཡོད་རྒྱུ་གི་སྐད་ཆ་དེ་ཁོས་བཤད་ཡོད་མ་རེད་ད། ད་དི་པག་ཅོ་པྲ་གིས་སྐྱེ་དམན་བུ་མོའི་སྒང་ལ་སྐད་ཆ་བཙོག་པ་བཤད་རྒྱུ་དེ་སྒང་ལ་མི་དེ་ཚོ་གིས་དི་པག་ཅོ་པྲ་ལ་སྡུག་ཅག་ལབ་གོ། འོ་ད་དེ་འདྲའི་སྒང་ལ་ཁྱོད་རང་གིས་ལབ་ཐུབ་ཀྱི་ཡོད་བསམ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ལབ། དེ་ནས་ཨུ་རྒྱན་སྟོབས་རྒྱལ་ལ་ལབ། དེ་ནས་ག་རེ་ཟ། དེ་གའོ་ཧྥེན་ཏེ་དང་དེ་གུ་རི་གེང་དང་དེ་ཚོ་ཚང་མ་དེ་གཏོར་མ་གཏམ་ཚོད་ལུང་རྟོགས་དང་དེ་ཆ་ཚང་ལ་ཁྱོད་རང་གིས་ལབ་ཐུབ་ཡ་གི་བོལ་སི་སྐོར་ད། ཧ་གོ་སོང་བོལ་སི། ཧ་གོ་སོང་། འདི་མེད་ན་རེད་བ། མུར་གི་བཙུམ་ལས་ཧ་གོ་སོང་། འཇིགས་མེད་ཨོ་རྒྱན་ཁྱེད་རང་མུར་གི་བཙུམ་ཧ་གོ་སོང་། དེ་འདྲའི་ཆ་ཚང་ཡིན་དུས་སྒང་ལ་ཁྱོད་རང་ཚོ་དྲན་གི་ད་ག་ཚོ་ཧྥུ་ཊེཇ་ཟ་ནས་ཁྱོད་རང་ཚོ་གི་གཅིག་པ་གཅིག་རྐྱང་འཆར་གཞི་འདི་སྔོན་མ་2023ལ་ཡ་བཏིང་སོང་། I stand with Dalai Lama, I stand for Dalai Lama ལབ་ནས་ཞེ་པོ་ཅིག་ལབ་པའི་སྐད་ཆ་ཁྱོད་རང་ཚོ་གི་བྱེད་སྟངས་དེ་དུས་སྒང་ལ་ང་ཐོན་ཚར་ཚར་རེད། ང་རང་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་ཅིག་འཁྱེར་ནས་ཡོང་བའི་གི་གནོང་ཅིག་ཡོད་རེད། ད་དེ་གི་བརྒྱུད་ནས་བླ་མ་བླ་ཆེན་མང་པོ་ཅིག་འཐེན་ཡོང་གི་འདུག་ཨ་བསམ་ནས་ང་ལ་གནོང་ཅིག་ཡོད་རེད། གཅིག་དེ་ཁོ་རང་ཚོ་གི་རྐང་བཙུགས་ནས་བླ་མ་བླ་ཆེན་ལ་མིང་ཆད་བྱེད་ཀྱི་འདུག་ལབ་ནས་ང་ལ་ཡ་ལ་བཙུགས་ག་ཡོང་ཡིན་ཙང་ང་ལ་དེ་གི་སེམས་ཁྲལ་ཡོད་རེད། དེ་འདྲའི་ཅིག་གི་སྒང་ལ་ཁྱོད་རང་ཚོ་གི་ཁེ་ཕན་ཟ་ནས་ང་རང་ཚོ་སྤྱི་ཚོགས་དེ་དུམ་བུར་གཉིས་ལ་བཏང་ནས་དཀྲུག་ཡག་བྱས། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་པ་རེད་ལབ་ནས་ཁྱོད་རང་ཚོ་གིས་ང་ལ་ནག་པོ་བཟོ་ཡ་དང་གཅིག་དེ་ཚོ་ཚང་མས་ཀྱིས་ང་ཚོ་སྤྱི་ཚོགས་དེ་དཀྲུག་དཀྲུག་དཀྲུག་བཏང་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ང་རང་ཚོ་བོད་པའི་མི་གིས་མ་དགའ་ས་ཅིག་དང་དགག་པ་བྱེད་ས་དང་དེ་འདྲའི་གི་སྡིངས་ཆ་ཅིག་ཁྱོད་རང་ཚོ་གིས་བཟོས་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་དེ་དུས་སྒང་ལ་ཁྱོད་རང་ཚོ་ཁ་སྐྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། གལ་སྲིད་ང་ཚོ་བོད་པ་མེ་ཊར་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་མེ་ཊར་བྱེད་ཀྱི་འདུག་ལབ་པ་ཡིན་ན། དེ་བོད་མིའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཁྱོད་རང་ཚོ་ལ་མེ་ཊར་དེ་དུས་སྒང་ལ་ཡང་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་འདྲ་བོ་ཅིག་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་ཨེ་འདྲ་ཅིག་བཤད་ཀྱི་འདུག་ན་ངེད་ཀྱི་སྐད་ཆ་དེ་ལ་དྲང་པོ་ཡིན་དང་མེད་ལ་མ་བལྟ་བ་གི་ཨེ་འདྲ་ཅིག་བཤད་ཀྱི་འདུག་ཨ། ང་ཚོ་སྒྲིག་འཛུགས་བར་ལ་ཨེ་འདྲ་ཅིག་བཤད་མཁན་འབྱོར་གྱི་འདུག་ཨ་ལབ་ནས་ང་ལ་བཀར་དགོས་ཀྱི་ཡོད་ནས་བཀར་དགོས་ཀྱི་ཡོད་རེད། ཁྱོད་ཚོ་ལ་བཀར་ཡག་གི་བློ་ཁོག་མེད་བ། ཁྱོད་ཚོ་ལ་བཀར་ཡག་གི་གདེང་ཚོད་མེད་བ། ག་རེ་བྱས་ནས་ག་རེ་བྱས་ནས་ལབ་ན་ཁྱོད་ཚོ་ཁས་ལེན་གྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་མི་དེ་སྐྱེ་དམན་བུད་མེད་བཙན་གཡེམ་བྱས་ནས་བུ་མོ་གང་ག་ལག་པ་ཟིན་འགྲོ་མཁན་དྲང་གི་རེད་ལབ་ནས་ཁྱོད་རང་ཚོ་གིས་ཁས་ལེན་གྱི་ཡོད་ཡིན་ཙང་ཁྱོད་རང་ཚོ་གིས་ལག་པ་འཐམ་ཕོད་ཀྱི་ཡོད་མ་རེད། ཞབས་འདྲེན་དེ་ཚོ་ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཞེས་ད་འདོད་ཡིན་ནས་ཉལ་ལི་འགྲོ་ག་འདྲ་བོ་ཅིག་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡིན་མོ་ལངས་ལངས་ནས་ག་བ་ག་ས་ལ་མཐོང་ཡ་འདུག་ཨ། པར་དེ་ཚོ་ནང་ལོགས་ལ་མོ་ངོ་ཡ་ཚ་གི་ཡོད་མ་རེད་པས་ཨ། དེ་གོ་གནས་ཚུལ་དེ་འདྲའི་སྐད་ཆ་བྱུང་ཚར་བ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཡིན་ན་སྐྱེ་དམན་བུ་མོ་ལ་ལྟ་སྟངས་ག་འདྲ་ཡོད་རེད། དེ་གོ་ཧ་གོ་གི་གོ་གི་ལས་མོ་དེ་འདྲས་དང་མཉམ་དུ་ལངས་ནས་འགྲོ་ནས་པར་བརྒྱབ་ནས་ག་བ་ག་ས་ལ་མཐོང་ཡོང་མཐོང་ཡ་ཡོད་པ་ཆགས་ཀྱི་ཡོད་རེད། ཧ་ལས་པའི་གི་རྫ་ཆེན་པོ་དང་ཞབས་འདྲེན་རེད་པ། ངས་སྒོ་ང་རུ་ཏོ་སྙེ་མོ་འགྲོ་ན་རུ་གི་རེད་ད་ལབ་ནས་ངས་ཐེངས་མང་པོ་ག་ཚོད་ལབ་སོང་ཨ། འདི་ཌའི་ལོག་འདི་ངས་ཐེངས་མང་པོ་ག་ཚོད་ལབ་སོང་། སྒོ་ང་རུ་ཏོ་སྙེ་མོ་འགྲོ་ན་རུ་གི་རེད་ད་ལབ་ནས། འདི་རུ་ཏོ་དེ་ད་ད་རིང་ད་རང་ཨེབ་སི་ཊིན་གི་ཕའིལ་ནས་མཐོང་ཡོང་གི་འདུག་ཨ། མི་འཛམ་བུ་གླིང་གི་སྙན་གྲགས་ཡོད་རྒྱུ་ཨེ་ལིཊ་ཚོ་གང་ག་མཐོང་ཡོང་གི་འདུག་ཨ། སྒོ་ང་རུ་ཏོ་སྙེ་མོ་འགྲོ་ན་སོ་སོ་ཡང་རུ་གི་རེད། ཁ་ཤས་ཀྱིས་རྐང་བཙུགས་ནས་རུ་ཏོ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་རེད། ག་ལབ་ན་སོ་སོ་རུ་ཏོ་རེད་བ། ཨ་ནི་ཡག་པོ་ཡག་པོ་དེ་ཚོ་གང་ག་འཐམ། མིང་ཡོད་རྒྱུ་སྙན་གྲགས་ཡོད་རྒྱུ་མཐོང་ཡོད་རྒྱུ་དཔལ་འབྱོར་ཡོད་རྒྱུ་ཆ་ཚང་ལ་ལག་པ་ཟིན་ནས་སོ་སོ་འདྲ་པོ་བཟོས་ནས་ནོར་མ་ལའིཛ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱས་ནས་པི་རེ་ཛེན་ཊི་བྱས་ཡོང་དུས་སྒང་ལ་མི་གིས་ཁ་བཀྱག་མ་ཐུབ་ཡག་ཅིག་བཟོ་གི་རེད་ལབ་ངས་སྔོན་མ་ནས་ཁྱོད་རང་ཚོ་ལ་བཤད་ཡིན་པ། ཨོ། དེ་ཚོ་གང་ག་ད་ད་རིང་གི་ཉིན་མོར་མཐོང་ཡ་འདུག་ཨ། འོ་འདི་འདུག་སླེབས་ཀྱི་ཡོད་རེད་ལབ་ནས་ཧ་གོ་སོང་ཨ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་ནས། དེ། ག་རེ་ཟ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན་ཧོ་ཊེལ་མེ་ཧྥེར་ལ་འགྲོ་རྒྱུ་གི་སྒང་ནས་ཁོ་རྒྱ་མི་གི་སོ་པ་དང་མཉམ་དུ་འབྲེལ་བ་ཡོད་རྒྱུ་དེ་གྲོས་ཚོགས་ནང་ལོགས་ལ་ཐོན་ནས་སོང་བ་ཡི་གེ་རྫུན་མ་ཐོན་སོང་ཨ། ཐོན་ཡོང་མ་ཟད་ཁོ་རང་ཚོ་ཧམ་པ་བཤད་ནས་ད་འདོད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ། མི་500ཡོད་དང་5000ཡོད་ཁྲིད་ཡོང་ཡ་ཡོད་ལ་ད་འདོད་མི་མང་ལ་ཚུར། མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ལབ་ཡོད་རེད། གྲོས་ཚོགས་ནང་ལོགས་ལ། མར་མི་མང་ལ་ཁ་བསྟན་ནས་མི་མང་ལ་འཛིན་འཛིན་བསྐུར་གི་ཡོད་རེད། ཞེད་སྣང་བསྐུར་གི་ཡོད་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་དམ་མ་རེད་པས། དེ་ཚོ་གང་ག་བསམ་བློ་བཏང་ཡ་སྐད་ཆ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཆ་ཚང་ཆ་ཚང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སི་བུ་སི་འཁྲུག་པ་མཐོང་གི་ཡོད་རེད། ཁ་ཅིག་གིས་སྐྱག་རྫུན་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་ཚོད་ལུང་རྟོགས་དེ་ཚེ་རིང་ལྷ་མོ་དང་བསོད་ནམས་མ་ནུ་ཐང་དང་བསོད་རྡོར་དང་ཉ་ལི་གྲོགས་ཀྱི་ཨ་མ་དང་བྱས་པའི་དེ་ཚོ་ཚང་མ་གི་སྤྱི་ཚོགས་ནང་ལ་སྦེག་གདོང་དང་དེ་ཡུ་ཊུབ་པར་ཛ་ར་བ་ར་དེ་ཚོ་ཆ་ཚང་གི་ཕྱོགས་གཅིག་ནས་ཁ་གཡང་ནས་མི་མང་ལ་ཁ་གཡང་། ཕྱོགས་གཅིག་ནས་ཆབ་སྲིད་ནང་ལོགས་ལ་ཆབ་སྲིད་ནག་པོ་རྐྱང་རྐྱང་བྱས་ནས་ང་ཚོ་དངོས་ཡོད་གནས་ཚུལ་ཅིག་ང་རང་ཚོ་ན་གི་འདུག་ད་ཚ་གི་འདུག་ད་ལབ་ནས་བཤད་ག་ཡོང་རྒྱུ་སྐད་ཆ་ཡང་ཅིག་ཆབ་སྲིད་ནང་ལོགས་ལ་ཡར་ཟིན་ནས་ཏག་ཏག་བཏང་ནས་དཀྲུག་དཀྲུག་བཏང་ནས་ཕར་ཆབ་སྲིད་ནང་བཅུག་གི་ཡོད་རེད། དེ་རབ་ཡོད་ས་གི་གནས་སྟངས་འདྲ་པོ་ཅིག་ན་མོ་གི་ཨི་ཤུ་དེ་པར་སོ་ནལ་ཨི་ཤུ་རེད། མོ་རང་དགེ་རྒན་གྱི་སྐབས་ལ་དགེ་རྒན་ཊ་རན་སི་ཕར་བྱེད་ཀྱི་འདུག་ལབ་དེ་མོ་པར་སོ་ནལ་ཨི་ཤུ་དེ་འཐེན་འཐེན་ནས་སྤྱི་ཚོགས་ནང་ལོགས་ལ་བཅུག་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཉི་འབུམ་གྱི་སྐད་ཆ་འདྲ་པོ་ཅིག་ན་ཁོ་རང་ཚོ་ཉི་འབུམ་ལ་རྒྱབ་སྐྱོར་དགོས་ཡ་འདུག་ཨེ། ཕོ་གསར་ཧྲང་ཧྲང་ གཟུགས་པོ་རིང་པོ་ལབ་ན་8་ཕིཊ་འདུག་ཧ་གོ་སོང་ཨ། དེ་འདྲའི་གི་ཕོ་གསར་རང་རང་ཁོ་རང་ཕ་གིའི་ནང་ལོགས་ལ་རྐུབ་བཙུགས་ནས་ལས་ཀ་ལས་བསྡད་རྒྱུ་གི་མི་ཅིག་ཁོ་རང་གི་སྐད་ཆ་འདི་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་བཀྲམ་བཀྲམ་ནས་victim card བཙལ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་བསླང་ཡག་གི་ལས་ཀ་ཅིག་བྱས་ནས་ད་ང་ཚོ་བོད་པ་ལ་ཕན་ཐོགས་ཀྱི་འདུག་ད་གནོད་རྒྱག་གི་འདུག་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ད། འོ་དེ་འདྲའི་བྱས་ཡིན་ཙང་མ་རི་ཀོ་གི་སྐད་ཆ་འདྲ་པོ་ཅིག་ཡིན་ན་རེད། དེ་སྤྲི་པ་གི་བུ་མོ་དེ་གི་སྐད་ཆ་འདྲ་པོ་ཅིག་ཡིན་ན་རེད། མི་སྒེར་གཞིས་ཆགས་ཁག་ལ་ཁྱོ་ག་སྐྱེ་དམན་སྐད་ཆ་ཡིན་ན་རེད། མི་སྒེར་གཞིས་ཆགས་ཁག་ལ་ནང་མི་གཉིས་ཀྱི་སྐད་ཆ། ནང་མི་བར་གྱི་གནས་ཚུལ་གྱི་སྐད་ཆ་ཡིན་ན་རེད། དེ་ཚོ་ཆ་ཚང་ཁྲིད་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧ་ལས་མ་སོང་ན་འདི་ཆབ་སྲིད་ཡིན་པའི་གི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་འདི་གི་ལྡོག་སྐྱར་ག་རེ་གཏོང་གི་ཡོད་ལབ་དུས་སྒང་ལ་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ནང་ལོགས་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་བསྡད་མཁན་དེ་ཚོ་ཆབ་སྲིད་ཧ་གོ་ར་གོ་གི་མི་འདུག་ལབ་ཡ་ཅོ། ཧ་གོ་སོང་། ཁོང་ཚོ་ཆབ་སྲིད་ཧ་གོ་ར་གོ་གི་ཡོད་མ་རེད། དེ་ཚོ་ང་ཚོ་བོད་པའི་གི་ཡང་ད་བོད་མི་སྒྲིག་འཛུགས་ཀྱི་སྒང་ལ་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གང་ག་རེད་བ། འདི་གཞིས་ཆགས་ཁག་གི་རྒྱ་དཔོན་བྱེད་ཡ་རེད་མ་གཏོགས་གྲོས་ཚོགས་ཀྱི་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱེད་ཡ་མ་རེད། ཧ་གོ་སོང་ཨ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་ཚོ་ཚང་མ་གནས་སྟངས་དེ་མཐོང་ཚར་བའི་རྗེས་ལ་དངོས་གནས་བྱས་ན་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ལ་དབུས་འོས་བསྡུ་འགན་འཛིན་གྱིས་ཁོ་རང་གི་དེ་འདྲས་ཀྱི་སྒང་ལ་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ད་ཅན་ཞེ་པོ་ཅིག་འཁྱེར་འོང་གི་ཡིན། ཞེ་པོ་ཛ་དྲག་གི་གནས་སྟངས་སྐབས་ལ་སླེབས་སོང་ལབ་དགོས་རེད། ཕྱོགས་གཅིག་ནས་ཨ་ནི་བད་ཁོ་ར་compassion year ཡིན་ན་ཅིག་ལབ་ནས་བེད་སྤྱོད་བཏང་གི་ཡོད་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་དེ་ཚོ་གང་ག་ལ་ཞིབ་འཇུག་བྱས་ནས་ཨ་ནི་འོས་བསྡུ་གི་སྒང་ནས་དེ་ལས་འགུལ་ཅིག་སྤེལ་ན་འགྲིག་གི་ཡོད་རེད་བ། ཡོད་མ་རེད། རྐང་བཙུགས་ནས་ཆག་རྡུང་ཉག་རྡུང་སྒང་ལ་ད་དུང་ཆག་རྡུང་ཉག་རྡུང་ཅིག་ཡར་བླངས་བཞག་པ་རེད། དེ་འོས་བསྡུ་སླེབས་ཀྱི་ཡོད་ལབ་ནས་ཧ་ལས་མ་སོང་ན་entertainment ཅིག་ཡིན་པ་ནང་བཞིན་བྱས་ནས་ཁྱེར་ཡོང་ག་བྱེད། introduce ཅིག་བྱེད། མི་མང་ལ་བཞག་ཨ་ནི་མི་མང་ག་རེ་བྱེད་ན་བྱེད་དེ་ལྟ་རྒྱུ་རེད་ལབ་ནས་བཞག་བཞག་རྒྱུ་རེད་མ་གཏོགས་དངོས་གནས་ཀྱི་ཡི་གེ་སྒང་ལ་བསྡད་ནས་འགན་འཁྱེར་ཡོད་རེད་པས་ལབ་ན་འགན་འཁྱེར་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་དེ་འགན་འཁྱེར་བ་ལ་ངོས་འཛིན་བྱེད་ཀྱི་མེད་ད། དེ་འགན་འཁྱེར་ཡ་ཕར་བཞག་ད། ང་ཚོ་སྤྱི་ཚོགས་དེ་འཁྲུག་པ་སྒང་ལ་ད་དུང་དཀྲུག་ཡག་གི་ལས་ཀ་ཅིག་ག་རེ་བྱས་པ་རེད་ལབ་ན་ད་ཉེ་ཆར། ད་ཁ་ས་དམ་བཅའ་དམ་བཅའ་ཡིན་ན་ཅིག་འཕྲོག་གི་ཡིན་ད་དེ་འདྲས་ཀྱི་སྒང་ནས་ཁོ་གི་དཀྲུག་ཤིང་ཅིག་ག་རེ་བསླངས་པ་རེད་ལབ་ན། ཕ་གི་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ། མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་མགྱོགས་ཉ་ལི་སྒྲོལ་དཀར་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཁོས་གིས་བྱས་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་བཏང་དང་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་སྤྱི་འཐུས་དེ་འདྲས་དགོས་ས་རེད་པས་ཨ། མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ལབ་ཀྱི་ཡོད་རེད། དེ་གི་གསུང་ཚབ། སྐུ་ཚབ་དང་གསུང་ཚབ་དེ་ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་བྱས་ནས་འགྲོ་གི་ཡོད་རེད། དེ་དང་དེ་འདྲ་བའི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་YouTube channel འཁྱེར་ནས་བསྡད་བསྡད་མཁན་དེ་ཚོ་གཏོར་མ་གཏམ་ཚོད་ལུང་རྟོགས་ནས་བྱས་ནས་བང་བསྒྲིགས་ནས་དེ་ཚོ་ཚང་མས་ཀྱི་དེ་ཚོ་སྒང་ལ་བཤད་ནས་འགྲོ་བསྡད་དུས་སྒང་ལ་ད་ང་ཚོ་དེ་སྤྱི་འཐུས་གྲས་དེ་ཚོ་ལ་དངོས་གནས་རྐུབ་བཀྱག་སྒང་ལ་བསྡད་ཆོག་ཡག་དང་བསྡད་ལོག་ཡག་གི་མི་སྣ་ཅིག་རེད་པས་ལབ་ནས་བསམ་བློ་ཅིག་བཏང་དང་ཨ། དེ་འདྲས་ཀྱི་མཐོང་རྒྱ་མཐོང་རྒྱུ་ཆུང་ཆུང་ཞེ་པོ་དེ་འདྲས་ཡོད་རེད། བསམ་བློ་ཧ་གོ་སོང་ཨ། མི་ལ་མཐོང་མེད་མགྱོགས་ལྗིད་ཁོག་མེད་མགྱོགས་ཧ་ལས་པའི་གི་འཛབ་ཆེན་པོ་རེད། དེ་ཚོ་ཚང་མ་ལ་ལྟ་ཡོང་དུས་སྒང་ལ། ད་རིང་ཁོ་རང་ཚོ་གི་དེ་གང་ག་རེད་བ། coordinate group crime ལབ་ཀྱི་འདུག་ཨ། འདི་ལ་group crime ལབ་ཀྱི་རེད་ད། ཧ་གོ་སོང་ཨ། ང་ཚོ་བོད་པ་ནང་ལོགས་ལ་བོད་པ་ཡིན་མདོག་མདོག་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་སྒྲིག་འཛུགས་ཀྱི་ཨ་ནི་ལས་བྱེད་ཡིན་མདོག་མདོག་རྐུབ་བཀྱག་གི་སྒང་ལ་བསྡད་མཁན་གྱི་གོ་གནས་དང་མཐོང་དང་དེ་འདྲའི་སྒང་ལ་བསྡད་མཁན་གྱི་མི་སྣ་ཡིན་མདོག་མདོག་བྱས་ནས་ང་ཚོ་བོད་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད། ང་ཚོ་བོད་མི་མང་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་མང་ལ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་ཟེར་ནས་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ད་རིང་དེ་དབུས་འོས་བསྡུ་འགན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་ལས་ཀ་དེ་ཧ་ལས་པའི་གི་ཐབས་སྡུག་པོ། ཐབས་སྡུག་པོ་ཞེ་པོ་བྱས་སོང་ཟེར་ནས། འོ་དེ་འདྲའི་ཚང་མ་ཡིན་དུས་སྒང་ལ། བཞག་ཡ་ད་རྩ་བ་ཉིད་ནས་མེད་ད། བཞག་ཡ་ད་རྩ་བ་ཉིད་ནས་མེད། ཡང་མེད་ན་ཚུར་ཁ་མཆུ་གཏུག་ཡང་མེད་ན་ཕར་གཏུག་ཡ་ཡིན། ཉག་ཅིག་ད། ཧ་གོ་སོང་ཨ། འོ་དེ་ལས། དེ་ག་གཅིག་པུ་ཚད་ཀྱི་མ་རེད། ངའི་གི་མི་ཚེ་ཟེར་མཁན་དེ་ད་ལྟ་འདས་པའི་གི་2022ནས་ཡ་ཐབས་གཅིག་པུ་མ་རེད་ད། ང་སང་2008ལ་ངས་སྐད་འབོད་རྒྱག་ག་འགྲོ་ཡིན། སྐད་འབོད་བརྒྱབ་ནས་ང་དེ་འདྲ་ཅིག་མྱངས་སོང་ལབ་དུས་སྒང་ལ་དེ་ནས་བྱས་ནས་ངས་ཁྱོད་ཚོ་ཁྲོས་ཀྱི་ཡིན་ད། བཞག་མེད་ངས། ཁྱེད་རང་ཚོ་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྤུ་གུ་ལ་བེད་སྤྱོད་ལོག་པ་བཏང་གོ་བ་ལོག་པ་བླུག་དེ་འདྲས་རྐྱང་རྐྱང་བྱས་ནས་འགྲིག་མ་སོང་། ཧ་གོ་སོང་ཨ། རང་བཙན་ཁ་ལ་འཁྱེར་ནས་ཁྱོད་ཚོ་གིས་དེ་འདྲས་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་མ་སོང་། ད་རིང་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་གིས་ད་དུང་མི་མང་ཕ་མི་གཞན་པ་ལ་ཞེ་པོ་ཅིག་ལབ་ཡིན་མདོག་མདོག་བྱས་ནས་ཐོན་ནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་ཡིན་མདོག་མདོག་མི་གཞན་པ་ལ་དགག་པ་བྱས་ཡིན་མདོག་མདོག་བྱས་ནས་ཁྱེད་ཚོ་འདི་གང་ག་ཌྲ་མ་ཡིན་པ་ཏ་མ་ཤ་ཡིན་པ། ད་མཚམས་གཅོད། ཧ་གོ་སོང་ཨ། འདས་པའི་གི་ལོ་འདི་ག་ནང་ལོགས་ལ་མཐོང་ཚར་བ་རེད། ང་ཚོ་ཚང་མས་ཀྱི་མཐོང་ཚར་བ་རེད། ཁོ་Justice for ཉི་འབུམ་ཡོད་པ་ཡིན་ན་ཉི་འབུམ་ཁ་བཀྱག་ནས་ཡོང་དགོས་རེད་བ། ད་འདོད་ཡིན་ནས་མཐོང་ཡ་མི་འདུག་ཨ། འདི་གང་ག་ཆགས་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་justice for this and justice for that ལབ་ནས་རྒྱུག་འགྲོ་མཁན་ཁྱོད་རང་ཚོ་ཚང་མ་མི་འདས། སོ་སོ་ཁ་ནས་ལབ་བཞག་རྒྱུ། Justice སྒང་ལ་ཁྱོད་རང་ཚོ་བསྡད་ཐུབ་ཡོད་མ་རེད་ད། འདི་ག་གི་ཐེབས་ཆག་ཡོད་རེད། འདི་ག་གི་ཐབས་སྐྱོ་པོ་ཡོད་རེད། ཁྱོད་རང་ཚོ་སོ་སོ་དམངས་གཙོ་ངོ་ཤེས་ཀྱི་ཡོད་མ་རེད། ཁྲིམས་ངོ་ཤེས་ཀྱི་ཡོད་མ་རེད། ཁྲིམས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡིན་ཙང་ཡི་གེ་མགོ་སྒང་ལ་བསྡད་མཁན་དེ་ཚོ་ཡང་ར་བ་རི་བའི་དེ་ཚོ་རྐྱང་རྐྱང་བཞག་ཡོང་དུས་སྒང་ལ་ང་དང་ངའི་ནང་མི་གི་དངོས་གནས་ལབ་ཀྱི་ཡོད་ད། As a བོད་པ་ངས་ང་དང་ངའི་ནང་མི་གི་ད་ལྟ་བར་དུ་གཅིག་མྱངས་བསྡད་ཀྱི་ཡོད་རེད་བ། དེ་ཁྱོད་རང་ཚོ་ལས་ལ་འགྲོ་གི་མ་རེད། དེ་ངས་བཞག་གི་མེད་ལབ་ནས་ངས་དེ་དབུས་འོས་བསྡུ་འགན་འཛིན་དང་ཁྱོད་རང་ཚོ་དང་ཚང་མ་ཧ་གོ་སོང་། All of you ཧ་ས་NGOs དང་དེ་ཚོ་ཚང་མ་associate ཡོད་རྒྱུ། དེ་ལ་gala dinner ནི་བྱས་ནས་དེ་ལ་མི་ར་བ་རི་བས་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱིས་ང་ལ་screenshot དང་ཆ་ཚང་དཔང་རྟགས་ཡོད། ཁྱོད་རང་ཚོ་གིས་ང་ལ་defend བྱེད་རྒྱུ། སྐྱོན་འཛུགས་བྱེད་རྒྱུ། ང་ལ་མི་འདས་ཁ་ནང་ལོགས་ལ་ཁྱོད་རང་ཚོ་གི་སྐད་ཆ་ཡ་བཟང་རྒྱུ་ཆ་ཚང་ཡོད། ཆ་ཚང་ཧ་གོ་སོང་ཨ། འདི་ཚང་མ་ཡོད་འདི་སྒང་ལ་ང་ཡོང་གི་ཡོད་ད། ཨོ་ཁེ། ང་ཡོང་གི་ཡོད་ལབ་ནས། འོ་དེ་རྗེས་ལ་དེ་འདྲའི་ཚང་མ་ཡིན་དུས་གང་ལ་བསམ་བློ་བཏང་ཨ། དེ་ཁྱོད་རང་ཚོ་ཚང་མ་ལ་ངས་ཊེག་བྱས་ཡོད། ངས་ག་རེ་ག་རེ་བྲིས་ཡོད་ལབ་ནས་ངས་དེ་ཚོ་ཚང་མ་ནང་ལ་ངས་ཁྱོད་རང་ཚོར་ཊེག་བྱས་ཡོད། ང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་མི་སྒེར་པ་ཅིག་ཆགས་ནས་ང་རང་གི་གནས་སྟངས་དེ་བཤད་ཡོང་དུས་གང་ལ་ཁྱོད་རང་ཚོ་གིས་ངའི་གནས་སྟངས་ཡང་ཅིག་བྲིས་ནས་དེ་ར་འོད་ཟེར་དང་དེ་མ་རི་ཀོ་དང་། ག་རེ། དེ་རྣམ་རྒྱལ་ནང་མི་དང་དེ། ཉི་འབུམ་དང་དེ་འདྲ་བོ་ང་ཚོ་ཚང་མ་ང་རང་ཚོ་སོ་སོ་གི་པར་སོ་ནལ་སྐད་ཆ་དེ་ཚོ་གང་ག་ཡར་བསྡུས་ནས་ཁྱོད་རང་ཚོ་གི་ཆབ་སྲིད་ལ་དཀྲུག་ཡག་བྱས་ཡིན་པ། འོ་དེ་འདྲས་བྱས་ཡོད་དུས་གང་ལ་དེ་ཚོ། དངོས་གནས་གཟབ་ཆེན་པོ་རེད། ད་པར་སོ་ནལ་དེ་པར་སོ་ནལ་ལོགས་ཀ་བཞག་དགོས་ཀྱི་ཡོད་རེད། ཡིན་ནའི་པར་སོ་ནལ་དེ་ལོགས་ཀ་པར་སོ་ནལ་རེད་བཤད་ཀྱི་མེད་ལབ་ཀྱི་ལབ་ཀྱི་པར་སོ་ནལ་ཡང་ཅིག་ཁྱོད་རང་ཚོ་གི་རང་ཆབ་སྲིད་ནང་ལོགས་ལ་བྲུས་ནས་ཡོང་གི་ཡོད་དུས་གང་ལ་ཏག་ཏག་རྩ་བ་ཉིད་བསྡད་མ་སོང་། ཁྱོད་རང་ཚོ་གི་འདི་གང་ལ་བི་ཌི་ཡོ་པོ་སི་ཊི་བཟོས་སོང་། ཕེ་སི་བུག་པོ་སི་ཊི་བཟོས་སོང་། གང་བྱུང་མང་བྱུང་བཟོས་སོང་། ཁྱོད་རང་ཚོ་སུ་གང་ཅིག་ཐོག་གང་བཏང་གི་མེད། ཧ་གོ་སོང་ཨ། ངས་འོ་འདི་ཅི་ལ་ཨེ། འདི་ཚང་མ་ཡིན་འདི་གང་ལ་ད་ལྟ་དེ། ད་འདོད་རེ་ཌི་ཡོ་ཊི་བེཊ་གས་དེ་ལབ་ཀྱི་འདུག་ཨ། Dalai Lama office denies any link to Jeffrey Epstein ས། དེ་ག་རེ་ཏཱ་ལའི་བླ་མ་གི་ཨོ་ཕིས་གི་ཌི་ནའི་བྱས་ན་གཅིག་པུ་ཁྱོད་རང་ཚོ་ཡིད་ཆེས་རེད་པས། དེ་ང་རང་ཚོ་ཚང་མས་ཧ་གོ་གི་ཡོད་རེད་པ། ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཀྱི་འདུག་ན་ང་ཚོ་འགྲོ་འགྲོ་ག་ཡིན་པ། ང་ཚོ་ཧ་གོ་གོ་ག་ཡིན་པ། ག་པར་ཕེབས་འདུག་ག་རེ་གནང་གི་འདུག་ང་ཚོ་ཧ་གོ་གི་གོ་གི་ལ། ད་རིང་འདི་སྐད་ཆ་དེ་ཁྱོད་རང་གཞི་ནས་ཧ་གོ་སོང་འདྲ་བོ་བྱས་ནས་བཤད་ཡ་ཡིན་ན། ཁྱོད་རང་ཚོ་འདྲ་བོ་མི་ཌི་ཡ་དེ་ཚོ་ལྟ་རོགས། ཁྱེད་སྐུ་ཅིག་ཤེས་ཀྱི་མི་འདུག་ལབ་ནས་ངས་ཚང་མ་ལ་མཛུབ་གུ་བཙུགས་ནས་ངས་བཤད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་ར་དེ་ཐུག་གི་ཡོད། ཧ་གོ་སོང་། ཁྱོད་རང་ཚོ་འདྲ་བོ་མི་ཌི་ཡ་དེ་ཚོ། RFA ཡིན་ན་ཡིན། Voice of America ཡིན་ན་ཡིན། Radio Tibet ཡིན་ན་ཡིན། ཁྱོད་རང་ཚོ་ཊི་བེ་ཊན་ག་རེ་ཟ། Tibetan American Network ཡིན་ན་ཡིན། ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡིན། ཁྱོད་རང་ཚོ་གང་ག་ཞབས་འདྲེན་དང་ཉེ་ཆར་ཁྱོད་རང་ཚོ་གི་སི་མཱར་ཊི་ཝར་ཌི་སྒང་ལ་ཡིན། ཁྱོད་རང་ཚོ་ཞུ་འགྲེལ་བཤད་རྒྱག་སོང་། སི་མཱར་ཊི་ཝར་ཌི་དེ་ག་རེ་རེད། སི་མཱར་ཊི་ཝར་ཌི་གི་དྲི་བ་35དེ་མར་བཏོན་དང་། མར་བཏོན་པབ་ལིག་ཅིག་ཧ་གོ་སོང་ཨ། ཁྱོད་རང་ཚོ་གི་ཝེབ་སའིཊ་ལ་འཛུལ་ནས་ལྟ་དགོས་ཡ་གཅིག་པོ་མ་རེད། ཁྱོད་རང་ཚོ་གི་མར་བཀྲམ། ཨ་ནི་མི་མང་གི་ཌི་སའིཌ་བྱེད་བཅུག་ཁྱོད་རང་ཚོ་གི་བསམ་ཚུལ་ག་རེ་རེད་འདུག་ཁྱོད་རང་ཚོ་གི་ང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ལ་ག་རེ་བྱེད་རྩིས་རེད་འདུག་འདི་གང་ག་ཡག་པོ་རྩ་བ་ཉིད་ནས་མ་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། ཁྱོད་རང་ཚོ་འདྲ་བོ་ཡིན་ན་ལས་ཀ་ངོ་མ་འདི་ལས་ཀྱི་ཡོད་མ་རེད། ད་ཁྱོད་རང་ཚོ་སྲིད་སྐྱོང་ག་པར་འགྲོ་འདུག་སྲིད་སྐྱོང་ལབ་རེད། ཨ་ནི་འདི་འདི་ལབ་ཤག་ཨོ་འདི་ལབ་ཤག་ཕ་གི་ལབ་ཤག་འདི་ཇར་ནལ་ལི་ཛམ་མ་རེད། ཇར་ནལ་ལི་ཛམ་ལབ་ན་སོ་སོ་གི་ལས་ཀ་སོ་སོ་གི་པོ་རོ་ཕེ་ཤན་ཉིན་མོ་ཁྱོད་རང་ཚོ་དངོས་གནས་ཇ་སི་ཊི་སི་བྱེད་དགོས་ཀྱི་ཡོད་རེད། ངོ་ཚ་མི་འདུག་ཁྱེད་ཚོ། དེ་འདྲའི་འདྲ་བོ་གི་པེ་ཤག་ཟ་འགྲོ་གི་ཡོད་རེད། ཅིག་ཇར་ནལ་ལི་ཛམ་ལབ་ན་མི་ག་པར་འགྲོ་གི་འདུག་ག་པར་ལ་སླེབས་འདུག་འདི་པར་བརྒྱབ་ནས་འདི་ཚོ་སྒང་ལ་བསྟན། འདི་ཇར་ནལ་ལི་ཛམ་མ་རེད་ད། ཇར་ནལ་ལི་ཛམ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རབ་དང་རིམ་པ་དེ་འདྲའི་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་ལབ་ཡ་དེ་སྔོན་མ་ས་ཕྱི་ལོ་1970ནས་གསུངས་འདུག་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གཉིས་ལ་རང་བཙན་དང་དབུ་མ་ལབ་ནས་ཁ་བྲལ་གྱི་འདུག་ན་ག་པ་ནས་བྲལ་གྱི་འདུག་ག་རེ་བྱས་ནས་བྲལ་གྱི་འདུག་འདི་རྩད་གཅོད་གཏོང་ཡ་ལས་ཀ་ཁྱོད་རང་ཚོ་གི་རེད། ཧ་གོ་སོང་ཨ། ངས་འདི་སྤྱི་ཚོགས་ནང་ལོགས་ལ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ལས་ཀ་ཡང་བྱས་ཡོད། ཁྱོད་རང་ཚོ་འདྲ་བོ་མི་ཌི་ཡ་ཁག་གི་ལས་ཀ་དེ་ཚོ་ཆ་ཚང་ངས་བྱས་ཡོད། ད་ལྟ་ཡིན་ནའི་ངས་ཀྱི་སྐད་ཆ་དེ་ཚོ་བཤད་བཞག་རྒྱུ་དེ་ཚོ་ལ་ང་ལ་ཁུངས་ལྡན་ར་སྤྲོད་ཡོད་ལབ་ཀྱི་ལབ་ཀྱི་ལ། ཁྱོད་རང་ཚོ་གི་འདི་སྐད་ཆ་ལ་མ་བསྟུན་པ་བྱས། ཁྱོད་རང་ཚོ་དེ་ག་དུས་ཡིན་ནའི་ཧྥུ་ཊེཇ་དང་མི་མང་གི་ལའིཀ་ཤེར་བིའུ་བཟོས་ནས་སྤྱི་ཚོགས་ནང་ལོགས་ལ་ཐུག་ཚད་ལ་རྒྱང་བཞག་ནས། ད་ལྟ་འཇིགས་མེད་ཨོ་རྒྱན་གྱི་ཕྱིན་འགྲོ་གི་འདུག་བ། གཅིག་པ་གཅིག་རྐྱང་ཕྱོགས་གཅིག་ནས་ཡུ་ཊུབ་པར་ཚོ་ལ་བྱེད་ཡག་གི་བློ་ཁོག་སྤྲད། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་བྱས་ནས་འགྲོ་ཡོད་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་ཐུག་གི་ཡོད་རེད། ཁྱོད་རང་ཚོ་འདྲ་བོ་ཡིན་ན་གང་ག་བོད་ནས་གསར་འབྱོར་ཡོང་གི་ཡོད་རེད་ཤག་གདོང་པ་ཁོ་རང་གསར་འབྱོར་རེད་ཤག་ངོ་ཚ་གི་མི་འདུག་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ཚོ་ལ་ཞབས་འདྲེན་པ་དེ་ཚོ། ངོ་ཚ་གི་མི་འདུག་ད་རིང་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ལ་ངས་ཀྱི་ཞབས་ཕྱི་དེ་ནས་ཞུས་ཡོད། ང་ཚོ་འདིར་བཙན་བྱོལ་ནང་ལ་ཡོད་མཁན་བོད་མི་མང་ལ་ངས་ཞབས་ཕྱི་དེ་ནས་ཞུས་ཡོད། ཧ་གོ་སོང་ཨ། མི་ཌི་ཡ་ཁག་གི་སྡིངས་ཆ་ནས་ལབ་ན་རེད། ག་རེ། མཐོང་དང་སྡིངས་ཆ་དང་མེད་ནི་ཁོ་རང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་སྒང་ནས་ཡིན་ན་རེད། ཁྱེད་རང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ང་ད་རེས་སྤྱི་འཐུས་ལངས་སྤྱི་འཐུས་ལ་འོས་རག་མ་སོང་ལབ་ནས་ཧང་སང་གི་མ་རེད་ད། སྤྱི་འཐུས་45ལ་ཀ་ལཱ་སི་སྤྲད་ཚར་ཡིན། ཁ་སང་ཊརམ་འདི་ཊརམ་17འདི་ལ་ཧ་གོ་སོང་ཨ། ཀ་ལཱ་སི་སྤྲད་ཚར་ཡིན། ད་རིང་གི་ཉིན་མོ་ལ་18སླེབས་ཀྱི་ཡོད་རེད་ལབ་དུས་གང་ལ། ང་མ་སླེབས་ནས་ང་ད་འདོད་ཡིན་ན་ཡང་ང་མི་གཅིག་ཆགས་ནས་ཧ་གོ་སོང་ཨ། ང་མི་གཅིག་གི་དཀའ་ལས་འདི་ག་ལོ་འདི་ག་ནང་ལོགས་ལ་དཀའ་ལས་བརྒྱབ་ནས་ངས་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ཀྱི་དཀའ་ངལ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ང་རང་ཚོ་བོད་མི་མང་མཐུན་སྒྲིལ་བྱེད་མ་ཐུབ་ཡ་དཀའ་ངལ་འཕྲད་ཡ་དེ་ཚོ་གང་ག་ག་བ་ནས་སླེབས་ཀྱི་འདུག་པེ་ཤག་གི་ངང་ནས་སླེབས་ཀྱི་འདུག་ཧྥན་ཌིང་གི་ངང་ནས་སླེབས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་གི་ངང་ནས་སླེབས་ཀྱི་འདུག་བཅུ་བཞི་སྒང་དྲུག་གི་ཁ་ནས་སླེབས་ཀྱི་འདུག་ངན་པ་ལ་སོགས་ངན་པ་ལག་སྤྲད་རྒྱ་མི་གི་རྒྱུག་ཁྱི་རྒྱ་མི་གི་སོ་པ་དེ་ཡང་བྱས་ནས་སླེབས་ཀྱི་འདུག་ང་རང་ཚོ་མི་མང་ནང་ལོགས་ལ་གོ་རྟོགས་མ་འཕྲོད་ནས་སླེབས་ཀྱི་འདུག་ང་རང་ཚོ་མི་མང་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ཡག་པོ་མེད་ནས་སླེབས་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་མང་ཆེ་ཡང་གི་འདུག་ཡང་གི་འདུག་ག་རེ་བྱས་ནས་ཡང་གི་འདུག་ཡུ་ཊུབ་པ་ཟ་ར་བ་ར་མང་དྲགས་ཤག་དེ་ཡུ་ཊུབ་པ་དེ་ཚོ་གང་ག་ང་ཚོ་བཀག་ན་མ་གཏོགས་ཡག་པོ་ཡོང་གི་མ་རེད་ད། མ་འོངས་པ་ལ་ཡག་པོ་ཡོང་གི་མ་རེད། ར་ད་རིམ་པ་ངས་ཀྱི་རྒྱ་རི་སྒྲོལ་མ་ལ་ངས་བཤད་ཡིན། བདེ་སྲུང་རེད་ལ་རྒྱ་རི་སྒྲོལ་མ་ལ་བཤད་ཡིན། ངས་སྤྱི་ཚོགས་འདི་ནང་ལོགས་ལ་བཤད་ཡིན། མི་མང་ཁྱེད་རང་ཚོ་དུས་ཚོད་འདི་འདྲའི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་རྐྱང་རྐྱང་བལྟས་ནས་དུས་ཚོད་མ་འཁྱོལ། འདི་མི་ཚེ་འཕྲོ་བརླག་རེད། མི་ཚེ་ཟེར་མཁན་འདི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཐེངས་གཅིག་ཉར་ཐེངས་གཉིས་ཉར་ཧ་གོ་ཚར་བ་རེད། གནས་སྟངས་འདི་ཧ་གོ་ཚར་ན་སོ་སོ་ལ་རང་སྦྱོང་བྱས་མ་གཏོགས་འདི་འདྲའི་བྱས་པ་ཡིན་ན་ང་ཚོ་མི་ལུས་རིན་ཆེན་གསེར་འདི་ཐབས་ལོག་བཏང་གི་རེད། རང་བཙན་ལབ་ཡ་འདི་ཐ་སྙད་འདི་ཐ་སྙད་གཅིག་པོ་རེད་མ་གཏོགས་རང་བཙན་སྐམ་པོ་སྐམ་རྐྱང་རེད། རྩམ་པ་སྐམ་པོ་རེད། རང་བཙན་ཟེར་མཁན་དེ་ད་ག་སྙན་ངག་རེད། དེ་གས་དགོས་ཅིག་ར་ཡ་མེད་སྐྱོ་གི་སྐད་ཆ་རེད། དེ་ལས་ཁྱོད་རང་ཚོ་འབའ་ར་སྒང་གི་མི་རེད། དེ་འབའ་ར་སྒང་གི་མི་ལ་སྲུང་སྐྱོབ་བྱེད། འབའ་ར་སྒང་གི་མི་དེ་འཕེལ་ཡག་གི་ཐབས་ཤེས་བྱེད། དེ་འབའ་ར་སྒང་གི་མི་འཕེལ་བ་མ་ཟད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ལ་ཡོང་ཡག་གི་ཐབས་ཤེས་བྱེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བླ་ན་མེད་པའི་དབུ་ཁྲིད་དགུང་ལོ་བགྲེས་པོ་འགྲོ་གི་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་མཉམ་དུ་ག་ལབ་དགོས་རེད། ཡ་སྡོམ་རྩིས་བྱེད་ཡག་གི་ཐབས་ཤེས་བྱེད་ལབ་ཡ་དེ་ངས་ག་བ་ལ་ནོར་འདུག་ད་ག་ནང་ ནང་བཞིན་ཡི་གེ་སྒང་ལ་བསྡད་མཁན་བོད་མི་སྒྲིག་འཛུགས་ཀྱི་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གི་ཡིན་ནའི་བོད་མི་མང་གི་ཨ་དང་ཨུམ་ལ་ཉན་དགོས་ཀྱི་རེད་ད། དེ་ཨ་དང་ཨུམ་རེད། དེ་གཡུག་ཞོག་ལབ་གཡུག་ཞོག་ལ་འགྲིག་གི་ཡོད་མ་རེད། སྐད་ཆ་རེ་རེ་གཉིས་གཉིས་ལ་ར་སྤྲོད་གཏུག་གི་རེད། ཧ་གོ་སོང་ཨ། ཉི་མ་ང་ལ་ལབ་དེ། ག་ས་དེ་དྲ་རྒྱ་ནང་ལོགས་ལ་གདོང་པ་མེད་རྒྱུ་དེ་ཚོ་གི་བཤད་ན་ག་བ་འཇུ་ག་འགྲོ་གི་རེད། ག་བ་འཇུ་ག་ད་འགྲོ་གི་མ་རེད། ཡིན་ན་ཡང་སོ་སོ་དུ་མ་དོད་ནས་བཤད་དགོས་རེད། སྤྱི་ཚོགས་ནང་ལོགས་ལ་འདི་འདྲ་ཞིག་འགྲོ་གི་འདུག་བ། དེ་ཡག་པོ་མ་རེད། དེ་ག་ས་སྐྱག་རྫུན་རེད། རྫུན་མ་རེད། ཕེག་ནིའུ་སི་རེད། མིས་ཨིན་ཕོར་མེ་ཤན་རེད། མིས་ལིཌ་རེད། དེ་ང་དངོས་ཡོད་གནས་ཚུལ་དེ་ང་རང་ཡིན། ང་དེ་འདྲ་དེ་འདྲ་རེད་ལབ་ནས་ངས་བཤད་རྒྱུ་དེ་དེ་འདྲ་དེ་འདྲ་རེད་ལབ་ནས་མ་ཐོན་དགོས་ཀྱི་ཡོད་རེད། དེ་མ་ཐོན་བར་དུ་དེ་དཀའ་ངལ་དེ་འདྲ་ཐོན་གྱི་ཡོད་རེད། ད་ནི་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གི་ཨོ་ཕིས་ནས་དེ་ནས་རྒྱལ་བ་རིན་པོ་ཆེ་གི་སྒང་ལ་དེ་ཨེབ་སི་ཊིན་གི་སྒང་ལ་ཀི་ལེ་རི་ཕི་ཀེ་ཤན་ནས་སྤྲད་དགོས་ཡ་ཅིག་རེད་པས། བསམ་བློ་བཏང་དང་ང་ཚོ་བོད་མི་མང་སྤྲད་དགོས་ཡ་ཅིག་རེད་པས། ད་ང་ཚོ་གི་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་དྲ་ཇག་མང་དྲགས། ཡུ་ཊུབ་པ་རྩ་ར་པ་ར་མང་དྲགས། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ད་རང་རེད། དེ་ཚོ་མང་དེ་མང་དྲགས་ནས་ད་ཡི་གེ་སྒང་ནས་དོན་ནས་མ་ཤེས་དགོས་ཀྱི་ཡོད་རེད། མ་ཤེས་རང་ཤེས་ཐུག་གི་ཡོད་རེད། གཅིག་པ་གཅིག་རྐྱང་2023ལ་བི་ཌི་ཡོ་ཝའི་རལ་འགྲོ་བའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ངག་ནས་དགོངས་དག་ཞུ་ཡ་དེ་ཞུ་དུས་སྒང་ལ་ཨ་ནི་གཏོར་མ་གི་དགོངས་དག་ག་རེ་བྱས་ནས་ཞུ་རེད་ཨོ་ལབ་ནས་ཁོ་ངུ་ག་བྱེད་ཀྱི་འདུག་ཨ། ངོས་འཛིན་བཏབ་ཀྱི་འདུག་ཨ། གང་ག་སྐྱག་རྫུན་རེད། ཁོ་གི་དེ་དུས་སྒང་ལ་གཏོར་མ་གི་དེ་དུས་སྒང་ལ་ངོས་འཛིན་བཏབ་རྒྱུ་དེ་དང་ད་ལྟ་འཇིགས་མེད་ཨོ་རྒྱན་གྱི་བྱེད་བསྡད་དེ་གཅིག་པ་གཅིག་རྐྱང་རེད། རྐང་བཙུགས་ནས་འདི་རེད་བ། མེ་འབར་བསྡད་རྒྱུ་དེ་སྒང་ལ་སྣུམ་བླུག་ག་སླེབས་ཡོད་རེད། ཧ་གོ་སོང་ཨ། དེ་ཚོ་རྐང་བཙུགས་ནས་འདི་ཚོ་སྐད་ཆ་དེ་མ་མནར་གྱི་ཡོད་རེད། ད་ཁྱེད་རང་ཚོ་གི་ཊའིམ་ལའིན་ལ་བལྟ་བ་ཡིན་ནའི་ལྟ་ད། 2023སྐབས་ལ་ཝའི། དེ་དུས་སྒང་འཛམ་བུ་གླིང་ལ་ག་རེ་དང་ག་རེ་ཆགས་བསྡད་ཡོད་རེད་བསམ་བློ་བཏང་ད། དེ་ནས་བྱས་ནས་ཉེ་ཆར་དེ་ག་རེ་ཟ། རྒྱལ་བ་རིན་པོ་ཆེ་ད་དེ་འདི་བྱས་ནས་གསུངས་པ་ཨ་ནི་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ལགས་ལ་ད་འཛི་སི་ཀུ་རི་ཊི་རག་ཡ་དང་དེ་དང་དེ་གི་རྗེས་ལ་ཨ་ནི་དེ་ནས་མ་ག་ལབ་དགོས་རེད། གནམ་གྲུ་ནང་ལ་ཕེབས་ཡ་དང་དེ་ཚོ་གང་ག་སྐད་ཆ་དེ་ཚོ་ཁོ་ཚོ་བསླངས་དགོས་ཡ་རེད་པས། It is what it is རེད་བ། ད་རྒྱལ་བ་རིན་པོ་ཆེ་ལགས་ལ་གནམ་གྲུ་ནང་ལོགས་ལ་ཐབས་ཤེས་ག་འདྲས་བཏང་ཡོད་ན་རེད། ག་རེ་ག་ཚོད་ཀྱི་ཐུག་གི་འདུག་ན་རེད། ནུས་པ་ན་ག་ཡོད་ཚད་མེད་ཚད་གང་ག་སྤུངས་ནས་ག་རེ་བྱས་ཡོད་རེད་བ། ད་དེ་ཚོ་སྒང་ལ་ང་ཚོ་གི་ཌི་བེ་ཊི་བཤད་ནས་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་ལབ་ནས་བི་ཌི་ཡོ་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད། ཡིན་ན་དེ་ཚོ་ག་རེ་བྱེད་དགོས་རེད། རྐང་བཙུགས་ནས་བྱེད་དགོས་རེད། རྐང་བཙུགས་ནས་ང་ཚོ་གི་བོད་མི་མང་ཚ་པ་ཚི་པི་བཟོས། རྐང་བཙུགས་ནས་བརྡབ་གསིག་དཀྲུག་ཡོད་པ་བོད་མི་མང་ཉུང་ཉུང་དེ་ལ་ཨ་ནི་ཕྱི་ལོགས་ཀྱི་གནོན་ཤུགས་ཅིག་སླེབས་ནས་རྐང་བཙུགས་ནས་བརྡབ་གསིག་དཀྲུག་གི་ཡོད་རེད། གཅིག་པ་གཅིག་རྐྱང་སྔོན་མ་ནས་SFTགི་ད་Decolonize Tibet ལབ་ཡ་འདྲ་བོ་དེ་ཚོ་དེ་ཚོ་གང་ག་རེད་བ། ཕྱོགས་གཅིག་ལྟ་ན་ཕར་རྒྱ་མི་ལབ་ཀྱི་ཡོད་མདོག་མདོག་རེད། དེ་ད་ག་རང་ལ་ཨེ་འདྲ་བྱས་ནས་ཊི་ཤར་ཊི་ད་ག་རང་མར་ཕུད་འདུག་བཞིན་སོ་སོ་འདུག་མེ་ལོང་ནང་བཞིན་བཞིན་ལྟ་ན་དེ་སོ་སོ་ནང་ཁོག་ལོག་གི་ཡོད་རེད། ད་ང་རང་ཚོ་བོད་པའི་ནང་ཁོག་ལ་རྐང་བཙུགས་ནས་ཆོལ་ཁ་ཁག་གསུམ་ལབ་དེ་དེ་ནས་བཟོ་གི་ཡོད་རེད། མི་མང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཀྱི་ལབ་ཡིན་པས། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་བཤད་ཀྱི་ཡོད་མ་རེད་ལབ་ཀྱི་ལབ་ཀྱི་ལ་ག་འདྲས་བྱས་ནས་ད་ཆོལ་ཁ་ཆོས་ལུགས་སྒང་ལ་ང་ཚོ་ཁ་བྲལ་བཏང་ཡག་གི་སྐད་ཆ་དེ་ག་བ་ནས་སླེབས་ཡོད་རེད། དེ་Decolonize ལབ་ཊི་ཤར་ཊི་དང་སུ་ཝེ་ཊི་ཤར་ཊི་དེ་འདྲའི་འདྲ་བོ་གི་བརྒྱུད་ནས་སླེབས་ཡོད་རེད། ད་རྐང་བཙུགས་ནས་མེ་བཙའ་སློང་གི་ཡོད་རེད། ངས་ད་ལྟ་ཡང་ཁྱེད་རང་ཚོ་ན་གཞོན་དེ་ཚོ་ལ་ཁྱེད་རང་ཚོ་ལ་ངས་ག་རེ་ལབ་ཡོད་ལབ་ན། ཁྱེད་ཚོ་དེ་སྤོ་ལ་འཛེག་ཡག་འདྲ་བོ་དང་སའི་ཀལ་བཏང་ནས་འགྲོ་ཡག་འདྲ་བོ་ཕན་གྱི་མ་རེད། ཕན་གྱི་མ་རེད། ང་ཚོ་གི་བོད་རྩ་དོན་ལ་ཕན་གྱི་མ་རེད། བོད་ཀྱི་ཐབས་ཤེས་ལ་ཕན་གྱི་མ་རེད། ཡིན་ན་ཡང་ཁྱོད་རང་ཚོ་གི་ང་ཚོ་མི་མང་དང་ང་རང་ཚོ་གི་སྤུ་གུ་ན་ཆུང་དེ་ཚོ་ལ་མགོ་སྐོར་བཏང་ས་དང་མིང་སྤྲད་ཡ་དང་དེ་འདྲའི་སྒང་ལ་ཨ་ནི་ག་ལབ་རེད། མཐོང་རྒྱ་སྤྲད་ཡིན་མདོག་མདོག་སྐད་ལ་ཁ་བཏགས་མང་པོ་གཡོག་ཡ་དང་དེ་ཚོ་གང་ག་གྲབས་ཆག་གི་ལས་ཀ་རེད། དེ་ཚོ་ང་ཚོ་དགོས་ཡ་ཡོད་མ་རེད། དེ་འདྲས་བྱས་ནས་ད་འདོད་ཡིན་ནས་ཁྱོད་རང་ཚོ་ད་འདོད་ཡིན་ནས་མི་ཚེ་ཡོད་པ་ར་བ་རི་བའི་ཏོག་ཙམ་ཡོད་པ་དེ་ད་ག་ཚ་འཕྲོ་བརླག་བཏང་གི་ཡོད་རེད་ད། ཧ་གོ་སོང་ཨ། ང་ཚོ་ནུས་པ་མཉམ་སྤུངས་བྱེད་དགོས་ར་ཐུག་གི་ཡོད་མ་རེད། རྐང་བཙུགས་ནས་སྤུ་གུ་རེ་རེ་གཉིས་གཉིས་སྤུ་གུ་ལོ་ཆུང་ཆུང་འདུག་ཤ་ཚ་པོ་འདུག་ལོ་བརྒྱད་འདུག་ལོ་10་འདུག་ཏག་ཏག་དེ་ཚོ་ཡང་སྐད་འབོད་རྒྱག་ག་སླེབས་ཤག་ཏག་ཏག་རྒྱལ་དར་བཏོན་ནས་ཏག་ཏག་རྒྱ་མི་ཨེམ་བྷ་སི་གི་མདུན་ལ་དེ་ཚོ་གང་ག་གྲབས་ཆག་དེ་ཚོ་གང་ག་རེད་བ། ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་བེད་སྤྱོད་བཏང་། ཁྱེད་རང་སྤུ་གུ་དེ་ཚོ་བེད་སྤྱོད་བཏང་ནས་དེ་སྒང་ལ་བསྡད་མཁན་དེ་ཚོ་སོ་སོ་སྦ་ཁྱི་རྒྱག་གི་ཡོད་རེད། སོ་སོ་གི་ལྟོ་གོས་ཟ་གི་ཡོད་རེད། བསྟན་འཛིན་བརྩོན་འགྲུས་དྲིས་དང་། ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ནས། བསྟན་འཛིན་བརྩོན་འགྲུས་དྲིས་དང་། ཁྱོད་ཨིན་ཀམ་ག་བ་ནས་སླེབས་ཀྱི་ཡོད་ལབ་ནས། ཁྱོད་རང་ཟ་ཡ་བཏུང་ཡ་འབོད་ལུག་ལུག་གནམ་གྲུ་ལ་ག་བ་ཡིན་ནས་ཡར་མར་འགྲོ་ཆོག་ཆོག་འཛམ་བུ་གླིང་སྐོར་ར་རྒྱབ་ཆོག་ཆོག་ཁྱེད་རང་ལ་ག་བ་ནས་པེ་ཤ་སླེབས་ཀྱི་ཡོད་རེད་ལབ་ནས་དྲིས་དང་། དེ་འདྲའི་འདྲ་བོ་ཕན་ཌིང་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། མི་མང་དེ་འདྲའི་འདྲ་བོ་ཕན་ཌིང་ནས་སླེབས་ཀྱི་ཡོད་རེད། གཞན་མ་གཏོགས་ང་རང་གཞས་བཏང་མཁན་ཡིན། ང་ཧ་གོ་གི་ཡོད། ང་རང་གཞས་བཏང་ནས་སི་ཌི་ག་ཚོད་ཡོད། འདི་གི་རོ་ཡལ་ཊི་ག་ཚོད་སླེབས་ཀྱི་ཡོད་ང་ཧ་གོ་གི་ཡོད། འདང་གི་ཡོད་མ་རེད། ག་གོ་ཅིག་འདང་གི་མ་རེད། ཁོ་ལ་ག་བ་ནས་སླེབས་ཀྱི་ཡོད་ལབ་ནས་དྲིས་དང་། ཁོ་གི་དེབ་བཟོས་རྒྱུ་དང་དེ་ཚོ་ནས་རོ་ཡལ་ཊི་ག་ཚོད་ཞིག་ཡོད་ལབ་ནས་དྲིས་དང་། ཧི་སབ་རྒྱག་དགོས་ལབ་ནས་དྲིས་དང་། དེ་འདྲའི་ཚང་མ་ཡིན་དུས་གང་ལ་ཡོད་མ་རེད། དེ་ཚོ་ཚང་མ་ཕན་ཌིང་ངང་ལ་བསྡད་རྒྱུ་རེད། ཧ་གོ་སོང་ཨ། ང་ཚོ་ལ་དེ་འདྲའི་དགོས་ཡ་ཡོད་མ་རེད། ད་དུང་ཡིན་ན་ཡང་དེ་རང་བཙན་ཁ་འཁྱེར་ནས་ཨ་ནི་ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་རྐང་བཙུགས་བསྟན་འཛིན་བརྩོན་འགྲུས་འདྲ་བོ་དར་སོ་བཏང་ཡིན། ད་བསྟན་འཛིན་བརྩོན་འགྲུས་སླེབས་ཡོད་རེད་ལབ་ཡ་འདྲ་བོ། ཨ་ནི་རང་བཙན་པ་དེ་ཚོ་རང་བཙན་ཁ་འཁྱེར་པ་དེ་ཚོ་གང་ག་ལ་གཅིག་ལངས་སླེབས་ཀྱི་འདུག་བ། མཐོང་སོང་ཨ། བསྟན་འཛིན་དབང་འདུས་འདྲ་བོ་ཅིག་ཡིན་པ་ཡིན་ན་ཊོ་རོན་ཊོ་ལ་འགྲོ་ནས་ངུ་ཤ་བརྒྱབ་ནས་སྤྲང་པོ་ནང་བཞིན་སློང་གི་འདུག་བ། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ད་རང་བཙན་ཁ་འཁྱེར་བ་ཨེགས་པོ་སི་ཆགས་སོང་། ངོ་ཚ་བོ་ཆགས་སོང་ལབ་དུས་གང་ལ་བདག་པོ་ཡག་ཉེས་མི་འདུག་ལབ་དུས་གང་ལ་ཁོ་ཚོ་ངུ་ངུ་ནས་ངུ་ཤ་བརྒྱབ་ནས་ཡིན་ན་ཡང་ཕོ་ཁྱོ་ག་རེད་ད། ཕོ་ཁྱོ་ག་ངུ་ཤ་བརྒྱབ་བརྒྱབ་ནས་དེ་སྐྱག་རྫུན་གྱི། རང་བཙན་སྒང་ལ་དང་། དངོས་གནས་རྩ་དོན་སྒང་ལ་དང་། སོ་སོ་གི་ཆབ་སྲིད་སྒང་ལ་ངུ་ཤ་རྫུན་མ་རྒྱག་མཁན་ཞིག་འདུག་ཨ། དེ་ཕོ་ཁྱོ་ག་ང་ཧ་ལས་པ་རྣམ་རྟོག་ཟ་གི་འདུག་དེ་ཚོ། དེ་ཚོ་རེད་ད་དཀྲུག་ཤིང་ངོ་མ། ཧ་གོ་སོང་ཨ། འོ་དེ་འདྲས་བྱས་ཡོད། དེ་འདྲས་བྱས་སོང་ཨ། ཁོ་གི་ཊོ་རོན་ཊོ་ལ་འགྲོ་ནས་དེ་དོན་གྲུབ་ལྷ་དར་དང་། འཇམ་དབྱངས་ནོར་བུ་དང་ཁོ་བྱས་ནས་ ཕ་གིར་ཀྲོ་རོན་ཀྲོ་ལ་འགྲོ་སོང་ཨ། འགྲོ་ནས་ཁོ་ཚོ་ངུ་ག་ཆེ་ག་ཆེ་ཨ་ངུ་ཤ་བརྒྱབ་ནས་ཁོ་ཐ་མ་ཐ་ཤུ་དེ་ལ་སྤྲང་པོ་སློང་ག་འདྲ་རྒྱག་སོང་། ཨོ་དེ་ཚོ་གང་ག་གི་གར་སྟོན་སྐོར་ལ་དེ་གང་ལ་དེ་ཚོ་དེ་འདྲ་སློང་ན་མ་གཏོགས་དེ་ཚོ་ལ་འགྲོ་གི་ཡོད་མ་རེད། དེ་ཚོ་སློང་རྒྱུ་དེ་ཚོ་ཨ་ནི་དེ་ཕྱོགས་གཅིག་ནས་ཁོ་རང་ཚོ་གི་དེ་སློང་ནས་རག་སོང་། མི་མང་གི་ཌོ་ནེ་ཤན་སྤྲད་རྒྱུ་རེད་ལབ་པ་ཙམ་རེད་མ་གཏོགས་ཁོ་ཚོ་གི་དོན་དག་ལ་ཁ་སང་སྐལ་རྡོར་ཨོ་དཀར་ཚང་གི་ལབ་ཀྱི་འགྲོ་གི་རེད། མི་མང་གི་སྦ་ཁུག་ག་ཚོད་ཐུག་ལོ་དང་ལྟ་གི་ཡིན་ལབ་འགྲོ་གི་དེ་འདྲ་འགྲོ་ཀོ་རྐྱང་ཀོ་རྐྱང་བྱེད་ཡ་མ་གཏོགས་ཁོ་ཚོ་ལ་མི་མང་ལ་དངོས་གནས་ཀྱི་ཞབས་ཕྱི་ཞུ་དགོས། མི་མང་ལ་ཕར་ཕུལ་དགོས། མི་མང་ལ་ཞེ་དྲག་མེད་ན་སེམས་ཁམས་འཕྲོད་བསྟེན་ལྷོད་བཞག་དགོས། མི་མང་ལ་དངོས་གནས་མི་ལུས་རིན་ཆེན་གསེར་རེད་ད། འཕྲོ་བརླག་མ་བཏང་ཨ། ལྷོད་ཤིག་གིས་གནང་ཨ་ལབ་དེ་ཁོ་ཚོ་འདི་ག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་བཤད་ཡ་ལ་ཁོ་ཚོ་ཁ་གཅིག་པོ་བེད་སྤྱོད་གཏོང་དགོས་རེད། སྒོར་མོ་སྤྲད་དགོས་མ་རེད། ཧ་གོ་སོང་ཨ། ལྷོད་ལྷོད་བྱས་ནས་ཞུ་ཨ། སེམས་ཁྲལ་མ་བྱེད་ཨ། མི་ལུས་རིན་ཆེན་གསེར་རེད་ད། སྐྱིད་པོ་བསྡད་ཨ། ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ང་ཡོད་ཨ་ལབ་མཁན་འདུག་གས། རང་བཙན་ཁ་འཁྱེར་འགྲོ་མཁན་དེ་ཚོ་འདུག་གས་མི་འདུག་ཨ། ག་དུས་ཡིན་ནའི་མི་མང་སླེབས་ཀྱི་མི་འདུག་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་པེ་ཤ་རག་གི་མི་འདུག་རྐྱང་རྐྱང་རེད་འདུག་ཨ། དེ་འདྲའི་རྐྱང་རྐྱང་གི་ཁོ་ཚོ་གི་ག་རེ་བྱེད་ཀྱི་ཡོད་ལབ་ན། ང་རང་ཚོ་མི་མང་ལ་རྐང་བཙུགས་ནས་མཐོང་ཆུང་བྱས་ནི་བཙིར་གྱི་ཡོད། འདི་ག་རེ་རེད་ལབ་ན་གནོན་ཤུགས་རེད། འདི་ག་རེ་རེད་ལབ་ན་ཁོ་རང་ཚོ་གི་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་རྦད་ཁོ་རང་ཞེད་སྣང་བསྐུལ་ནས་རང་བཙན་དང་འཐབ་རྩོད་དང་ལབ་ནས་མཚམས་མཚམས་དྲན་གསོ་བསླང་བའི་སྐད་ཆ། མཚམས་མཚམས་གནོན་ཤུགས་སྤྲད་པའི་སྐད་ཆ། གང་ལྟར་མ་ལྟར་འདི་གང་ག་བྱས་ནས་ཁོ་རང་ཚོ་སོ་སོ་གསོན་འགྲོ་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་ཡོད་མ་རེད། ཡ་གི་རྒྱལ་བ་རིན་པོ་ཆེ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་རང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་རིགས་སྤུན་ཟླ་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད་ད། ཧ་གོ་ཅི་ཨ། ཧ་གོ་ས། ང་ཚོ་བོད་ནང་གི་བོད་རིགས་སྤུན་ཟླ་ཡིན་ན་རེད། ང་ཚོ་བཙན་བྱོལ་ནང་གི་བོད་རིགས་སྤུན་ཟླ་ཡིན་ན་རེད། ང་ཚོ་ཚང་མ་བོད་ལྗོངས་ནང་ལ་འགྲོ་ནས་ཁོ་རང་ཚོ་གི་ལྟོ་སློང་ས་གི་ཌ་ར་མ་འཁྲབ་ས་གི་ཡུ་ཊུབ་ནང་ལོགས་ལ་ཐོན་ནས་ཨ་ནི་ཅིག་སློང་རྒྱག་གི་འདུག་ཨ། འོ་དེ་དང་གཅིག་པ་ཁོ་རང་ཚོ་གི་འཁྲབ་ཆ་འཁྲབ་འགྲོ་གི་ཡོད་རེད་མ་གཏོགས་གཞན་གང་ཡང་བསྐུལ་གྱི་མ་རེད། ངས་འོ་དེ་རྗེས་ལ་ངས་འགྲོ་སོང་། འདི་ག་གཅིག་པུ་ཚིག་མ་རེད་རོ། ཨ་ནི། ངས་ཁྱེད་རང་ཚོ་ལ་ལབ་སོང་བ། ད་ཁོ་རང་ཚོ་གི་བྱེད་སྟངས་པེ་ཊརན་རེ་རེ་གཉིས་གཉིས་མི་མང་དྲན་པ་གསོ་གི་འདུག་ན། ངས་ཨེག་ཛལ་ཝོའི་སི་ནས་ཐེངས་མང་པོ་བཤད་ཚར་བ་ཡིན། ཁྱེད་རང་ཚོ་དྲན་པ་གསོ་གི་འདུག་ན། སྔོན་མ་རྒྱལ་བ་ཀརྨ་པ་གི་སྐད་ཆ་ཡིན་པ་ཡིན་ན་ཡིན། རྒྱལ་བ་ཀརྨ་པ་ཁོ་རང་ཚོ་རང་འཕྲོ་བརླག་བཏང་པ་རེད་ལབ་ནས་ལབ་ཡིན་པ། རྒྱལ་བ་རིན་པོ་ཆེ་གི་དེ་གོས་ཀྱི་ཡིད་ཆེས་གནང་གི་ཡོད་རེད། དེ་གོས་ཀྱི་བརྩི་བཀུར་གནང་གི་ཡོད་རེད། དེ་གོས་ཀྱི་ཉེ་འགྲམ་ལ་ཡོད་རེད། རེད་བ། ཡོད་ཀྱི་ཡོད་ཀྱི། ཁ་ཤས་ཅིག་གིས་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། Next Dalai Lama is རྒྱལ་བ་ཀརྨ་པ་ལབ་ཀྱི་ཡོད་རེད། ད་དེ་རྒྱལ་བ་ཀརྨ་པ་ཁོ་རང་རང་གིས་བསམ་གྱི་ཡོད་ན་རེད་མེད་ན་རེད། མི་མང་གི་ནང་ལོགས་ལ་ཤེས་མཁན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡུཐ་གི་དགའ་པོ་ཡ་ཧ་ལས་པ་བྱེད་ཀྱི་ཡོད་རེད། དེ་ཡུཐ་ནང་ལོགས་ལ་ང་ཡ་ཡོད་རེད་བ། ཧ་ལས་པ་དགའ་གི་ཡོད་རེད་བ། དགའ་གི་ཡོད་ལབ་ན་ད་བརྩེ་དུང་ཡོད། བརྩི་བཀུར་ཡོད་རེད་བ། དེ་འདྲའི་ཚང་མ་ཡོད་དུས་སྒང་ལ་ང་ཚོ་གི་རྒྱལ་བ་ཀརྨ་པ་རྐང་བཙུགས་ནས་འཕྲོ་བརླག་བཏང་རེད་ད། དེ་རྒྱ་མི་གི་གནོན་ཤུགས་ལབ་ན་རེད། ཕྱི་ལོགས་ཀྱི་ཨིན་ཕུ་ལུ་ཨེན་སི་ལབ་ན་རེད། འདུག་སེ་སླེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གང་ག་འབུར་མེད་རྒྱག་གི་ཡོད་རེད། གཅིག་པ་གཅིག་རྐྱང་དེ་འདྲའི་བྱས་ནས། ཨ་ནི་ད་ཁ་སང་འདི་འདས་པའི་གི་ལོ་2022ནས་ད་ལྟ་གི་བར་ལ་ཧ་ཡང་རྡིབ་སྐྱོག་གི་ཨ་ནི་སི་ཏུ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་ཡ་བྱས་སོང་ཨ། སི་ཏུ་རིན་པོ་ཆེ་ག་ཚོད་མོས་ཀྱི་ཕེ་སི་བུག་ནང་བཀྲམ་དེ་འདྲ་བྱས་སོང་ཨ། སི་ཏུ་རིན་པོ་ཆེ་ཉེ་ཆར་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་བྱས་ནས་ངས་མ་ཎི་འབུམ་ཕྲག་བསགས་པ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་གནང་ཟེར་ལབ་ནས་དེ་འདྲ་ཅིག་བཤད་ས་དེ་གང་ན་ད་ཁོང་ཚོ་སི་ཏུ་རིན་པོ་ཆེ་པར་སྒྲོན་གི་དེ། སི་ཏུ་རིན་པོ་ཆེ་པར་སྐུ་པར་བླུགས་དེ་བླུགས་མི་འདུག་ཨ། དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་ལབ་དུས་གང་ན་ཁོ་རང་ཚོ་གི་ང་ཚོ་བོད་མི་བོད་པའི་གི་སྤྱི་ཚོགས་ནང་ལོགས་ཀྱི་བླ་མ་བླ་ཆེན་ནས་ཕྱིན་ནས་གང་ག་བེད་སྤྱོད་ལོག་པ་བཏང་གི་ཡོད་རེད། གཅིག་པ་གཅིག་རྐྱང་མངའ་རིས་སྤྱི་མཐུན་ཚོགས་པ་གི་དེ་ལ་དར་ཤིང་ཡིན་ན་ཞིག་བཙུགས་ཡིན་ལབ་ནས་ས་སྐྱ་གོང་མ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་སོང་ཨ། ངས་བླ་མ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཁོང་ཚོ་གི་རྐང་བཙུགས་ནས་ཆབ་སྲིད་ནག་པོ་བྱེད་ཀྱི་ཡོད་རེད་ལབ་ནས་ངས་འདི་གོ་བཤད་སོང་ཨ། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཨ་རི་ལ་ཕེབས་ཐུབ་ཀྱི་ཡོད་མ་རེད། དགུང་ལོ་བགྲེས་པོ་ཆགས་ནས་རེད་བ། འདི་འདྲའི་གི་སྐབས་ལ་རྐང་བཙུགས་ནས་ཁོ་རང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ལས་ལྷག་ཙི་ལབ་ནས་ཨ་ནི་བད་ཁོ་རང་སྐབས་རེ་སྐབས་རེ་དེ་ནོར་བུ་ལྷ་མོ་དང་འབག་མོ་དེ་ཚོ་བསྡད་དེ་ནས་མ་ཝ་ཤིང་ཊོན་ག་རེ་པཱག་དེ་བ་ལ་འགྲོ་ནས་མི་གཞན་པ་གི་སྐད་འབོད་རྒྱག་ས་གི་བར་ལ་འཛུལ་ནས་ག་རེ། པཎ་ཆེན་བླ་མ་དང་པཎ་ཆེན་བླ་མ། པཎ་ཆེན་བླ་མ་ལ་ང་ཚོ་གང་ག་བརྩི་བཀུར་ཡོད་རེད། རྒྱལ་བ་རིན་པོ་ཆེ་ཧ་ལས་པ་བརྩི་བཀུར་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་རྐང་བཙུགས་ནས་འགྲན་བསྡུར་གྱི་རྣམ་པ་ཅིག་འཁྱེར་ཡོང་ནས་པཎ་ཆེན་བླ་མ་ཝར་སེས་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་བཟོས་ནས་པཎ་ཆེན་བླ་མ is the second highest ང་དེ་second highest, the youngest and the beautiful, the most handsome ལབ་ཡིན་ཅིག་དེ་འདྲའི་འདྲ་བོ་གི་འགྲན་བསྡུར་དེ་ཚོ་ང་ཅི་ནས་དགའ་གི་མི་འདུག་ང་ཅིག་དགའ་གི་མེད། ངས་དགའ་གི་མེད་པའི་སྐད་ཆ་གཅིག་པོ་མ་རེད། ད་དེ་སྤྱི་ཚོགས་ནང་ལ་ཡག་པོ་རྩ་བ་ཉིད་ནས་མ་རེད། འོ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལབ་ནས་ཞེ་པོ་ཅིག་བཤད་པའི་སྐད་ཆ་དེ་ཡིན་རྒྱུ་དེ་ག་རེ་ལབ་དགོས་ལབ་ན་ཧ་ལམ་མ་སོང་ན་ཁོང་ཚོ་ལ་མ་གཏོགས། ཁོང་ཚོ་ཕྱི་རྒྱལ་ཨ་རི་ལ་སླེབས་ནས་ཁོང་ཚོ་ལ་མ་གཏོགས་པཎ་ཆེན་རིན་པོ་ཆེ་ལ་སེམས་ཁྲལ་མི་འདུག་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་ཡ་བྱེད་ཀྱི་མི་འདུག་མདོག་མདོག་གི་རྣམ་འགྱུར་ཅིག་ཁོང་ཚོ་སྟོན་ཡོད། འདི་ག་གཅིག་པོ་ཚད་ཀྱི་མ་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་དེ་ས་སྐྱ་གོང་མ་རིན་པོ་ཆེ་དར་ཤིང་བཙུགས་ག་ཕེབས་དགོས་ཀྱི་འདུག་ལབ་ནས་དེའི་དེ་ཁོ་རང་ཚོ་གི་དེ་ག་རང་སྒང་ལ་མཐུད་བརྒྱབ་ནས་སྣོན་པ་བརྒྱབ་ནས་ཁོ་རང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་གི་ལས་འགུལ་དེ་འདྲའི་འདྲ་བོ་ཅིག་བྱས་ནས་ས་སྐྱ་གོང་མ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་ཡ་བྱས་པ་རེད། ཧ་གོ་སོང་ཨ། འོ་དེ་ཚོ་གང་ག་ཧ་གོ་དགོས་རེད་ད། དེ་འདྲའི་བྱས་ཡོང་དུས་སྒང་ལ་ད་ད་རིང་ཉེ་ཆར་དེ་ལ་ཨ་ནི་ད་མཐོང་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་རྒྱུ་དེ་མི་གཅིག་རུ་ཏོག་རེད། འདི་མི་རུ་ཏོག་བླ་མ་རུ་ཏོག་ག་རེ་ཟ། སྤྲུལ་སྐུ་རུ་ཏོག་ལབ་མཁན་དེ་ཨུ་ཆེན་སྟོབས་རྒྱལ་ལབ་མཁན་དེ་རེད། མི་རུ་ཀྱོག་ཧ་གོ་སོང་ཨ། ཁོ་རང་སེམས་ཁམས་འཕྲོད་བསྟེན་འཁྲུག་ཀྱོག་རུ་ཀྱོག་དེ་ཁོ་རང་རེད། ཁོ་རང་གིས་བཤད་བཞག་ཀྱོག་གི་སྐད་ཆ་ཡང་བྱས་སྤྱི་ཚོགས་ནང་ལོགས་ལ་ག་འདྲས་དྲན་པ་རེད། ཁོ་ནང་ལོགས་ལ་ཁོ་ནང་ལོགས་ལ་ང་ཚོ་སུ་འཛུལ་ཐུབ་ཀྱི་ཡོད་རེད། ཁོ་གི་མཉམ་དུ་ང་ཚོ་སུ་གི་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་སྐད་འཕྲིན་དེ་ཚོ་ང་ཚོ་ཕྱི་ལོགས་ལ་གོ་དགོས་ཡ། དེ་ཁོ་རང་ཚོ་ནང་ཁོག་ནས་རྐང་བཙུགས་བཀྲམ་ཀྱོག་རེད། དེ་བཀྲམ་ཡ་དེ་ལ་ བསམ་བློ་བཏང་སྟངས་ཁག་མང་པོ་ཡོད་རེད། གཅིག་དེ་ཁོ་རང་ཚོ་གི་རྐང་བཙུགས་ནས་བཀྲམ་ནས་ང་ཚོ་སྤྱི་ཚོགས་དེ་བརྡབ་གསིག་དཀྲུག་ཡ་བྱེད་ཀྱི་ཡོད་རེད། ཧ་ལམ་མ་སོང་ན་ལིག་ཆགས་པ་རེད་མདོག་མདོག་ལིག་སུས་བྱེད་ཀྱི་རེད། ཁོ་རང་ཚོ་མི་གིས་བྱེད་ཀྱི་རེད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བོད་མི་མང་གཅིག་སྒྲིལ་ལ་འཁྱེར་ཡོང་མཁན་དང་བོད་མི་མང་གི་སྒང་ནས་སྐད་ཆ་བཤད་མཁན་དང་བོད་མི་སྒྲིག་འཛུགས་ཀྱི་སྒང་ནས་སྐད་ཆ་བཤད་མཁན་གྱི་ཁོ་ནང་ལ་འགྲོ་ནས་ཁོ་འདི་སྐད་འཕྲིན་དེ་ཚོ་འཚོལ་ག་འགྲོ་གི་མ་རེད་བ། དེ་ཁོ་རང་ཚོ་གི་རྐང་བཙུགས་ནས་མར་བཏང་ཡོང་གི་ཡོད་རེད། གཅིག་རེད། གཉིས་པ་དེ་ག་རེ་ལབ་ན་ཁོ་རང་ཚོ་ནང་ལོགས་ལ་ག་རེ་ག་རེ་བཤད་ཀྱི་ཡོད་པ་དེ་ཁོ་རང་ཚོ་ནང་ལོགས་ལ་འཆམ་མཐུན་མེད་ཡིན་ཙང་ཁོ་རང་ཚོ་ནང་ལོགས་ནས་ལིག་ཆགས་ཀྱི་ཡོད་རེད། དེ་ལ་བསམ་བློ་བཏང་སྟངས་སྣ་ཁ་མང་པོ་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་རེད་ལབ་ངས་བཤད་ཀྱིན་བཤད་ཀྱིན་ལ་ཡང་། ཁོ་རང་ཚོ་ད་འདོད་ཡིན་ན་ཡང་དང་པོ་ད་རིང་ལ་ཡ་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ལ་ཨུ་ཆེན་རྟོག་གེ་གི་སྐད་འཕྲིན་ཅིག་ཡང་བསྐྱར་ཐོན་ཡོང་གི་འདུག་ཨ། གསེར་རྟ་ཚུལ་ཁྲིམས་ལ་ཡིན་གཅིག་མིན་གཅིག་བླུག་ཨ། ལྡི་ལི་ཡིན་ལབ་ནས་ལབ་ཀྱི་འདུག་ཨ། རྙིང་མ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། ས་སྐྱ་ཡིན་ན་རེད། ང་ཚོ་ཁ་ཁ་བླུག་དགོས་རེད་ད་ལབ་ནས་ཁོ་ལབ་ཀྱི་འདུག་ཨ། འོ་དེ་ཚོ་གང་ག་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་རྒྱུ་མི་འདི་འདྲ་བོ་ཌི་ཟིས་ལབ་ཀྱི་འདུག་ཨ། མི་འདི་འདྲ་བོ་བྷའི་ར་སི་ཀོ་རོ་ན་བྷའི་ར་སི་དེ་འདྲས་ཀྱི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རབ་དང་རིམ་པ་ཆགས་ཀྱི་ཡོད་རེད། ཤི་རེ་འགའ་ལ་མོ་ར་མི་འདས། བཙུགས་ཀྱི་བསྡད་མ་བསྡད་པ་བྱས། གྲོས་ཚོགས་ནང་ལོགས་ལ་ཡོད་དུས་གང་ལ་རྐུབ་བཀྱག་སྒང་ལ་འདྲ་བྱས་ནས་གྲི་བཙུགས་ནས་བཤད་ཀྱི་རེད་ལབ་ཀྱི་འདུག་ཨ། ཁོ་གི་མི་ནད་པ་ལབ་ན་ཁོ་ར་ད་ཧ་གོ་ཡ། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་ཁོ་འཕྲོ་བརླག་འགྲོ་གི་ཡོད་རེད་ལབ་དུས་གང་ལ་ད་བསམ་བློ་བཏང་ད། རྒྱལ་བ་ཀརྨ་པ་གི་སྐབས་ལ་པེ་ཤག་མང་པོ་ཅིག་འཇུས་པའི་གི་སྐད་ཆ་ཡོད་རེད། དེ་ཚོ་སུས་ཧ་གོ་གི་རེད། དེ་ནང་ཁོག་གི་མི་གིས་ཧ་གོ་གི་རེད་མ་གཏོགས་ང་ཚོ་ཕྱི་ལོགས་ནས་བསྡད་མཁན་མི་མང་གིས་ཐོ་རེ་ཧ་གོ་གི་རེད། ང་ཚོ་བེད་ཁོ་ར་བླ་མ་དང་བླ་མ་ལབ་ནས་བརྩིས་ནས་བེད་ཁོ་ར་གུས་བརྩི་དང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཐོབ་རྒྱག་རྐུབ་རྒྱག་ལ་དངུལ་དེ་འདྲས་འཇུས་ལབ་དུས་གང་ལ་ང་ཚོ་བོད་མི་མང་ག་ཚོད་ལངས་ཡིན། ང་ཚོ་བོད་མི་མང་རྒྱལ་བ་ཀརྨ་པ་གི་ཆེད་དུ་རྒྱབ་སྐྱོར་བྱས་ནས་ག་ཚོད་ལངས་ཡིན། ད་འདོད་ཡིན་ནས་རྒྱ་གར་ལ་མ་འགྲིག་པ་རེད། འདི་ཚོ་གང་ག་ག་རེ་མི་མང་གི་ལྦུ་བ་ཕུ་སྐྱོག་རེད་ལབ་ལབ་ཡིན་པ། དེ་གང་ག་ལབ་ཚར་གི་ཚར་གི་ལ་ད་འདོད་ཡིན་ནས་ཡང་ག་འདྲས་བྱས་ནས་འདི་གནས་སྟངས་དེ་ཨ་ནི་མོ་ཊ་ནང་ལོགས་ལ་སྒམ་ནང་ལོགས་ལ་པེ་ཤག་ཡོད་པ་དེ་འདྲ་ག་འདྲས་བྱས་ནས་ཕྱི་ལོགས་ལ་ཧ་གོ་གི་ཡོད་རེད། དེ་ཁོ་རང་ཚོ་ནང་ཁོག་གི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་གི་བར་ལ་དཀྲུག་ཤིང་རྒྱག་ཡ་ཆེད་དུ་རྐང་བཙུགས་ནས་འདི་ཚོ་གང་ག་ཨི་ཝེན་ཊི་བཟོས་སྐྱོར་ད་མི་མང་མགོ་ཚོས་ཀྱི་ཡོད་ན་ཧ་གོ་སོང་ཨ། དེ་གང་ག་ཨི་ཝེན་ཊི་བཟོས་སྐྱོར་འདི་ག་འདང་གི་ཡོད་མ་རེད། ད་འདོད་ཡིན་ནས་ཕྱི་རྒྱལ་སླེབས་ནས་ད་སྐྱེ་དམན་བུ་མོ་མཉམ་དུ་ལས་ག་ས་འབྲེལ་བ་ཆགས་ཡོད་ན་རེད་མེད་ན་རེད། ཁོ་རང་གིས་ཧ་གོ་གི་རེད། ཁོ་རང་གིས་མཁྱེན་གྱི་རེད། རྒྱལ་བ་ཀརྨ་པ་ཁོ་རང་གིས་མཁྱེན་གྱི་རེད། ཡིན་ན་ཡང་དེ་འདྲས་ཀྱི་གནས་སྟངས་སྒང་ལ་ཨ་ནི་ག་ས་མིས་གའིཌ་བྱས་ནས་ཨ་ནི་ག་ས་ཁྲིམས་ནང་བཅུག་དགོས་རེད་ལབ་ནས་ཨ་ནི་ཁྲིམས་ནང་བླུགས་པའི་སྐད་ཆ། སྤུ་གུ་ཨ་མ་ལ་པེ་ཤག་སྤྲད་པའི་སྐད་ཆ་དེ་འདྲས་དེ་འདྲས་བཟོ་མཁན་སུ་ཡོད་རེད། དེ་འདྲས་གང་ག་གིས་ག་རེ་བྱེད་དགོས་ཡོད་རེད། ག་རེ་ཕན་ཐོགས་ཡོད་རེད། སུ་ལ་ཕན་ཐོགས་ཡོད་རེད། ང་ཚོ་བོད་པར་ཕན་ཐོགས་ཡོད་རེད་པས། བསམ་བློ་བཏང་ཡ་གི་ཅར་ད། དེ་འདྲའི་གང་ག་དེ་ག་དུས་ལ་ད། ཏག་ཏག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ལབ་པའི་གི་སྐབས་ལ། ང་ཐོ་རེ་ན་ཧ་གོ་གི་ཡོད་རེད། ང་ཐོ་རེ་ན་ངོ་ཤེས་ཁེལ་གི་ཡོད་རེད་གི། དེ་རྒྱལ་བ་ཀརྨ་པ་ལ་ངས་དེ་འདྲ་བཤད་དགོས་ཡ། ང་རང་ལམ་ཁ་ལ་འགྲོ་ནས་བཤད་བསྡད་རྒྱུ་དེ་ལ་ང་ལ་རྐང་བཙུགས་ནས་འབར་ཉོག་བརྒྱབ་ནས་ཁ་བཀག་ག་ཡོང་ནས་ཁོ་རང་ཚོ་གི་ལས་ཀ་དེ་འདྲ་འདྲ་བོ་ཅིག་ལ་གནོད་སྐྱེལ་གི་འདུག་དེ་བྱས་ནས་ཁོ་ཚོ་གི་སྐད་ཆ་དེ་ཚོ་གང་ག་ང་ལ་ནེམ་དགོས་ཡ་གི་རྒྱུ་མཚན་དེ་ཐེག་གི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། Yes, I'm saying Jigme Ugyen is misusing Dalai Lama's name. རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་བ། ཁྱེད་རང་ཚོ་ད་ག་རང་རེད། ག་དུས་ཡིན་ནའི་ཨེ་པི་སོཌ་1་ཉན་ག་སླེབས་ཀྱི་རེད། ཁྱེད་རང་ཚོ་རབ་དང་རིམ་པ་ཉན་ཡོད་པས། ངེད་ཀྱི་སྐད་ཆ་མ་ཉན་ནའི་གལ་ཡོད་མ་རེད། ང་ཡང་ད་ག་རང་སྤྱི་ཚོགས་བསྡད་ཀྱི་ཡོད། ཁྱེད་རང་ཚོ་ཡང་ད་ག་རང་སྤྱི་ཚོགས་ནང་བསྡད་ཀྱི་ཡོད་རེད། At least མགོ་ཚོས་ཀྱི་རེད་བ། ག་རེ་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་འདུག་པེ་ཊརན་ག་བ་ནས་ག་བ་འགྲོ་གི་འདུག 2023་ལ་ག་རེ་ཆགས་སོང་། ད་ལྟ་ག་རེ་ཆགས་སོང་། In between་ལ་འཇིགས་མེད་ཨུ་རྒྱན་ཁ་བཙུམ་བསྡད་དགོས་ཡ་རྒྱུ་མཚན་ག་རེ་རེད། Make sense? དེ་ཚོ་གང་ག་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་དང་། ཁྱེད་རང་ཚོས་དཔྱད་ཞིབ་བྱེད་དང་། ང་ལ་ང་གི་འགན་ཡོད་པ་ནང་བཞིན་ཁྱེད་རང་ལ་བོད་པ་ཡིན་པ་གི་འགན་ཡོད་རེད་བ། ཁྱེད་རང་ཚོས་འགན་འཁྱེར་དང་། དེ་འདྲས་བྱེད་ཀྱི་མེད་ཡིན་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་དེ་འདྲས་མང་པོ་ཆགས་ཀྱི་ཡོད་རེད། ཁྱེད་རང་ཧ་གོ་ཡ་ལ་ག་རེ་ལབ་ན་འཇིགས་མེད་ཨུ་རྒྱན་ཡང་ཨེབ་སི་ཊིན་བོད་པ་ཊི་བེ་ཊན་ཨེབ་སི་ཊིན་གཅིག་རེད་ད། ཧ་གོ་གི་ཡོད་ན། གལ་སྲིད་ཨེབ་སི་ཊིན་ནང་ངས་མི་དེ་བུ་མོ་བཙན་གཡེམ་བྱེད་ཀྱི་འདུག་བུ་མོ་ཆུང་ཆུང་ལ་སྤུ་གུ་ལ་ཐོ་བཏང་གི་འདུག་ལབ་པ་ཡིན་ན། འཇིགས་མེད་ཨུ་རྒྱན་ཡང་བུ་མོ་ཆུང་ཆུང་ལ་འདིར་ནི་འགྲོ་བསྡད་མཁན་གཅིག་རེད་ད། ཧ་གོ་སོང་ཨ། 2010་ནས་བྱས་ནས་ངས་ཀྱི་ཁོ་ལ་ཕོ་ལོ་བྱས་ནས་ཡིན་དེ་ཡོད། མིག་ལྟ་རྒྱབ་ནས་ལྟ་བསྡད་ཡོད། ཧ་གོ་སོང་ཨ། ཁོ་བུ་མོ་ཆུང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 ་བུ་མོ་སུ་ལབ་ན་ང་མིང་ཡང་བཏོན་ཡོད། འདི་གི་དོན་དག་ལ་འཇིགས་མེད་ཨུ་རྒྱན་གྱིས་ང་ལ་སུ་བྱེད་ཀྱི་ནི་བྱེད་ཤོག་ལབ་ཡིན། ཧ་གོ་སོང་ཨ། ངས་བུ་མོ་འདི་གི་མིང་ཡང་ཅིག་ངས་བཏོན་ཡོད། ཧ་གོ་སོང་། བུ་མོ་ཆུང་ཆུང་། ཧ་གོ་སོང་ཨ། དེ་འདྲས་ཁྱེད་རང་ཚོ་ཧ་གོ་བྱེད་ཨ། ངས་ད་ག་བཤད་ཀྱི་ཡོད་མ་རེད་ད། ངས་ད་ག་ངས་བསམ་སོང་ང་རླུང་ལངས་ནས་ལབ་ཡིན་ལབ་རུ་སྐད་ཆ་ཡོད་མ་རེད། ངས་ཀྱི་དེ་ཆ་ཚང་ with proof རེད། ཧ་གོ་གི་ཡོད་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ངས་བཤད་བཞག་རྒྱུ་གང་ག་ with proof རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས། དེ་ནས་ད་དེ་གང་ག་གནས་ཚུལ་དེ་ག་འདྲས་ག་ཅིག་སླེབས་ཀྱི་ཡོད་རེད་ལབ་ན། ཕྱོགས་གཅིག་ནས་དེ་འདྲའི་འདྲ་བོ་དུས་དང་མཉམ་དུ་དེ་འདྲའི་འདྲ་བོ་གནས་ཚུལ་དེ་རྐང་བཙུགས་ནས་བཟོས་ནས། ང་རང་ཚོ་གི་མ་རྙིང་པ་ཅིག་ཡོད་རེད་བ། ག་ཤ་གཏམ་གྱི་ཐོག་ཐག་ལབ་རོ། ལྡི་ལི་ཆུ་བཞི་སྒང་དྲུག་ལབ་རོ། ལི་ཐང་ཨ་ཐང་དང་བཅས་པ་ལབ་རོ། དེ་ཚོ་དེ་གསོན་པོ་བཞག་ཡ་ཆེད་དུ་ཁོ་ཚོ་གི་དེ་དང་དེ་ལ་རྙོག་དྲ་དེ་ཚོ་ཁྱེར་ཡོང་གི་ཡོད་རེད། ཁ་ཅིག་གིས། ཧ་གོ་སོང་ཨ། ཕྱོགས་གཅིག་ནས་དོལ་རྒྱལ་གྱི་རྙོག་དྲ་འདྲ་བོ་ཅིག་ཡིན་ན་གསོན་པོ་བཞག་ཡ་ཆེད་དུ་ཁོ་ཚོ་གི་དེ་དང་དེ་འདྲ་བོ་ཁྱེར་ཡོང་གི་ཡོད་རེད། གཞན་དེ་གང་ག་རྫོགས་ཚར་བ་རེད། ལབ་རྒྱག་ཚར་བ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དུང་ང་ལ་འདི་ལ་མ་ལབ། འདི་ལ་ཁ་མ་ཚ། འདི་ལ་ཡ་མ་བྱེད་ལབ་མཁན་མང་པོ་བྱུང་སོང་། ཁོ་རང་ཚོ་གི་ང་ལ་གང་ཡག་ཡག་བྱས་ནས་ལབ་ཀྱི་ཡོད་ས་རེད། ཆུ་གི་སྙིང་རྗེ། ཁྱེད་རང་དེ་འདྲས་གང་ག་ལ་ཁ་གཏད་བཅག་དགོས་ཁྱེད་རང་དཀའ་ལས་རེད་ལབ་ནས། ངས་ཁ་གཏད་ཕར་བཅག་འགྲོ་གི་ཡོད་མ་རེད། ད་ཁོ་ཚོ་ཚུར་ང་ལ་ངས་བཅག་སླེབས་ཡོད་རེད། ངས་དེ་ལ་སྐྱེ་དམན་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་འདི་གཅིག་པུ་བཤད་གི་ཡོད་རེད། ཁོ་རང་ཚོ་སྐད་ཆ་ང་ལ་ཁ་ནང་ལོགས་ལ་བརྫངས་སླེབས་ཡོད་རེད། ཧ་གོ་སོང་ཨ། དེ་འདྲས་བརྫངས་ནས་སླེབས་ཆབ་སྲིད་ནག་པོ་ནང་ལོགས་ལ་ཕར་བྲུས་ཡ་རྐྱང་རྐྱང་བྱས་ཡོང་དུས་གང་ན། ཨ་ནི་ད་རིང་གི་ཉིན་མོ་ལ་ང་ལ་ཁྱེད་རང་ཚོ་ནག་པོ་ནག་རྐྱང་ཡིན་པ་གི་དཔང་རྟགས་ཆ་ཚང་ཡོད། ལས་ཀ་བྱེད་མཁན་གྱི་ལས་བྱེད་ནས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ གཞུང་འབྲེལ་མེད་པའི་ཚོགས་པ་ཁག་ནས་བྱས་ནས་མི་སྒེར་རེ་རེ་གཉིས་གཉིས་ནས་བྱས་ནས་ཁྱོད་རང་ཚོ་ཚང་མ་གིས་ང་ལ་དཔང་རྟགས་དང་མཉམ་དུ་ཡོད། ཧ་གོ་སོང་ཨ། བསྟན་འཛིན་བརྩོན་འགྲུས་བྱས། འཇམ་དབྱངས་ནོར་བུ་བྱས། བསྟན་རྡོར་བྱས། འཇིགས་མེད་ཨོ་རྒྱན་བྱས། ཤན་པན་ཁྱིམ་གསར་བྱས། དེ་ཚོ་ཚང་མ་ར། ཤན་པན་ཁྱིམ་གསར་འདྲ་བོ་ཅིག་ནང་སྦལ་པ་ར་སྦལ་པ། ཧ་གོ་སོང་ཨ། ཁོ་གྲབས་ཆག་ག་བ་ཡིན་ནས་ཁོས་ག་རེ་བཤད་སོང་། ཀྲོ་རོན་ཀྲོ་ལ་ཁོས་བཤད་སོང་ཨ། ང་ཚོ་རང་བཙན་རྒྱ་མི་ཙམ་བཙོང་ཡ་རེད་མ་གཏོགས་ང་ཚོ་རྡ་རམ་ས་ལ་རྩོད་ཡ་མ་རེད་ལབ་སོང་ཨ། ད་ག་རང་ལ་ཁོས་གིས། He made a huge statement. ཁོས་གིས་ར་འདི་རང་བཙན་ཁ་སྒེར་པ་ཚོ་ལ་གཟར་གོ་ཨུལ་ཊ་ཨེ་འདྲ་སྐོར་སྤྲད་ད། ཡིན་ན་ཡང་དེ་དང་མཉམ་དུ་ཁོས་ག་རེ་སྟོན་པ་རེད་ལབ་ན་ཁོ་རང་གི་ལྡོག་རྒྱག་དེ་སྟོན་པ་རེད། ཁོ་གིས་ཁོ་རང་གི་རི་ཡ་ལི་ཊི་དེ་སྟོན་པ་རེད། ཧ་གོ་སོང་ཨ། ཁོ་ཞེ་པོ་ཞེ་པོ་དྲང་པོ་ཡིན་མདོག་མདོག་བྱས་ནས་ཁོ་སྟོན་ཁ་བྱས་པ་རེད། དེ་ག་རེ་བྱས་ནས་སྟོན་པ་རེད་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་བཤད་བསྡད་ཀྱི་ཡོད་ཡིན་ཙང་ཁོ་ཨམ་ཆོག་སྲུང་ནས་ད་ཁོ་ཡ་ཡག་པོ་ཡིན་ད། ཁོ་ཞེ་པོ་ཅིག་བོད་མི་སྒྲིག་འཛུགས་བརྩི་མཁན་ཡིན་ད། རྒྱལ་བ་རིན་པོ་ཆེ་བརྩི་མཁན་ཡིན་ད་མདོག་མདོག་བྱས་ནས་སྟོན་པ་རེད་མ་གཏོགས་ཁོ་གྲབས་ཆག་རེད། ཧ་གོ་སོང་ཨ། ཡང་མིན་ན་ཁོ་ཆབ་སྲིད་ཅིག་ཤེས་ཀྱི་ཡོད་མ་རེད། ཡང་མིན་ན་ཁོ་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་དང་མཉམ་དུ་དེ་ཆུ་བཞི་སྒང་དྲུག་དེ་ཡག་རྟགས་མ་རྟགས་ལབ་ཀྱི་ལབ་ཀྱི་ལབ་ཀྱི་ཆུ་བཞི་སྒང་དྲུག་གི་ཕིལམ་འདྲ་བོ་ཅིག་བཟོས་ནས་ཁོ་ཞེ་པོ་དགའ་ཡིན་ལབ་ནས་ཁོ་ང་རྒྱལ་ཆེན་པོ་ག་འདྲ་དང་མི་ཆུང་ཆུང་དེ་ལ་མི་ལྟོ་ཉལ་བོ་མི་མཐོང་རྒྱ་མེད་མཁན་དེ་ལ་ང་རྒྱལ་ཆེན་པོ་ག་ཚོད་སོང་། ཁོ་གི་མུ་བི་དེ་ཞེ་པོ་བཟོས་ཡིན་ལབ་ནས་Wisdom of Happiness་བཟོ་མཁན་གྱི་ཨ་ནི་ཌི་རེག་ཊར་དང་དེ་ཕིལམ་མེ་ཀར་དང་དེ་ཚོ་མཉམ་དུ་ཨ་ནི་ཁོ་སྐད་ཆ་ག་ཚོད་རྫིག་པོ་ཞིག་དང་ང་ཡང་ཕིལམ་མེ་ཀར་ཡིན་རེད་འོ་མེ། སྐྱག་པ་ཁྱོད་ར་ཕིལམ་མེ་ཀར་དང་སྐྱག་པ་ལས་བེ་ལེ་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། ཚང་མ་ཕིལམ་མེ་ཀར་རེད། འོ་དེ་འདྲ་ཡིན་དུས་གང་ལ་དེ་ཏོ་ག་རེ་སྟོན་གོ་རེད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་སྟོན་གི་ཡོད་རེད་ཀྱི་དངོས་གནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཆེན་པོ་དང་ནས་འགྲོ་མཁན་དེ་ཚོ་ཞེ་པོ་ཅིག་likes, shares, views་ཁྱེར་ནས་འགྲོ་མཁན་དེ་ཚོ་ཁོ་རང་ཚོ་གང་ག་ང་ཚོ་བོད་མི་མང་ལ་མགོ་སྐོར་བཏང་གི་འདུག་དམིགས་བསལ་གྱི་ང་ཚོ་གི་ན་གཞོན་དེ་ཚོ་ང་ཚོ་གི་ལོ་ཆུང་བ་དེ་ཚོ་ལ་མགོ་སྐོར་བཏང་གི་འདུག་ལབ་ངས་དེ་ག་རང་ངས་སྐད་རྒྱག་གི་ཡོད་རེད། ངས་འགྲིག་གི་མི་འདུག་ལབ་དེ་ད་ག་རང་ལབ་གི་ཡོད་རེད། དེ་ན་གཞོན་དེ་ཚོ་ལ་ཨ་ནི་བད་ཁོ་རང་རང་བཙན་ཟེར་མཁན་དེ་ཞེ་པོ་དགའ་ཅིག་ཡིན་པ་འདྲ་བོ་ཅིག་སྟོན་ཡོང་དུས་གང་ལ་ཨ་ནི་ཡ་རང་བཙན་ལབ་ཡ་འདྲ་བོ་དང་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དེ་འདྲ་བྱས་ཡོང་དུས་གང་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་ཆུ་བཞི་སྒང་དྲུག་ལབ་ཡ་དེ་ག་རེ་ཧ་གོ་ཡོད། འདི་ཆུ་བཞི་སྒང་དྲུག་ལབ་ཡ་དེ་ཡག་ན་རེད་སྡུག་ན་རེད། གང་ལྟར་མ་ལྟར་ཁ་གཉིས་ལ་གྱེས་ཚར་རེད། ཁ་གཉིས་ལ་གྱེས་ནས་གཅིག་དེ། མདོ་སྟོད་ཆོལ་ཁ་ལབ་ནས་རྡ་རམ་ས་ལ་ལབ་ཡོད་རེད། གཅིག་དེ་ཆུ་བཞི་སྒང་དྲུག་ལབ་ནས་ཆུ་བཞི་སྒང་དྲུག་མིང་འཁྱེར་ཆོག་གི་མེད་ཆོག་གི་མེད་ལབ་དུས་གང་ལ་གཞི་ནས་ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་དེ་དོལ་རྒྱལ་གསོལ་མཁན་ཟླ་བོ་བྱས་ནས་ཕ་ལྡི་ལི་ལ་བསྡད་བཞག་ཡོད་རེད། ཧ་གོ་སོང་ཨ། དེ་དངོས་གནས་བྱས་ན་ཁོ་རང་ཚོ་གི་ཁང་པ་གི་བིལ་ཌིང་དང་དེ་ཚོ་གང་ག་ལ་ཆུ་བཞི་སྒང་དྲུག་དངོས་གནས་ཁྲག་དང་རྣག་བེད་སྤྱོད་བཏང་མཁན་དེ་ཚོ་གི་མི་རིགས་དེ་ཚོ་གི་པེ་ཤག་བླུགས་ནས་བཟོས་བཞག་རྒྱུ་གི་བིལ་ཌིང་དེ་ཚོ་ཡང་ཁོ་ཚོ་བདག་པོ་བརྒྱབ། མིང་དེ་ཚོ་ཡང་ཁོ་རང་ཚོ་བདག་པོ་བརྒྱབ། ཐོབ་ཐང་དེ་ཚོ་ཡང་ཁོ་རང་ཚོ་བདག་པོ་བརྒྱབ་བྱས་ནས་ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་བསྡད་ཡོད་རེད། དེ་གི་རྒྱུ་དང་དཔལ་འབྱོར་ལ་ང་ཚོ་གི་རྩོད་གི་ཡོད་མ་རེད། ད་དུང་ཡིན་ན་ཡང་མདོ་སྟོད་ཆོལ་ཁ་ལབ་ནས་ཁ་རྩང་བཙུགས་ནས་བསྡད་དགོས་ཡ་གི་རྒྱུ་མཚན་ག་བར་ཐུག་གི་ཡོད་རེད་ལབ་ན། དེ་ཆུ་བཞི་སྒང་དྲུག་ལབ་ནས་ཆུ་བཞི་སྒང་དྲུག་གི་མིང་གི་སྒང་ལ། དེ་ལྡི་ལི་ཆུ་བཞི་སྒང་དྲུག་བྱུང་ཡ་གི་སྔོན་གྱི་སྐད་ཆ་རེད་ད། ལྡི་ལི་ཆུ་བཞི་སྒང་དྲུག་བྱུང་ཡ་གི་སྔོན་ལ་ཆུ་བཞི་སྒང་དྲུག་རེད། ཆུ་བཞི་སྒང་དྲུག་ཡོད་དུས་སྒང་ལ་དེ་ལི་ཐང་ཨ་ཐར་དང་བཅས་པའི་གི་མི་གསུམ་མི་ནག་གསུམ་གྱིས་ང་ཚོ་ཁམས་པ་གང་ག་ཨུ་རུ་སུ་ལ་བཙོང་དགོས་འདུག་ད་རྒྱ་གར་ལ་བཙོང་དགོས་འདུག་ད་ཕ་དེ། བོད་སོག་ལ་བཙོང་དགོས་འདུག་དེ་འདྲས་བཙོང་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་ཁོ་རང་ཚོ་པགས་པ་བཤུས་ནས་ཨེགས་པོས་ལབ་ཡོད་ར། ཨེགས་པོས་ཆགས་དུས་སྒང་ལ་ཨ་ནི་གཞི་ནས་ཁོ་རང་ཚོ་གི་དེ་འདོད་གི་མི་འདུག་མདོག་མདོག་འགྲིག་མ་སོང་མདོག་མདོག་བྱས་ནས་དགག་བྱ་གཏམ་གྱི་ཐོག་ཐག་ལ་དེབ་ཅིག་བཟོས། དེ་དེབ་དེ་མར་ནུས་མེད་ལ་བཏང་དགོས་ཡོད། དགོངས་དག་ཞུ་དགོས་ཡོད། མེད་པ་བཟོ་དགོས་ཡོད་ལབ་ནས། མདོ་སྟོད་ཆོལ་ཁ་གི་སྐད་རྒྱབ་བསྡད་ས་དེ་དེ་ལ་ཐུག་གི་ཡོད་རེད། དེ་ལ་ཐུག་གི་ཡོད་ཡིན་ཙང་ང་ཚོ་ཁྱེད་རང་ཚོ་དང་མཉམ་དུ་མེད་ལབ་ནས་ཨ་ནི་མདོ་སྟོད་ཆོལ་ཁ་ལབ་ནས་ཁ་རྩང་ཚུགས་པ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། མདོ་སྟོད་ནི་མདོ་སྟོད་རེད། བཀྲུས་ནས་མ་དག་པ་རེད། དེ་ཆུ་བཞི་སྒང་དྲུག་གི་དམག་མི་ནང་ལ་འགྲོ་བ་རེད་དེ། ད་རིང་གི་ཉིན་མོ་ལ་ང་ཚོ་སྐབས་གཅིག་ལ་ཆུ་བཞི་སྒང་དྲུག་གི་མིང་འཁྱེར་ནས་དངོས་གནས་བོད་ཀྱི་རྩ་དོན་དོན་དག་ལ་སོ་སོ་གི་རང་སྲོག་བཅད་མཁན་ཡོད་རེད། སོ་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 མེ་མདའ་གཞུས་ནས་ཁ་ནང་ལོགས་ལ་མེ་མདའ་གཞུས་ནས་བསད་མཁན་ཡོད་རེད། སའི་ནེཊ་ཟ་ནས་ཤི་མཁན་ཡོད་རེད། ང་རང་ཚོ་གི་མ་འོངས་པ་ལ་མི་རབས་ལ་བོད་རྩ་དོན་ལ་ང་ཚོ་གི་ཞབས་ཕྱི་ཞུ་གི་ཡོད་ལབ་ནས་རང་སྲོག་བཅད་མཁན་བྱུང་ཡོད་རེད། མི་འཕྲོ་བརླག་འགྲོ་མཁན་བྱུང་ཡོད་རེད། དེ་གང་ག་བྱུང་མཁན་ལ། དེ་དགག་བྱ་གཏམ་གྱི་དེབ་དེ་བཟོས་ནས་འཐུས་ཤོར་བཏང་གི་འདུག་ཨ་བསམ་ནས། དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་དེ་གནས་སྐབས་རིང་ང་བྱེད་ཀྱི་མེད། ཡིན་ནའི་ད་དུང་ཡིན་ནའི་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལབ་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་མདོ་སྟོད་ཆོལ་ཁ་ལབ་ནས་ཁ་རྩང་བཟོས་ནས་བསྡད་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད་དེ། ཆུ་བཞི་སྒང་དྲུག་དེ་གཞུག་ལ་ཆུ་བཞི་སྒང་དྲུག་འཁྱེར་ཆོག་གི་མེད་ལབ་ནས་གནོན་ཤུགས་ག་བ་ག་ས་སླེབས་དུས་ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་ལབ་ད་ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་ལབ་ཀྱི་འདུག་ཨ། ཁོང་ཚོ་ལ་ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་ལབ་དགོས་རྒྱུ་མཚན་དེ་ཆགས་ཡོད་རེད། ད་ལྡི་ལི་ཆུ་བཞི་སྒང་དྲུག་ནས་གའོ་ཧྥིན་ཏེ་འདྲ་བོ་མི་ཐོན་ཡོང་གི་ཡོད་རེད། ཅར་ལི་པེང་ལ་ཡ་ཆུ་བཞི་སྒང་དྲུག་གི་ལག་སྐྱེས་སྤྲད་མཁན་མི་གཅིག་གའོ་ཧྥིན་ཏེ་ཁོ་རང་ཆགས་ཀྱི་ཡོད་དུས་གང་ལ་ཞབས་འདྲེན་ག་ཚོད་མེད་འགྲོ། སོ་སོ་གི་མཐོང་རྒྱ་དེ་ག་ཚོད་ཡིན་པ་མཐོང་སོང་ཨ། ཆུ་བཞི་སྒང་དྲུག་གི་མཐོང་རྒྱ་དེ། དེ་འདྲས་རེད་ད། ཧ་གོ་སོང་ཨ། ཆུ་བཞི་སྒང་དྲུག་གི་རྒྱལ་རབས་རང་ནང་ལོགས་ལ་ལྟ་དགོས་ཡོད་ན་ཆུ་བཞི་སྒང་དྲུག་ནང་ལོགས་ལ་དམག་མི་ཁ་ཤས་ཨེ་འདྲས་བྱུང་ཡོད་རེད་ཀྱི། མི་གཞན་པ་གི་སྐྱེ་དམན་བཅོམ་ཡ། མི་གཞན་པ་གི་རྒྱུ་ནོར་ལོངས་སྤྱོད་བཅོམ་ཡ། མི་གཞན་པ་གི་བུ་མོ་ལ་ལག་པ་འཐམ་ཡ། བཙན་གཡེམ་བྱེད་ཡ། དེ་འདྲས་གང་ག་རྒྱལ་རབས་ནང་ལོགས་ལ་ཨེ་ཡོད་རེད། ཧ་གོ་གི་ཡོད་ན། དེ་ང་ཚོ་ཌི་ནའི་བྱེད་ཐུབ་ཀྱི་མ་རེད། ཡག་པོ་ཡོད་ནའི་སོ་སོ་གི་རེད། སྡུག་ཅག་ཡོད་ནའི་སོ་སོ་གི་རེད། སོ་སོ་མི་གིས་བཟོས་ཀྱོག་རེད། བདག་པོ་རྒྱག་གི་ཡིན་ན་ཆ་ཚང་བདག་པོ་རྒྱག་དགོས་རེད། ཧ་གོ་སོང་། བདག་པོ་རྒྱག་གི་མེད་ན། ཡག་ག་ཡག་ག་དེ་བདག་པོ་རྒྱག་གི་ཡིན། སྡུག་ག་དེ་བདག་པོ་རྒྱག་གི་མེད་ལབ་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཆུ་བཞི་སྒང་དྲུག་ཟེར་མཁན་དེ་མེད་པ་བཟོས་བཞག་ན་ཡག་གི་འདུག་དགོས་ཡ་མི་འདུག་ལབ་ནས་ལབ་ཀྱི་ལབ་ཀྱི་ལ། བསྟན་སྲུང་དང་བླངས་དམག་དེ་ཁ་ཁ་ཡིན་པ་ཧ་གོ་སོང་ཨ། དེ་བློ་བཟང་བསྟན་འཛིན་ལབ་ནས་དེ་སུད་སི་ལ་ན་རྒྱུགས་ནས་འགྲོ་དེ་ངས་རྒྱུག་ཁྱི་འདྲ་བོ་དེ་ད། ཁོ་བསྟན་སྲུང་དང་བླངས་དམག་དང་འདི་ཆུ་བཞི་སྒང་དྲུག་དེ་ལོགས་ཀ་ཡིན་པའི་རྒྱལ་རབས་དེ་ཤེས་དགོས་ཡོད་ལབ་ནས་ཁོ་རྙོག་དྲ་ཞིག་འདུག་ཨ། ཁོ་མགོ་སྐོར་ཚུགས་ཀྱི་མི་འདུག་ཨ། དེ་འདྲས་ཡིན་ཚང་མ་ཡིན་ཚར་བའི་རྗེས་ལ་ཁོ་དང་ཁོ་འདྲ་བོ་དེ་ཚོ་གིས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུགས་ནས་མི་སྤུ་གུ་ལ་ད་དུང་དགག་བྱ་གཏམ་གྱི་ཐོབ་ཐང་གི་དེབ་དེ་ཁོ་རི་པི་རིན་བྱས་བྱས་ནས་ཁོ་མི་སྤུ་གུ་ལ་སྤྲད་ཀྱི་འདུག་ཨ། མི་སྤུ་གུ་ལ་རྐང་བཙུགས་ནས་རྨ་ཁ་བཟོ་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་རྒྱན་རྟགས་བཟོ་གི་འདུག་ཨ། ཟམ་གདོང་རིན་པོ་ཆེ་ལ་མ་དགའ་ཡ་བཟོ་གི་འདུག་ཨ། དེ་འདྲའི་གང་ག་བྱས་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ངས་ཀྱི་སྐད་རྒྱག་གི་ཡོད་རེད། གཅིག་པ་གཅིག་རྐྱང་མདོ་སྟོད་ཆོལ་ཁ་གི་ད་ག་རང་ག་ལ་སྐད་རྒྱག་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གང་ག་ཚང་མ་ཡིན་ཚར་བའི་རྗེས་ལ་ད་བསམ་བློ་ཡག་པོ་བཏང་དང་། འདི་གང་ག་བྱས་ནས་ཡོང་ཡག་ད་ལྟ་ང་ཚོ་སྤྱི་ཚོགས་ནང་ཆགས་ཡག་དེ་ཚོ་གང་ག་ག་པར་སླེབས་ཀྱི་ཡོད་རེད། དེ་ཚོ་གང་ག་ཁོ་རང་ཚོ་གི་རྙིང་པ་རུ་ཏོ་དེ་ཚོ་ཁོ་རང་ཚོ་མི་ཁ་ཤས་ཀྱི་སེམས་ལ་མ་འདོད་པ་དེ་ཚོ་ཁ་ཤས་རྒྱ་མི་གི་རྒྱུག་ཁྱི་རྒྱ་མི་གི་པེ་ཤ་ཟ་གི་ཡོད་ཡིན་ཙང་ཁོ་རང་ཚོ་དེ་ལ་མཐུན་གྱི་ཡོད་ཡིན་ཙང་ཨ་ནི་ཁོ་ཚོ་མ་འདོད་མདོག་བྱེད་ཀྱི་ཡོད་རེད། མ་གཏོགས་ང་ཚོ་དགོས་ཡ་ཡོད་མ་རེད། འདི་རྡ་རམ་ས་ལ་ལ་བོད་ཀྱི་བང་ཆེན་ལབ་ཞིག་འདུག་ཨ། འདི་ལྐོག་ནས་གཡུག་དགོས་ཡ་གི་དུས་ཚོད་སླེབས། འདི་རྡ་རམ་ས་ལ་ལ་བསྡད་ནི་ལྷ་ས་གི་ཐང་ཏྲ་བུ་གི་ལས་ཀ་དེ་ཕ་རྡ་རམ་ས་ལ་བྱེད་ཀྱི་ཡོད་རེད། ད་རྒྱ་མི་གི་སོ་པ་གི་ལས་ཀ་དེ་ཁོ་ཕ་གིར་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། ཁ་སང་དེ་ལ་ཀ་ལི་སི་ཐན་རའི་ལབ་ནས་ཨ་ནི་ཁོས་གི་ཆ་ཚང་བོད་པའི་གི་སྤྱི་ཚོགས་ནང་ལོགས་གི་སྒྲུང་གང་ག་བྲིས་ནས་འོས་བསྡུ་གི་སྐབས་ལ་ག་རེ་ག་རེ་བྱུང་ཀྱོག་ཆ་ཚང་ཊ་རན་སི་ཀི་རིབ་ལ་བྲིས་ནས་ཕེ་སི་བུག་ནང་བཀྲམ་གྱི་འདུག་ཨ། དེ་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ཧ་གོ་སོང་ཨ། དེ་ཡང་ད་ཧོ་ཕུ་ལོ་བསོད་ནམས་རྡོ་རྗེ་གིས་བཀྲམ་ནས་འགྲོ་བསྡད་ཀྱི་མི་འདུག་ཨ། ཁོ་འགྲེལ་བཤད་རྒྱག་གི་འདུག་ཨ། འོ་དེ་མི་དེ་གི་སྒང་ལ་རྒྱག་གི་འདུག་ཨ། ཀ་ལི་སི་ཐན་ག་རེ་རའི་ལབ་ནས་ལབ་ཀྱི་འདུག་ཨ། འོ་དེ་དེ་འདྲ་བོ་གི་དེ་ཚོ་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་དེ་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད། དེ་བོད་པ་ཡིན་ན་འདྲ། དབྱིན་ཇི་ཡིན་ན་འདྲ། རྒྱ་མི་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། སུ་དང་སུ་ཡིན་ན་འདྲ། གང་ལྟར་མ་ལྟར་འདི་ཕེག་པོ་རོ་ཕའིལ་ཡིན་ན་རེད། ཨོ་རི་ཇི་ནལ་ཡིན་ན་རེད། དེ་གི་རྒྱབ་ལ་མི་གཅིག་ཡོད་རེད། དེ་མི་དེ་དང་དེ་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་བསྡད་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་སྐད་འབོད་བརྒྱབ་ཚར་ནས་2023གྱི་དེ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དང་འགྲོ་བའི་གི་སྐབས་ཀྱི་རྗེས་དེ་བ་ཡིན་ས་ཡོད། དེ་དུས་སྒང་ལ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་བའི་སྐབས་ལ་ཨ་ནི་ཡང་ལའིབ་འགྲོ་བསྡད་པའི་སྐབས་ལ་དེ་ར་མི་མང་པོ་ཅིག་རོ་བོཊ་ལབ་ཀྱི་འདུག་ཨ། མི་མང་པོ་ཅིག་སླེབས་ནས་ག་ཅུ་མ་འཇུ་དེ་བི་ཌི་ཡོ་ཝའི་རལ་འགྲོ་རྒྱུ་གི་བི་ཌི་ཡོ་དེ་ཚོ་གཏུབ་གཏུབ་ནས་དེ་ནང་བླུག་གི་འདུག་ཨ། དེ་འདྲའི་བླུག་མཁན་མང་པོ་བྱུང་སོང་ཨ། དྲན་གྱི་འདུག་པས། ཨོ་དེ་དགོང་དག་དེ་ལ་ངེད་ཀྱི་མི་གཅིག་འཇུས་ཡོད་རེད། ཨོ་དེ་མི་དེ་ར་ཤན་མི་དེ་རེད། ར་ཤན་རེད་ཤག་དེ་ནས་ཕྱིན་ནས་ཁོའི་དང་ཁོ་གི་འགྲུལ་པ་དེ་གང་ག་ག་པར་ཐུག་འདུག་ལབ་ན་ཚང་མ་དེ་AI་དང་དེ་ཚོ་ཚང་མ་དེ་དུས་ནས་ངས་ཁྱོད་རང་ཚོ་ལ་བཤད་པ་ཡིན་ན་ཁྱོད་ཚོ་གིས་ང་ལ་ཨོལ་རེ་ཌི་སྤྱི་ཚོགས་ནང་ལོགས་ལ་སྨྱོན་མ་ལབ་ནས་མོ་སྐད་ཆ་མ་ཉན་མོ་སྨྱོན་མ་རེད་ལབ་ནས་ང་ལ་བཀག་གི་ཡོད་རེད། མི་མང་མགོ་ཚོས་པ་བྱེད་ཨ་གཅིག་རྐང་བཙུགས་ནས་ཌིས་ཀི་རེ་ཌིཊ་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། རྐང་བཙུགས་ནས་མོ་ཐང་པོ་ཡོད་མ་རེད་འདྲ་བོ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་ཚོས་ལབ་སོང་ཨ། མོ་ལ་དཔལ་ལྡན་ལྷ་མོ་ཞུ་གི་ཡོད་རེད་ད་ལབ་རེད་འདྲ་ལབ་སོང་ཨ། དེ་ཚོ་གང་ག་མཐོང་ཆུང་རེད། ཁྱད་གསོད་རེད། ཡིན་ན་ཡང་དེ་ཁྱད་གསོད་དེ་ང་ལ་གཅིག་པུ་བྱས་པ་མ་རེད་ད། དེ་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་གྱི་འདུག་ཨ་བསམ་ནས་ང་ལ་བཀག་གི་ཡོད་རེད། མི་མང་མགོ་ཚོས་པ་བྱེད། ཉེ་ཆར་བསོད་ནམས་ཨ་ནུ་ཐང་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་མ་སོང་ཨ། ག་རེ་བྱས་ལབ་ན་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། དེ་མི་དེ་གིས་ཀོན་ཊི་ནིའུ་སི་ལི་རབ་དང་རིམ་པ་རྒྱ་མི་གི་ལས་འགུལ་རང་སྤེལ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་རྡ་རམ་ས་ལ་ལ་ཁོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་མ་སོང་ཨ། བསམ་བློ་བཏང་ཡག་ད་གཞན་པ་གཏོར་མ་གཏམ་ཚིག་དེ་ཚོ་གང་ག་མགོ་སྐོར་ནང་ཚུད་ཀྱོག་འདྲ་རེད། མི་ཧ་གོ་སོང་ཨ། ཁྱེད་རང་ཚོ་འདི་གི་འོག་ལ་ཉན་བསྡད་མཁན་ཚོ་ཁྱེད་རང་ཚོ་གང་ག་མགོ་སྐོར་རེད། མགོ་སྐོར་བཏང་རྒྱུ་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་མགོ་སྐོར་བྱུང་མེད། ཡ་ཡ་རོ་དང་གཅིག་པ་ཡ་ཡ་རྒྱུག་མ་མ་རྒྱུག་ཨ་ནི་ཤོད། གོ་གི་འདུག་མི་མང་། འབུ་གྲོག་མ་ནང་བཞིན་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་བྱས་ནས་ཨེ་འདྲ་བྱས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་ཧ་གོ་བ་བྱེད་ཨ། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཉེ་ཆར་གོ་གི་འདུག་མི་མང་། ཉེ་ཆར་བསྟན་རྡོར་དང་འཇམ་དབྱངས་ནོར་བུ་དང་ཁོ་ཚོ་གིས་ད་འདོད་ཡིན་ནས་དེ་ག་རེ་ཟ་འབྲུག་ནང་ལོགས་ལ་ཨ་ནི་ཤིས་ཅང་སླེབས་འདུག་ལབ་ནས་ཉ་ལི་སྒྲོལ་དཀར་གྱིས་དེ་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་སོང་། དེ་ནས་བློ་བཟང་སེང་གེ་གིས་འདི་སྒང་ལ་ཞེ་པོ་ཅིག་ཡག་པོ་ཡིན་པའི་སྐད་ཆ་བཤད་སོང་། ད་ད་ན་གཞུག་ལ་འབྲུག་ལ་དགྲ་བྱེད་དགོས་རེད་ལབ་ནས་ཨ་ནི་དེ་འཇིགས་མེད་ག་རེ་ཟ་བསྟན་རྡོར་དང་འཇམ་དབྱངས་ནོར་བུ་གིས་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་གང་ག་ག་རེ་རེད། དེ་གང་ག་ག་རེ། དེ་གང་ག་ཁོ་རང་ཚོ་གི་ང་ཚོ་སྤྱི་ཚོགས་དེ་ཏ་སི་པུ་སི་ག་བ་ག་ས་དཀྲུག་ཡག་གི་བསམ་བློ་གཏོང་གི་ཡོད་རེད་ད། ཧ་གོ་སོང་ཨ། Know your ག་ལབ་དགོས་རེད། ཨིན་སི་པ་ཡར་ཆགས་ས་དེ་ངོ་ཤེས་དགོས་རེད་ད་ཁྱེད་རང་ཚོ། ངས་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་མི་རེ་རེ་གཉིས་གཉིས་ལ་སོ་སོ་ལ་ནུས་པ་ཡོད་རེད། མི་གཞན་པ་ལ་ལྟ་དགོས་མ་རེད། དེ་ཚོ་གང་ག་གྲབས་ཆག་རེད། བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་ན་པགས་པ་ཁོ་རང་བཤུས་ནས་བཞག་ཡོད། ཧ་གོ་སོང་ཨ། ད་ལྟའི་མདང་དགོང་ཁ་སང་ཉེ་ཆར་དེ་བྷི་རི་ཇི་ཀོན་ཝར་སེ་ཤན་གྱི་ནང་ལོགས་ལ་སླེབས་ནས་ཞེ་པོ་ཅིག་ཉ་ལི་སྒྲོལ་དཀར་དར་སོ་གཏོང་གི་འདུག་ཨ། ཁྱོད་རང་ཉ་ལི་སྒྲོལ་དཀར་གྱི་སྐྱག་པ་བདག་བདག་ནི་བསྡད། བསྟན་འཛིན་བརྩོན་འགྲུས་ཁྱེད་རང་ངོ་ཚ་ཡ་མེད་ཀྱོག་ང་དེ་དུས་གང་ལའིབ་ལ་ཡོད། ངས་ཁྱེད་རང་ལ་ད་འདོད་ཡིན་ནས་ངས་ལབ་ཡིན། ཁྱེད་རང་གི་ནོར་གི་འདུག་ད་ལབ་ནི། ཧ་གོ་སོང་ཨ། ངས་ཁྱེད་རང་ལ་མ་དགའ་བ་བྱས་མེད་ད། ཁྱེད་རང་ལ་ཧ་ལས་པའི་གི་ང་ཚོ་རྒྱབ་སྐྱོར་བྱས་མྱོང་ད། ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་དེ་ལ་འཛོམས་ཤོག་ལབ་དེ་ང་ཚོ་འཛོམས་མྱོང་། དེ་ལ་རྒྱུག་ལབ་དེ་འགྲོ་མྱོང་། ཁྱོད་ཚོ་གི་འདི་གང་ག་ཤེར་བྱེད་ཤོག་ལབ་དེ་ང་ཚོ་གི་བྱས་མྱོང་། འདི་གང་ག་བྱེད་དུས་གང་ལ་ད་རིང་གི་ཉིན་མོ་ལྟ་ཡོང་དུས་གང་ལ་ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་སོ་སོ་ལ་ཀླད་པ་མེད། སོ་སོ་ལ་རང་ཚུགས་མེད། སོ་སོ་ལ་ཡོན་ཏན་མེད་བྱས་ནས་ང་ཚོ་གི་འགོ་ཁྲིད་འདྲ་བོ་བྱས་ཡོང་དུས་གང་ལ་ང་ཚོ་གཡང་ལ་གཡུག་སོང་། ང་ཚོ་མཉམ་དུ་ཌིས་ཨོ་ནེ་སི་བྱས་སོང་། ང་ཚོ་ལ་མིས་ལིཌ་བྱས་སོང་། མིས་གའིཌ་བྱས་སོང་། མིས་ཨིན་ཕོར་མེ་ཤན་རྐྱང་རྐྱང་སྤྲད་སོང་མ་གཏོགས་ཁྱོད་ཚོ་འདྲ་བོ་དེ་ཚོ་ང་ཚོ་བོད་རྩ་དོན་ལ་ཕན་ཁོར་ཐོགས་མ་སོང་། གཞན་མ་གཏོགས་ཁྱོད་རང་བསྟན་འཛིན་བརྩོན་འགྲུས་རྒྱ་མི་གིས་ཟིན་ཚར་བའི་རྗེས་ལ་ཁྱོད་ག་འདྲས་ཐར་རེད་ལབ་ཅོ། ཁྱོད་ག་འདྲས་ཐར་རེད་ལབ་ཅོ། འདི་དྲི་བ་ཆེན་པོ་རེད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚང་མར་ངོ་ཚ་ཡ་མེད་ཀྱོ། ཁྱོད་རང་སོ་སོ་གི་ཚ་བོ་ཡན་ཆད་ལོ་ཆུང་ཆུང་དེ་འདྲས་མེ་སོར་སློང་ནས་ཤི་དགོས་ཡ་དེ་ཁྱོད་དང་ཁྱོད་འདྲ་བོ་གི་མིས་ཨིན་ཕོར་མེ་ཤན་དང་མིས་གའིཌ་དང་མིས་ལིཌ་གི་བྱས་ནས་རེད་ད། ཧ་གོ་ཅག་འདི་གི་ཁྲག་འདྲ་བོ་བྱས་ན་ཁྱོད་རང་མགོ་སྒང་ལ་ཡོད་རེད། ཞབས་འདྲེན་ངོ་ཚ་ཡ་མེད་ཀྱོ་ལབ་ཡ་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་དྲན་ཏེ། སྤྱི་ཚོགས་ནང་ལ་ཕན་ཡ་ཅི་ཡང་མེད་བ། ངོ་ཚ་ཡ་མེད་ཀྱོ། འཇའ་རུ་སྒྲོལ་མ་དང་དེ་ཚོ་གང་ག་ད་ཕན་ཐོགས་ཀྱི་མ་རེད། ད་འདི་རུ་ཏོ་གང་ག་རྩ་བ་འདི་མ་གཡུག་མ་ལྐོག་ནས་གཡུག་བཞག་ནས་འགྲིག་ཡོད་རེད། ཕན་ཡ་ཅི་ཡང་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། ད་རིང་ད་ཐ་མ་ཅིག་རེད། ང་ཚོ་ཅིག་འབད་བརྩོན་བྱེད་དགོས། ང་ཚོ་ཐབས་ཤེས་ཅིག་བྱེད་དགོས་ལབ་དུས་གང་ལ་དེ་ཡང་ཅིག་འཕྲོ་བརླག་བཏང་ནས་རྐང་བཙུགས་ནས་ཉག་ག་ཉུག་གེ་སྨྱོ་ག་ཁྱོད་རང་ཚོ་ངས་ལབ་སོང་ཨ། དཔལ་ལྡན་ལྷ་མོ་ཡོད་རེད་ད། བོད་མི་སྒྲིག་འཛུགས་མཉམ་དུ། བོད་མི་སྒྲིག་འཛུགས་མཉམ་པོ་དཔལ་ལྡན་ལྷ་མོ་ཡོད་རེད། གནས་ཆུང་ཆོས་སྐྱོང་ཡོད་རེད་ད། ཁྱེད་རང་ཚོ་ད་ག་ ཆུ་ཤོག་བཏང་བཅུག་གི་ཁོ་རང་མ་རེད། ཁྱོད་རང་ཚོ་རེ་རེ་གཉིས་གཉིས་ཤི་རེ་འགའ་ལ་མོ་དཀའ་ལས་ཁག་པོ་ག་ཚོད་བཟོ་གི་འདུག་ང་ད་ང་རང་མཚམས་མཚམས་ང་རང་ཡང་འཇིགས་ཀྱི་འདུག་ང་ག་རེ་བྱས་འཇིགས་ཀྱི་འདུག་ལབ་པ་ཡིན་ན། ངེད་ཀྱིས་ཨ་འདྲ་ལབ་ན་ཡང་འགྲིག་གི་ཨ་ཡིན་ན་བསམ་གྱི་འདུག་ཡིན་ན་ཡང་འདུག་སེ་ལྟ་ཡོང་དུས་ག་ལ་2022ནས་ད་ལྟ་བར་དུ་གི་ཇར་ནི་ནང་འདུག་སེ་ལྟ་ཡོང་དུས་ག་ལ་ངེད་ཀྱིས་ཁྱེད་རང་ཚོ་ལ་ཨ་ཝེར་ནེ་སི་སྤྲད་དེ་སྤྲད་པ་རེད་དེ། ང་གིས་རྟག་པར་རེ་ཞིག་དཔལ་ལྡན་ལྷ་མོ་ལ་སྨོན་ལམ་རྒྱག་གི་ཡོད་པ་ནང་བཞིན་ང་ནོར་མེད་ད། ང་ནོར་མེད། ང་དཔང་རྟགས་དང་མཉམ་དུ་བཤད་ཀྱི་ཡོད། ང་ནོར་མེད། ད་ག་ནང་བཞིན་གྱི་ང་ལ་དཔལ་ལྡན་ལྷ་མོ་གི་བྱིན་རླབས་ཡང་ཡོད་རེད། གནས་ཆུང་ཆོས་སྐྱོང་གི་བྱིན་རླབས་ཡང་ཡོད་རེད། ད་ག་ནང་བཞིན་གྱི་དངོས་གནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཅེས་ཆུ་ཤོག་འགྲོ་ཡོད་མ་རེད་ད། ཁྱོད་རང་ཚོ་འཕག་འཚག་གློད་གློད་གློད་ནས་ཁྱོད་རང་ཚོ་གྲབས་ཆག་པགས་པ་སྤུ་ར་ཞུས་ཚར་ནས་ད་འདོད་ཁྱོད་རང་ཚོ་ཨ་ཨར་བསྟན་གྱི་ཡོད་མ་རེད། ད་འདོད་ནས་ཧམ་པ་ཅིག་བཤད་ཀྱི་ཡོད་རེད་ད། ཡ་ཡ་ཡོང་ནས་གནས་ཆུང་ཆོས་སྐྱོང་ལ་ཁ་གཏད་བཅག་ཡ་འགྲོ། གནས་ཆུང་ཆོས་སྐྱོང་ལ་མཚན་སྨད་ཞུ་ཡ་འགྲོ། དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འགྲོ། ད་རྒྱལ་བ་རིན་པོ་ཆེ་གི་ཡི་གེ་ཡང་ཅིག་རྫུན་མ་བཟོ་ཡ་འགྲོ། འདི་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད་ཁྱོད་རང་ཚོ། ཧ་ལས་པའི་གི་ཚབས་ཆེན་པོ་རེད། འདི་སྐད་ཆ་དེ་ཡག་པོ་ཧ་གོ་དགོས་རེད། ད་ཅིག་ངས་ལ་དེ་ལ་ད་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ལ་ནི་ཁོ་རང་ལའིབ་འགྲོ་ཤག་དེ་ཡི་ངས་ལ་ཁོ་རང་གི་ལའིབ་ཅིག་མཐོང་སོང་། དེ་ལའིབ་དེ་ནང་ལོགས་ལ་ཁ་ཚང་རང་རེད། འོས་ཀྱི་ངས་འོས་བླུགས་ཚར་ནས་ཉི་མ་ཕེ་བྷི་རུ་རི་2ཡིན་ན་3ཡིན་ན་ཅིག་ལ་རེད། ལའིབ་དེ་མཐོང་སོང་། ལའིབ་དེ་མཐོང་རྒྱུ་ནང་ལ་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ང་ཚོ་ཁ་དེ་བདག་པོ་རྒྱག་དགོས་འདུག་ད། ང་ཚོ་གང་བྱུང་མང་བྱུང་བཤད་རྒྱུ་མི་འདུག་ད་ལབ་དེ་ག་ལ་དེ་ལ་བེ་རི་འཇིགས་མེད་ལ་ངས་དེ་གི་ཨོ་ལྟ་གི་ཡོད་དོ་འགྲོ་ལ་ནི་ཀ་མེན་བྲིས་ཤག་ད། ད་ག་རེ་ལབ་ཀྱི་ཡོད་ལྟ་གི་ཡོད་དོ་གདོང་གདོང་རེད་ཤག་བེ་རི་འཇིགས་མེད་ཀྱིས། ཨ་ནི་དེ་ནས་བླ་མ་ཁོ་རང་གིས་གསུང་རྒྱུ་དེ། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཁ་བདག་པོ་རྒྱག་དགོས་རེད་ད། ཁ་བདག་པོ་རྒྱག་དགོས་མེད་ཡིན་ཙང་སྤྱི་ཚོགས་ནང་ལོགས་འདི་འདྲ་ཆགས་ཀྱི་ཡོད་རེད། དེ། དངོས་གནས་གསུང་མཁན་བླ་མ་ཁོ་རང་འདྲ་པོ་ཅིག་ནས་ཁོ་རང་གིས་ཁོ་རང་ཡང་རིན་པོ་ཆེ་རེད་འདུག་བ། ཁོ་རང་ཡང་རིན་པོ་ཆེ་ཡིན་དུས་གང་དངོས་གནས་སྤྱི་ཚོགས་ནང་སེམས་འཚབ་བྱས་ནས་ཤ་ཚ་བྱས་ནས་སྙིང་རྗེ་བྱས་ནས་བཤད་ཀྱི་ཡོད་རེད་བ། དེ་གོ་ཚུགས་དགོས་ཀྱི་ཡོད་རེད་བ། ཁ་བདག་པོ་རྒྱག་དགོས་ཀྱི་འདུག་དང་མི་འདུག་ཤེས་ཀྱི་ཡོད། ཧ་གོ་གི་ཡོད། གནས་ཚུལ་ཅིག་གོ་སོང་ལབ་པ་བསམ་ན་ཚང་མ་མ་སྤུངས་བཞག་ཡ་མ་རེད་བ། གནས་ཚུལ་དེ་བཤད་པ་ཡིན་ན་བརྡབ་གསིག་འཕྲོག་གི་རེད་དམ་མ་རེད་པས། སྤྱི་ཚོགས་ལ་ཕན་གྱི་རེད་དམ་གནོད་ཀྱི་རེད་དེ་ལྟ་དགོས་ཀྱི་ཡོད་རེད་བ། མ་ལྟ་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་གང་ལ་དངོས་གནས་ཧ་ལས་པའི་གི་ཚབས་ཆེན་པོ་རེད་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ཁོ་རང་གི་ལའིབ་ཅིག་འགྲོ་བ་ནི་ཁོ་རང་གི་འདི་ནང་ལོགས་ལ་ཕ་མ་གི་ཨ་ནི་སྤུ་གུ་གསོ་སྐྱོང་བྱེད་སྟངས་སྒང་ལ་ལབ་ཀྱི་འདུག་གོ་བ་བླུག་གི་འདུག་ཁོ་རང་གིས་ནས་ག་འདྲ་བྱེད་ཀྱི་ཡོད་དེ་འདྲ་བྱེད་ཀྱི་ཡོད། ཨ་ནི་གཞན་པ་ལ་ཡིན་ནས་དེ་འདྲ་ཅིག་བྱས་ན་ཡག་པོ་ཡོང་ས་རེད། སེམས་ཁམས་འཕྲོད་བསྟེན་ཡིན་ན་གཙང་མ་ཆགས་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་སོ་སོ་གི་ཕ་མ་བཟའ་ཚང་གཉིས་ཡིན་ན་རེད། ཕ་མ་ཡིན་ན་རེད། དེ་ནས་དགེ་ཕྲུག་དང་སློབ་མ་ཡིན་ན་རེད། སུ་དང་སུ་ལ་ཡིན་ན་ཨེ་ཀའུན་ཊེ་བི་ལི་ཊི་དང་མཉམ་དུ་རེ་སི་པོན་སི་བི་ལི་ཊི་དང་མཉམ་དུ་སྤུ་གུ་ན་ཆུང་དེ་ཚོ་ལ་བསླབ་ནས་བསླབ་སྟངས་ཅིག་བསླབ་ཐུབ་ཡོད་ན་ཨ་ནི་སྤུ་གུ་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་ཡིད་ཆེས་དང་རྩ་བ་བཙུགས་ཐུབ་རེད་བ། རྒན་པ་ནང་ལོགས་ལ་བར་ཆད་ཡོང་གི་མ་རེད་བ་ལ་དེ་འདྲས་གསུང་གི་འདུག་དཔེ་ཡག་པོ་གསུང་གི་འདུག་དེ་དང་གཅིག་པ་གཅིག་རྐྱང་སྔོན་མ་བ་ལ་ལ་མོ་ལ་བ་ཚ་ལ་མོ་ལ་དེ་བླ་མ་གཅིག་གིས་ཨ་ནི་དགོན་པ་ཁག་ནང་ལོགས་ལ་ཡི་གེ་ཁོ་རང་ཚོ་ཚོགས་པ་ཚུགས་བསྡད་དུས་གང་ལ་ཁོ་རང་དཀྱིལ་ལ་ལངས་ནས་ཁོ་རང་གིས་ལབ་ཀྱི་འདུག་བ། དེ་སྤུ་གུ་དེ། ཁྲི་ཏོག་རེད། རྩེད་མོ་རྐྱང་རྐྱང་རྩེ་གི་རེད་ལབ་ནས་ལབ་ཡ་མི་འདུག་ད། དེ་སྤུ་གུ་དེ་ཚོ་ང་ཚོ་མ་འོངས་པ་ལ་དངོས་གནས་དེ་ཚོ་ལ་མི་བཟོ་ཐུབ་ཡ་ཡོད་རེད་ད། དེ་སྤུ་གུ་རེད་བ། རྩེད་མོ་རྩེ་གི་རེད་བ། དེ་ཚོ་ལ་ང་ཚོ་གི་དེ་འདྲས་བྱས་ནས་མཐོང་ཆུང་བཏང་རྒྱུ་མི་འདུག་གཤེ་གཤེ་བཏང་རྒྱུ་མི་འདུག་རྡུང་རྒྱུ་མི་འདུག་དེ་ཚོ་ལ་ང་ཚོ་གི་བྱམས་པོ་བྱས་ནས་བཞག་དགོས་ཀྱི་འདུག་ད་ཁོ་ད་རིང་ལ་དེ་ག་རང་སྤུ་གུ་དེ་ཚོ་དངོས་གནས་དགོན་པ་ནང་ལོགས་ལ་ཕན་ཐོགས་ཤོས་རེད་ཤག་ལབ་ནས་གསུངས་སོང་ཨ། དེ་བི་ཌི་ཡོ་ཡང་ཅིག་ངེད་ཀྱི་བཙན་བྱོལ་བོད་གྲྭ་ནང་ལོགས་ལ་ངས་བཅུག་བྱས་ནས་ངེད་ཀྱི་བཀྲམ་བྱས་ནས་ཨ་ནི་ངེད་ཀྱི་དེ་སྒང་ལ་ངེད་ཀྱི་ལའིབ་ཅིག་བཤད་ཡིན་པ། ང་རང་ཚོ་གི་མི་ང་རང་ཚོ་གི་བདག་པོ་མ་བརྒྱབ་ནས་རྐང་བཙུགས་ནས་མ་གཡང་ལ་གཡུག་གི་འདུག་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ཨ་ནི་དངོས་ཡོད་གནས་ཚུལ་བཤད་མཁན་སྤྱི་ཚོགས་ལ་ཕན་པ་བཤད་མཁན་དེ་ཚོ་ལ་ཁ་བཀབ་བྱས་ཡོང་དུས་གང་ལ་ཁྱེད་རང་ཚོ་འགའ་ཤས་ཅིག་གྲབས་ཆག་རྐྱང་རྐྱང་བླངས་བྱེད་དུས་གང་ལ་དེ་གྲབས་ཆག་ལ་བཏང་ནས་གྲབས་ཆག་རང་སྐྱེལ་གི་རེད། གྲབས་ཆག་རང་ཡར་སླེབས་གི་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་མཁན་སླེབས་གི་མ་རེད། དེ་བྱས་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདྲ་པོ་ཅིག་ཡིན་ན་ཡ་གི་སྒང་ལ་དབུ་ཁྲིད་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་གི་ཡོད་གི་ལ་ད་དུང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བོད་ཀྱི་བདེན་མཐའ་སྒང་ལ་དཀའ་ངལ་ག་རེ་བྱས་ནས་འཕྲད་པ་རེད་ལབ་ན་ཕྱི་ལོགས་ཀྱི་རོགས་པ་མ་བྱས་ནས་གཅིག་པོ་མ་རེད་ད། ང་རང་ཚོ་ནང་ཁུལ་ལ་ཌི་སའིཌ་ཁོ་རང་བྱེད་ཐུབ་ཡོད་མ་རེད། དབུ་མའི་ལམ་འགྲོ་གི་ཡིན་པས་རང་བཙན་འགྲོ་གི་ཡིན་པས་ལབ་ནས་དཀའ་ངལ་དེ་འཕྲད་ཡོད་རེད། དེ་འདྲའི་བྱས་ཙང་འདི་དང་མཉམ་དུ་རྒྱབ་ལོགས་ནས་དོལ་རྒྱལ་སླེབས། དེ་ནས་མར་ཆུ་བཞི་སྒང་དྲུག་སླེབས་བྱས་ནས་གང་བྱུང་མང་བྱུང་སླེབས་ཡོང་དུས་གང་ལ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་འུ་ཐུག་ནས་རྒྱལ་བ་རིན་པོ་ཆེ་གིས་གསུང་སྐད་ཤོར་ནས་དེ་འདྲས་གསུངས་ཡོད་རེད། ང་ལ་རྒྱབ་ཚར་ད་ཨ་ནི་ཁྱོད་རང་ཚོ་སྐྱིད་པོ་ད་ལྟ་དགོས་ཨ་ལབ་ནས་གསུངས་ཡོད་རེད། ད་ཨ་ཁྱེད་རང་ཚོ་ཧ་གོ་སོང་ཨ། ད་ལྟ་ཡང་ཕྱི་པོ་ཆགས་ཡོད་མ་རེད། ད་བསམ་བློ་བཏང་ཨ་ཁྱེད་རང་ཚོ་རོ་ཁྱེད་རང་ཚོ་ཆ་ཚང་ལབ་ཡོད་ད་ངས་ཧ་གོ་སོང་ཨ། དང་པོ་ད་རིང་ཡིན་ནས་འགའ་ཤས་ཅིག་ཨ་ནི་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ལབ་མང་པོ་འདུག་རེད། སྲིད་སྐྱོང་སྤེན་པ་ཚེ་རིང་དཔེ་ཡག་པོ་ལས་ཀ་ལས་ཀྱི་འདུག་ང་ཚོ་ལ་ཕན་པོ་དཔེ་འདུག་ད་བཞག་ན་འགྲིག་གི་རེད། ད་ཞེ་དྲག་ཞེ་དྲག་མི་འདས། སྲིད་སྐྱོང་སྤེན་པ་ཚེ་རིང་བླ་མ་ཡིན་མདོག་མདོག་མ་བཟོ་ཨ། སྐབས་གཅིག་ལ་བློ་བཟང་སེང་གེ་དེ་ཞི་བོ་ག་ཡིན་ལབ་ནས་གསེར་གྱི་རྟགས་མ་ཕུལ་ཕུལ་ཨ། གསེར་གྱི་འཁོར་ལོ་ཕུལ་ཕུལ་བྱས་ནས་བཞུགས་ས་རེ་ང་ཁོ་ཐང་ག་ཡིན་ན་ཅིག་བཟོས་འདུག་ལབ་ཀྱི་འདུག་ཨ། ད་ང་ཚོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་དེ་འདྲ་བྱེད་ཀྱི་ཡས་མ་རེད་ལ། ང་རང་ཚོ་གི་མི་མང་གི་བྱེད་སྟངས་ཀྱི་བྱས་པ་ཡིན་ན་མི་མང་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལྷ་བཟོ་ག་འགྲོ་གི་འདུག་ད། ཐ་ན་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ག་རེ་གསུངས་པ་ལབ་ན་8་བི་ལི་ཡོན་མི་མང་ནང་ལོགས་ལ་ང་ཡང་མི་གཅིག་ཡིན་ད་ལབ་ནས་གསུང་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཛ་བར་ཛ་སྟི་ལྷ་བཟོ་དགོས་ཡ་ཡོད་མ་རེད། སོ་ཁྱོད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་བོ་དེ་འདྲ་མ་བྱེད་རོགས་བྱས་ལབ་ནས། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ན་ཤ་ཚ་བོ་སྙིང་རྗེ་བོ་ཨ། བློ་བདེ་བོ་ཡིན་པ་དེ་ཡིན་པ་སྒང་ལ་ཡོང་གི་རེད་བ། ཞེ་དྲག་ཁྱོད་རང་ཚོ་གི་རང་རྐང་བཙུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་མ་དགའ་ས་ཁྱོད་རང་ཚོ་གི་བཟོ་གི་འདུག་ཁྱོད་རང་ཚོ་གི་ཁ་དེ་བསྡད་ཚུགས་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་དེ་འདྲ་བཤད་མཁན་འདུག་གཞི་རིམ་མི་མང་ཊུ་མཆ་ལབ་མཁན་དེ་འདྲ་འདུག་ཧ་གོ་སོང་ཨ། ད་དེ་སུ་ལ་ལབ་ཀྱི་ཡོད་ན་རེད། སུ་ལ་ལབ་ཀྱི་མེད་ན་རེད། གང་ལྟར་མ་ལྟར། སྟངས་ཁ་ཤས་སྐྱུག་བྲོ་པོ་ཁ་ཤས་ཅིག་གིས་ཨ་ནི་མི་དོ་བདག་གཅིག་དང་གཉིས་ཀྱི་བསམ་བློ་བཏང་སྟངས་ཀྱི་བྱས་ནས་ཨ་ནི་ག་ལབ་དགོས་རེད། ཚོགས་པ་ཁག་གང་ག་དྲུད་ཡོང་དུས་གང་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་འདུག་ཧ་གོ་སོང་ཨ། འདི་བྱས་ནས་ཁྱོད་རང་ཚོ་སོ་སོ་ཡིན་ནའི། སོ་སོ་གི་ཁ་ཡིན་ནའི་ཚོད་ཟིན། ལག་པ་ཡིན་ནའི་ཚོད་ཟིན། དྲ་རྒྱ་དེ་བ་ལ་ཡིན་ནའི་ཚོད་ཟིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་ང་ཚོ་སྤྱི་ཚོགས་དེ་བུང་བ་ཡིན་ན་སྡུག་སུ་བུང་གི་འདུག་ད་ལ་ངས་འདི་བཤད་ཡིན། ད་ལབ་ཀྱི་འདུག་ཨ། ཁ་གི་ཁ་ཤས་ཀྱི་ཞེ་པོ་ཅིག་སོ་སོ་སྤྱི་ཚོགས་ནང་ལ་ཁ་བརྡར་ཡ་བྱས་ཁ་བརྡར། ད་འདོད་ཡིན་ནའི་ཨ་ནི་ཁ་གི་ཐོབ་ཀྱི་མ་རེད་ཨ། ལག་ལེན་བསྟར་ནས་ཐོབ་ཀྱི་རེད། ལག་ལེན་བསྟར་ནས་ཐོབ་ཡ་ཡིན་ག་རེད་བ། ཐོབ་ཡ་ཡིན་ག་རེད་བ། ལག་ལེན་བསྟར་ནས་ད་ཐོབ་ཀྱི་རེད་བ། ཡིན་ན་ཡང་throughout the time ཁྱེད་རང་ཚོ་འགའ་ཤས་ཅིག་གིས་སོ་སོ་རང་སྲིད་སྐྱོང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ལབ་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཁོ་སླེབས་སོང་ན་ང་པེ་ཤ་སྤྲད་ཀྱི་མེད་ལབ་ཡ་དེ་ཚོ་ཡང་ཁ་ཆུང་ཆུང་ཅིག་རེད་དེ། ཡིན་ན་ཡང་དེ་ཚོ་གིས་དེ་འདྲའི་ལབ་ཡ་དེ་གང་ག་ཁྱོད་རང་ཚོ་གིས་བཟོ་གི་འདུག་བ། ཁྱོད་རང་ཚོ་གིས་རྐང་བཙུགས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་འབུར་མེད་རྒྱག་གི་འདུག་བ། ཐ་ན་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཨ་བསམ་ནས་ང་ཚོ་གི་ཆོས་དེ་སྒང་ལ་འགྲོ་བ་ཡིན་ན་ང་ཚོ་ལ་རྙོག་དྲ་མེད། དེ་ག་གསུང་གི་ཡོད་རེད། དེ་འདྲའི་གསུང་གི་ཡིན་ལ། ང་ཚོ་འདི་ནང་ལོགས་ལ་དོ་གལ་ཡིན་ནའི་ཡང་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་དོ་གལ་ཡིན་ནའི་ཚུད་ཀྱི་ཡོད་རེད་ད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་དོ་གལ་ཡིན་ནའི་འདི་བར་ཚུད་ཀྱི་ཡོད་རེད་ད། ང་ཚོ་མི་རིགས་གཅིག་པ་ཡིན་ད། བོད་པ་རེད་ད། སྤྲུལ་ནས་མ་དག་པ་བོད་པ་རེད་ལ་མཉམ་དུ་སྡོད་ཀྱི་ལ། རྐང་བཙུགས་ནས་ང་དོ་གལ་ཡིན་ལ་ལོགས་ཀ་ཐོན་གོ། ང་ཆུ་བཞི་སྒང་དྲུག་ཡིན་ལ་ལོགས་ཀ་ཐོན་གོ། ང་ངན་པ་ལ་སོ་ངན་པ་ལག་སྦྲེལ་ཡིན་ལ་ལོགས་ཀ་ཐོན་གོ། ང་སྤེན་པ་ཚེ་རིང་དང་གཞི་རིམ་མི་མང་ཡིན་ལ་ལོགས་ཀ་ཐོན་གོ། ལོགས་ཀ་ཁྱོད་རང་ཚོ་སོ་སོ་གི་ཐོན་གྱི་འདུག་ཨ། རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་སྒང་ལ་ཡིན་ནའི་ཞེ་དྲག་ག་ཡེ་དགོས་ཀྱི་མ་རེད། Buddha, Lord Buddha ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཨ་ལ་ནི་དེ་བ་ལ་ང་ཚོ་མཉམ་དུ་འགྲོ་དགོས། བོད་པ་ཟེར་མཁན་ཐ་སྙད་འདི་བ་ལ་ང་ཚོ་མདོ་དབུས་ཁམས་གསུམ་འདི་མཉམ་དུ་སྒྲིག་དགོས་ལ་དེ་གང་ལ་ང་ཚོ་དབུས་གཙང་ང་ཚོ་དབུས་གཙང་ཁྱོད་རང་ཚོ་ཁམས་པ་ཨ་རོ་ཁམས་པ་ཨ་རོ་མང་དྲགས་སོང་མི་ལ་རང་བཙན་མང་དྲགས་སོང་ད། ཧ་གོ་སོང་ཨ། ཁྱེད་རང་ཚོ་སུ་ཐོབ་ན་ཐོབ་སུ་ཤོར་ན་ཤོར། ཁྱེད་རང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁྱེད་རང་ཚོ་གྲབས་ཆག་ནང་བཞིན་དྲ་རྒྱ་སྒང་ལ་ག་ཚོད་ཐོན་ན་ཐོན་མ་ཐོན་ན་མ་ཐོན། ངེད་ཀྱིས་དཔྱད་ཞིབ་བྱས་པ་ནང་བཞིན་ཁྱེད་རང་ཚོ་སུ་གང་གིས་བྱེད་ཐུབ་ཡོད་པས། དྲང་པོ་ཡིན། ཁྱེད་རང་ཚོ་མི་ཌི་ཡ་ཁག་ཡིན་ན་ཡིན། རྐུབ་བཀྱག་སྒང་ལ་མཐོང་ཡོང་ཡས་ཡིན་ན་ཡིན། ཁྱེད་རང་ཚོ་ཡུ་ཊུབ་ནང་ལ་ཛ་ར་བ་ར་བཤད་བསྡད་མཁན་ཡིན་ན་ཡིན། སུ་གང་ཅིག་ཧ་གོ་སོང་ཨ། སུ་གང་ཅིག་གིས་ངས་བྱས་པ་འདྲ་བོ་བྱེད་ཐུབ་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ད་རིང་གི་ཉིན་མོ་ལས་ད་ལྟ་མཐའ་མ་དེ་ལས་མི་སྤུ་གུ་ལ་ན་ཚ་སྤྲད་ནས་ཁྱེད་རང་ཚོ་གཅིག་བཤད་འགྲོ་བསྡད་དེ་ང་ལ་གནོད་གི་མི་འདུག་ད། ཡིན་ན་ང་ཚོ་སྤྱི་ཚོགས་ལ་པགས་པ་གནོད་གི་འདུག་ཧ་གོ་སོང་ཨ། ཁ་དེ་ཚོད་ཟིན་རོགས་བྱེད་ཟེར་ནས་ཁྱེད་རང་ཚོ་ཡིན་ན་ཡིན་བསོད་ནམས་ཧོབ་ཕློ་ཁྱེད་རང་ཡིན་ན་ཡིན་ད་འགྲིག་པ་བྱེད་ཧ་གོ་སོང་ཨ། ཀོན་ཊེན་ཊི་ད་བཟོ་ཡ་མེད་པ་རག་གི་རེད། ཡིན་ན་ཡང་ཀོན་ཊེན་ཊི་དེ་ཁྱོད་རང་རང་གི་ཤོ་པ་རྒྱག་ཡིན་རྒྱག་མེད། ཁྱོད་རང་རང་གི་ག་བ་ག་བ་འགྲོ་ཡིན་འགྲོ་མེད་འདི་གང་ལ་བཤད་ཀྱི་ཡིན་ན་བཤད་མ་གཏོགས་འདི། ང་རང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ནས་ཁོ་ལ་དཀོན་མཆོག་གསུམ་བཟོ་ཡ་དང་ཁོ་སྒང་ལ་མ་ཎི་བགྲང་ཡ་འདྲ་བོ་དང་དེ་འདྲས་བཟོས་ན་ང་ཚོ་ལ་ཕན་གྱི་མི་འདུག་ད། ཕན་གྱི་མི་འདུག་ཚོད་ཟིན་ཧ་གོ་སོང་ཨ། རྐང་བཙུགས་ནས་ངས་བློ་བཟང་སེང་གེ་དེ་མར་འཐེན་དགོས་ཡ་གི་རྒྱུ་མཚན་གཅིག་ཁོ་གིས་ང་ལ་ཡག་པོ་བྱས་མ་སོང་། ཁོ་ཡ་འདི་ནང་ལོགས་ལ་ཨིན་ཝོལབ་འདུག་གཅིག་ངས་གི་ཁོ་ལ་མར་འཐེན་དགོས་ཡ་དེ་ཁོ་གནམ་ལ་འཕུར་ཐེངས་འཕུར་དྲགས་སོང་བསམ་ནས་ངས་མར་འཐེན་ཡིན་མ་གཏོགས་ང་ཁོ་ལ་མ་དགའ་བ་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨིམ་བེ་ལེན་སི་ཆགས་དུས་སྒང་ལ་བེ་ལེན་སི་འཁྱེར་ཡོང་ཡ་ཆེད་དུ་ངས་གི་འདི་གང་ག་བྱས་ཡིན། ཧ་གོ་སོང་ཨ། ངས་གི་བཤད་ཡིན། བློ་བཟང་སེང་གེ་དང་སྐལ་རྡོར་རོགས་ཀ་ཚང་ལ་ནི་ངས་བེ་ལེན་སི་ཡོང་ཡ་ཆེད་དུ་བཤད་ཡིན་མ་གཏོགས་ཧ་གོ་སོང་ཨ། ང་ཁོ་ཚོ་ལ་སྙིང་ན་དགོས་ཡ་མེད། ངས་ཁ་སང་ཡང་ལབ་ཡིན། དེ་ལྟ་ན་ཡང་བོད་པ་རེད། དེ་ལྟ་ན་ཡང་བོད་པ་རེད། ག་བ་ཕྱོགས་ནས་ལྟ་ན་ཡང་བོད་པ་རེད། ང་ཚོ་གནོད་དགོས་ཡ་ཡོད་མ་རེད། ང་ཚོ་བོད་རྩ་དོན་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་འདི་སྒང་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོ་འདི་འདྲའི་ཕྱོགས་རིས་དང་དཔུང་རིས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད་ལབ་ནས་ངས་ཉི་མ་དང་པོ་ནས་དེ་ག་ནང་བཤད་ཡིན། ད་ལྟ་ལས་ད་རིང་ལས་ངས་དེ་ག་ནང་བཤད་ཀྱི་ཡོད། ཧ་གོ་སོང་ཨ། ཡིན་ནའི་ཁྱོད་རང་ཚོ་འགའ་ཤས་ཅིག་གི་བྱེད་སྟངས་ཀྱིས་ང་རང་ཚོ་སྤྱི་ཚོགས་དེ་རྐང་བཙུགས་ནས་གཏོང་མཉམ་པོ་དང་རྐང་བཙུགས་ནས་མ་འགྲིག་པ་བཟོ་ཡ། རྐང་བཙུགས་ནས་མི་ཁ་ཤས་ཅིག་ཡིན་པ་ཡིན་ན་སྤྱི་ཚོགས་འདིའི་ནང་ལོགས་ལ་རྐང་བཙུགས་ནས་ཁྲིམས་དང་འགལ་བའི་གི་ལས་ཀ་བྱེད་ཁྱོད་རང་ཚོ་གིས་བཅུག་གི་འདུག་ཁྱོད་རང་ཚོ་གི་བྱེད་སྟངས་འདི་འདྲས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ང་རྒྱལ་ཆེ་དྲགས། འདི་ང་རྒྱལ་གྱི་རྒྱུ་ཡོད་ནས་ཁོ་རང་ཚོ་གི་གོམ་ཕྱོགས་ལོག་གོམ་ཕྱོགས་ལོག་ད་ང་ཚོ་གི་བླ་མ་ཡན་ཆད་ལ་མཛད་དཀའ་ལས་དགོས་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་ད་དེ་ཚོ་གང་ག་ཧ་གོ་སོང་ཨ། བླ་མ་དང་ང་ཚོ་གནས་ཆུང་ཆོས་སྐྱོང་དང་གང་ག་ལ་ཁ་ཚ་ག་ལས་ཀྱི་ཡོད་རེད། དེ་གང་ག་བྱེད་མཁན་ཁྱེད་རང་ཚོ་གི་རྒྱུན་ཆགས་ཡོད་རེད་ད། ཕྱོགས་གཅིག་ནས་གཅིག་ལྡིང་ཙི་ལྡིང་ཙི་བིག་ཙི་བིག་ཙི་བྱས་བསྡད་ཡོད་ན་ཏག་ཏག་ཡོད་རེད་བ། གང་ག་བད་ཁོ་རང་རིང་པོ་རིང་པོ་ཆེན་པོ་ཆེན་པོ་ཆགས་དགོས་ཡ་ཅིག་ག་རེ་ག་རེ་བྱས་ནས་ག་རེ་དཀའ་ངལ་འདུག་དེ་གི་ག་རེ་སྟོན་གོ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་པ་སྟོན་གོ་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་རེད་ད། ང་ཚོ་ཏང་ལ་ངོ་ཚ་ཡ་ཡོད་རེད། ཡག་པོ་མི་འདུག་ན་ཡག་པོ་མི་འདུག་ལབ་ནས་གདོང་གཏོད་ནས་མ། དེ་ལ་ནོར་སོང་དེ་ལ་ནོར་སོང་འདི་འགྲིག་མ་སོང་འདི་འགྲིག་མ་སོང་ལབ་ནས་ལབ་ལབ་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་བ། དེ་བྱས་ནས་ད་བོད་མིའི་སྒྲིག་འཛུགས་བཙུགས་པ་རེད། དེ་བྱས་ནས་ད་ང་ཚོ་གི་ཁྲིམས་ཞིབ་ཁང་བཙུགས་པ་རེད། དེ་བྱས་ནས་ད་ང་རང་ཚོ་གི་གྲོས་ཚོགས་དེ་བཙུགས་པ་རེད་བ། ད་དེའི་ནང་ལོགས་ལ་དེ་ཚོ་གང་ག་མ་ཤེས་པ་བྱས། ཁྱོད་རང་ཚོ་གི་རྒྱབ་དང་མདུན་དང་ཁྱོད་རང་ཚོ་གི་ཕྱོགས་རིས་སྤུ་རིས་རྐྱང་རྐྱང་འཛིང་བསྡད་ཡ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གིས་ག་རེ་དོན་དག་ལ་བཟོས་པ་རེད་བ། དེ་གི་ལས་ཀ་དེ་ག་དུས་བྱེད་ཀྱི་ཡིན་པས་ལབ་ཅིག་ཆགས་ཀྱི་འདུག་བ། བསམ་བློ་བཏང་ཡ་ད། དེ་ཁྱོད་རང་ཚོ་གི་སྒང་འགྲིག་གི་མི་འདུག་ད་རེས་དབུས་འོས་བསྡུ་འགན་འཛིན་ཁྱོད་རང་ཡིན་ནའི་ཞབས་འདྲེན་ངོ་ཚ་པོ་ཆགས་སོང་ད། ཧ་གོ་སོང་ཨ། ཁྱོད་རང་ཡིན་ནའི་ཧ་ལས་པའི་གི་ཚབས་ཆེན་པོ་མི་རིགས་དབྱེ་འབྱེད་དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་མི་གོ་གནས་ཡོད་སྐྱོ་མཐོང་ཡོད་སྐྱོ་དང་འདི་ཚོ་དང་ཨ་ནི་མི་དཀྱུས་མ་ལ་བར་ལ་འགྲན་བསྡུར་གྱི་རྣམ་པ་དང་རྒྱབ་ཏུ་དཔུང་ལངས་ཡ་གི་ལས་ཀ་དེ་དེ་གཏོར་མ་གཏམ་ཚེ་གཅིག་པུ་མ་རེད་ད། ཁྱོད་རང་དབུས་འོས་བསྡུ་འགན་འཛིན་ཁྱོད་རང་རེད་བ། གཏོར་མ་གཏམ་ཚེ་ལུང་རྟོགས་དང་མཉམ་དུ་བང་བསྒྲིགས་ནས་ཉ་ལི་སྒྲོལ་དཀར་གྱི་རྒྱབ་རྩ་ལངས་ནས་ད་རིང་བཤད་སྐྱོ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། འདི་སྒང་ལ་ཁྱོད་རང་ཚོ་ནང་ལོགས་ལ་བསོད་ནམས་ཀྲོ་རོང་ཀྲོ་དང་ཁྱོད་རང་ཚོ་ནང་ལོགས་ལ་ཏོག་ཙམ་ངོ་ཚ་ཡོད་ན་ཁྱོད་རང་ཚོས་བསམ་བློ་ཏོག་ཙམ་བཏང་ད། Is it fair enough ལབ་ནས། ངས་སྤྱི་ཚོགས་འདིའི་ནང་ལོགས་ལ་ངས་ཀྱི་འདི་ག་བཤད་ཡིན་འདི་ག་བཤད་ཡིན་རེད་བ། ཁྱོད་རང་ཚོ་གི་བྱེད་སྟངས་དེ་ངའི་སྒང་ལ་ཕེར་རེད་མ་རེད། ཁྱོད་རང་ཚོ་སོ་སོ་ལ་དྲིས། སོ་སོ་ལ་དྲིས་མ་གཏོགས་ཤི་རེ་འགའ་ལ་མོ་ཁྱོད་ཚོ་རེ་རེ་གཉིས་གཉིས་ངའི་གདོང་པ་མིག་མཐོང་ཡོང་གི་རེད་ད། དབུགས་ཆད་མ་ཐུབ་དཀའ་ངལ་ཡོང་གི་རེད་ད། བསམ་བློ་བཏང་ཧ་གོ་སོང་ཨ། ངས་ད་ག་རང་ལབ། ཐུགས་རྗེ་གནང་།